2022 ཀྱི་ཨ་ནི་བོད་རྒྱལ་ལོ་2146། རབ་གནས་ས་ཕག་ལོའི་གི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་དང་ད་ག་ནང་བཞིན་ཨ་ནི་སུད་སི་གཞུང་མང་གཉིས་ལ་ཐུགས་རྗེ་གི་མཛད་སྒོ་ཅིག་མཛད་སྒོའི་གི་འདི་ལ་ཨ་ནི་གཙོ་བོ་ཆིབས་བསྒྱུར་བསྐྱངས་པའི་གི་ད་ལྟ་འདི་ནང་ལོགས་ལ་སུད་སི་བོད་རིགས་མི་མང་གི་ཚོགས་གཙོ་ནོར་བུ་ཚེ་བརྟན་ལགས། ད་ག་ནང་བཞིན་གྱི་ཚོགས་གཞོན་མཆོག་བྱམས་ལགས་ཕུན་ཚོགས་ལགས། ད་ག་ནང་བཞིན་དེ་གི་གོ་སྒྲིག་ཚོགས་ཆུང་ནང་ནས་ད་ལྟ་དེ་རྒྱུན་ལས་ཀྱི་ང་རང་ཚོ་རྒྱུན་ལས་ཁག་མང་ཆེ་བ་ཞིག་དེ་ཕེབས་ཡོད་རེད། དེ་མཚོན་པའི་གི་ས་གནས་ཀྱི་ད་ལྟ་དེ་ས་གནས་གཉིས་ཀྱི་ད་ལྟ་འཐུས་མི་གཙོས་པའི་གི་ད་ལྟ་དེ་ད་ག་ནང་བཞིན་གྱི་མི་མང་ཚང་མ་ལོ་ད་མི་མང་ག་ལམ་ག་ལམ་ཞིག་ཕེབས་ཤག་ཨ་ནི་ཚང་མ་ལོ་ད་རིང་ཨ་ནི་ཐོག་མར་དེ་ལ་ངེད་ཀྱི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཁྱེད་རང་ཚོ་གིས་འདི་ལོ་འདིའི་ནང་ལོགས་ལ་ད་རིང་དགའ་སྟོན་རྟེན་འབྲེལ་ཞུ་བའི་གི་དམིགས་ཡུལ་འདི། ཨ་ནི་ལོ་འཁོར་མོ་ཁོ་རང་ལ་ཁྱེད་རང་ཚོ་བྱ་བ་ག་འདྲ་ཞིག་གནང་བ་འདི་གའི་ཚང་མ་ལམ་ལྷོང་ཡོད་པའི་ང་རང་ཚོ་གིས་ཨ་ནི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་ད་རིང་འདིར་མཛད་རིམ་གྱི་གཙོ་སྐྱོང་བྱེད་མཁན་གྱི་ཁོངས་གཏོགས་ཡིན། ད་ལྟ་ང་ཚོའི་གི་སུད་སི་བོད་རིགས་མི་མང་གི་ཨ་ནི་སྤྱི་བཏང་གི་གོ་སྒྲིག་ཚོགས་ཆུང་ངོས་ནས་ད་ལྟ་དེ་སྤྱི་བཏང་གི་ད་ཉོ་སྒྲུབ་བྱས་དང་དེའི་ཐོག་ལ་མི་མང་གི་གསལ་བཤད་ཐོག་ལ་ད་རིང་ཐེངས་11པ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ལ་ཨ་ནི་ཁ་སང་ཁ་སྔོན་ནས་ང་ཚོ་གི་ས་གནས་ཁག་ང་ཚོ་གི་10ཙམ་ལ་ང་ཚོས་སྐོར་རྒྱབ་ཚར་རེད། ཨ་ནི་ང་རང་ཚོ་ཐོག་མ་དེའི་ནང་ལོགས་དང་པོ་དེ་ལ་ཁྱེད་རང་ཚོ་ཞུ་ཡ་ལ་ས་གནས་ང་རང་ཚོ་དེའི་ནང་ལོགས་ལ་གོ་སྒྲིག་ཚོགས་ཆུང་ནང་ལ་རྒྱུན་ལས་སུ་སུ་ཡོད་མེད་དང་དེ་འདྲས་ཞིག་ངོ་སྤྲོད་ཞུས་ན་བསམ་སོང་། དང་པོ་དེ་རེད་བ། ཨ་ནི་གོ་སྒྲིག་ཚོགས་ཆུང་གི་ཨ་ནི་དེའི་ནང་ལོགས་ལ་ཚོགས་ཆུང་ནང་ལོགས་ལ་དང་པོ་དེ་ལ་ང་ཚོས་ཀྱི་ཨ་ནི་སློབ་སྟོན་པ་ཅིག་ཡོད་རེད། སློབ་སྟོན་པ་དེ་ཨ་ནི་སྐུ་ངོ་དོན་གཅོད་ད་ལྟ་ང་རང་ཚོའི་སྐུ་ངོ་དོན་གཅོད་ལགས་སྐུ་ངོ་དོན་གཅོད་ཁོ་རང་རེད། སློབ་སྟོན་པ་ཚུལ་དུ་དེ་ནང་ལ་བཞུགས་ཡོད་རེད། དེ་ནས་ང་ཚོའི་གི་ཚོགས་གཙོ་ནོར་བུ་ཚེ་བརྟན་ལགས། ད་ག་ནང་བཞིན་གྱི་ཨ་ནི་ཚོགས་གཞོན་མཆོག་བྱམས་ལགས། མཆོག་བྱམས་ལགས་མཆོག་བྱམས་པ་ཕུན་ཚོགས་ལགས། ད་ག་ནང་བཞིན་གྱི་དེའི་ནང་ལོགས་ལ་ང་ཚོ་གི་བོད་དྲུང་ཡོད་རེད། བོད་དྲུང་ཆོས་སྐུ་རྡོ་རྗེ་ལགས་བོད་དྲུང་ཁོ་རང་རེད། ཨ་ནི་ད་ག་ནང་བཞིན་དེའི་ནང་ལོགས་ལ་དབྱིན་དྲུང་ཡོད་རེད། དབྱིན་དྲུང་གི་ཚུལ་དུ་ངས་ལས་ཀ་བྱེད་ཀྱི་ཡོད་རེད། བསྟན་འཛིན་དབང་འདུས། ཨ་ནི་དེ་ནས་ང་རང་ཚོ་གི་རྩིས་པ་ཡོད་རེད། རྩིས་པ་དེ་རྩིས་པ་ཀརྨ་ཆོས་སྐྱིད་ལགས་ཁོ་རང་ཚོ་ང་ཚོའི་གི་དེ་ནང་ད་བུད་མེད་གཅིག་ཡོད་རེད། དེ་མེ་རང་རེད། ཀརྨ་ཆོས་སྐྱིད་ལགས་རེད། ད་ཁོ་རང་རྩིས་པ་གི་ཕྱག་ལས་གནང་གི་ཡོད་རེད་དེ་ནང་ལ། ད་ནི་ང་ཚོའི་གི་དབུ་གཉེར་ཨ་ནི་བསོད་ནམས་ལགས་ཡོད་རེད། བསོད་ནམས་ལགས་ད་རིང་ཨ་ནི་ཡང་ཁོ་རང་ས་གནས་ཀྱི་ལས་རིམ་གྱི་རྐྱེན་པས་ཀྱི་ད་རིང་གི་ཕེབས་ཐུབ་མ་སོང་། ནམ་རྒྱུན་ཕྱོགས་མཐའ་ཁག་ལ་ཁོ་རང་ཕེབས་ཀྱི་ཡོད་རེད། གཞན་སྐོར་སྐྱོད་སྐབས་སུ་ལ་ད་དེའི་ནང་ལ་དབུ་གཉེར་ད་དུང་གཞན་པ་གཅིག་ཡོད་རེད། ང་ཚོ་གི་པད་མ་ཚེ་རིང་དབང་ཕྱུག་ལགས་ཁོ་རང་ད་ལྟ་ཕལ་ཆེར་གུང་སེང་ལ་ཕེབས་ཡིན་ས་རེད་བ། དེའི་རྗེས་ལ་ད་ལྟ་ཁ་སང་ད་ལྟ་ཕེབས་རྒྱུ་རེད། དེའི་རྗེས་ལ་ད་ལྟ་འགོ་ཁྲིད་ཀྱི་འགན་འཁུར་བ་དེ་ཁོ་རང་སྔོན་ཆད་ད་རེས་ཕེབས་ཡ་བྱས་རེད། ད་རེས་ཕེབས་ཐུབ་མ་སོང་། ཁོ་རང་ཡང་ས་གནས་ཀྱི་ཐོག་ནས་ཡང་ལས་ཀ་གཞན་པ་ཞིག་ཐོན་ནས་ད་ཐུབ་བསྟན་ཟླ་བ་ལགས་ཡོད་རེད། ཁོ་རང་སྦར་སེལ་གྱི་འཐུས་མི་རེད། དེ་ནས་ང་ཚོ་གི་ཆོས་ཕྱོགས་ཀྱི་འགན་འཁུར་བ། ད་ལྟ་ང་ཚོའི་ཤ་ཧྥ་ཧུ་སན་གྱི་འཐུས་མི་ད་ལྟ་རྒྱ་ཐུ་ཚང་ཡོན་ཏན་རིན་ཆེན་ལགས་རེད། ཁོ་རང་རེད། འདུག་བྱས་ནས་ང་རང་ཚོ་གི་དེ་ནང་གོ་སྒྲིག་ཚོགས་ཆུང་དེ་ནང་ལ་ང་ཚོ་གི་རྒྱུན་ལས་ནང་ལ་མི་ག་ཚོད་ཞིག་ཡོད་ཟེར་ན་ཨ་ནི་ཚོགས་མི་ང་ཚོ་གི་དགུ་འདུག་ཚང་མ་བསྡོམས་ནས་རེད་བ། ད་དེ་རིང་གི་ལས་རིམ་མ་སོང་ནས་མཛད་སྒོ་དེ་མ་ང་ཚོ་གི་ལས་རིམ་དེ་ག་འདྲ་ཞིག་འགྲོ་གི་རེད་ཟེར་ན། ཨ་ནི་དང་པོ་དེ་ལ་ང་ཚོས་ག་རེ་གནང་ཡིན་ཟེར་ན་ཁྱེད་རང་ཚང་མ་ནང་ལ་ཨ་ནི་ང་རང་ཚོ་གི་དེ་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་ངོས་ནས་ངོ་སྤྲོད་ཞིག་མར་གནང་གི་རེད། ཨ་ནི་ངོ་སྤྲོད་གནང་ཡ་དེ་ཨ་ནི་ཚོགས་གཙོ་ལགས་ཀྱིས་ག་རེ་གསུང་དགོས་ཟེར་ན་སྤྱི་ཁང་དང་དེའི་བྱུང་རིམ་ག་འདྲས་ག་འདྲས་བྱུང་ཡིན་པ་དེའི་སྐོར་ངོ་སྤྲོད་ཨ་ནི་བིགས་གནང་གི་རེད། དེའི་རྗེས་ལ་ན་ཚོགས་གཞོན་མཆོག་བྱམས་ཕུན་ཚོགས་ལགས་ཀྱིས་ཨ་ནི་དཔེ་རིས་དང་སྦྲགས་ནས་ཨ་ནི་སྤྱི་ཁང་གི་ཐོག་ལ་ང་རང་ཚོས་ངོ་སྤྲོད་ཞིག་གནང་གི་རེད། ད་སྤྱན་བསྟར་ཐོག་ནས་སྤྱན་བསྟར་ཞུ་བའི་ཐོག་ནས་ཨ་ནི་ང་ཚོས་པི་རི་ཛེན་ཊེ་ཤན་བརྒྱུད་ནས་ཨ་ནི་དེ་ནང་ལ་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་གི་ག་ལ་འོ་ད་དངོས་བདེན་གྱི་ག་རེ་ག་རེ་ཡོད་མེད་སྤྱི་ཁང་སྐོར་ལ་དེའི་སྐབས་སུ་ཡག་པོ་ཞིག་གསན་ཐུབ་པ་ཡིན་ན། ཨ་ནི་ཕྱིས་སུ་ད་དྲི་བ་ཡོད་པ་ཡིན་ན་ག་རེ་ཡིན་ནས་འདི་ཚར་བ་དང་ནི་ཕུལ་ན་འགྲིག་རེད་ཞུ་ཡ་ཡིན། དེའི་རྗེས་ལ་ད་ང་ཚོ་གི་རྩིས་པ་ཀརྨ་ཆོས་སྐྱིད་ལགས་ཀྱིས་ཨ་ནི་སྤྱི་ཁང་ཉོ་སྒྲུབ་ཀྱི་མ་དངུལ་དང་འབྲེལ་བའི་གི་ཨ་ནི་གསུང་བཤད་ཞིག་གནང་གི་རེད། དེ་ན་ག་རེ་ག་རེ་ཡོད་མེད། ད་ལྟ་ང་རང་ཚོ་གི་སྦ་ཁུག་ནང་ལ་ང་རང་ཚོ་གི་མ་དངུལ་ཐོག་ལ་གནས་སྟངས་ག་འདྲ་ཡོད་མེད། ཨ་ནི་མ་འོངས་པ་ལ་ང་ཚོ་འཆར་གཞི་སྒྲིག་དུས་འདི་གང་འགྲོ་སོང་ག་ཚོད་འགྲོ་གི་རེད། ད་ག་ནང་བཞིན་གྱི་ཨ་ནི་འགྲོ་སོང་འདི་ང་ཚོ་ག་ཚོད་མཁོ་སྒྲུབ་བྱེད་ཀྱི་ཡོད་མེད། དེའི་ཐོག་ཆ་ཚང་ང་ཚོ་རྩིས་པས་ངོ་སྤྲོད་གནང་གི་རེད། ཨ་ནི་ད་དེའི་རྗེས་ལ་ཨ་ནི་དེ་བཞིན་དྲུག་པ་དེ་ལས་རིམ་དྲུག་པ་དེ་ལ་རྒྱ་མཚོ་རིན་ཆེན་ལགས་ནས་ཨ་ནི་དེ་དྲི་བ་དྲིས་ལན་གྱི་སྟངས་འཛིན་གནང་རྒྱུ་རེད། ད་དེ་ཁོ་རང་གི་དྲི་བ་དྲིས་ལན་དེའི་རྗེས་དྲི་བ་དྲིས་ལན་ཕེབས་ཀྱི་ཡོད་དུས་སྒང་ལ་ཨ་ནི་དྲི་བ་ག་འདྲས་གནང་དགོས་མེད་དེ་གའི་སྟངས་འཛིན་གནང་ཡ་དེ་ཁོ་རང་གིས་གནང་གི་རེད། ཨ་ནི་དེ་ནས་མཐའ་མ་དེ་ལ་སྤྱི་ཁང་ངོ་སྤྲོད་ཀྱི་དང་འབྲེལ་བའི་བརྙན་པར་ནང་ཕྱོགས་སྒྲིག་གི་འགན་འཁུར་འདི་བསོད་ནམས་ལགས་རེད་ཤག་སོང་ཙང་འདི་དགོངས་དག་གཅིག་ཞུ་ཡ་ཞིག་ལ་ག་རེ་འདུག་ཟེར་ན། ད་ང་རང་ཚོ་གི་ཕྱོགས་མཐའ་ཁག་ལ་སྤྱི་ཁང་དང་འབྲེལ་བའི་གི་སྐོར་སྐྱོད་དུ་ཕེབས་བསྡད་དུས་སྒང་ལ་ག་དུས་ཡིན་ནའི་རེད་བ། ང་རང་ཚོ་གི་པར་པ་ཞིག་མཉམ་དུ་ཡོད་རེད། ཨ་ནི་ཁོ་རང་བཀྲ་ཤིས་རྣམ་རྒྱལ་ལགས་རེད། ཁོ་རང་འདི་འདི་ནང་ལ་པར་པ་དང་བརྙན་འཕྲིན་གྱི་དེ་རྒྱུན་ལས་ཚང་མ་ཁོ་རང་གནང་གི་ཡོད་རེད། ད་ངེད་ཀྱི་ད་ལྟ་དེ་མ་གི་དང་པོ་དེ་རིམ་པ་དེ་ངེད་འདུག་སེ་མཇུག་སྒྲིལ་ཡིན། ད་དངོས་གཞིའི་གི་ལས་དོན་སྒང་འགྲོ་དུས་སྒང་དང་པོ་ཚོགས་གཙོ་ནོར་བུ་ལགས་ལ་ངེད་ཀྱི་དེ་སྤྱི་ཁང་བྱུང་རིམ་ཐོག་ནས་ངོ་སྤྲོད་གནང་རོགས་ལ་ངེད་ཀྱི་ཞུ་ཡས་ཡིན། ཐུགས་རྗེ་གནང་། ད་ཐོག་མ་དེ་དེ་འདྲའི་ལམ་སྐོར་གྱི་ལོ་གསར་རྟེན་འབྲེལ་དང་ནི་ལམ་སྐོར་གྱི་ས་གནས་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་གི་ད་དེ་མཛད་སྒོའི་སྐབས་སུ་དེར་ཕེབས་པའི་མི་མང་ཚོགས་གཞོན་ཕུན་ཚོགས་ལགས་གཙོས་པའི་སྤྱི་ཁང་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་དང་། འདིར་ས་གནས་ལམ་སྐོར་གྱི་འཐུས་མི་ཚེ་དཔག་ལགས་དང་། དེ་ནས་ས་གནས་ལིག་ཏེན་ཤི་ཊན་གྱི་འཐུས་མི་ཚེ་རིང་ནོར་བུ་ལགས་གཙོས་པའི་ཨ་ནི་ཚོགས་ཆུང་གཉིས་ཀྱི་རྒྱུན་ལས་རྣམ་པ་དང་མི་མང་ཡོངས་ལ་ཐོག་མ་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཚོགས་གཙོའི་མཚན་ཐོག་ནས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དམིགས་བསལ་གྱི་དུས་དེ་ལོ་གསར་གནང་གི་ཡོད་པ་སོང་ཙང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ད་ཅི་ངེད་ལ་གསལ་བཤད་ཕ་གིའི་ང་དབྱིན་དྲུང་གིས་གསུངས་སོང་རེད། ད་ངས་དེ་སྤྱི་ཁང་བྱུང་རིམ་དེ་མ་གསལ་བཤད་ཞུ་དགོས་རེད། བྱས་ཙང་ཕྱོགས་གཅིག་ནས་སྤྱི་ཁང་བྱུང་རིམ་དེ་གསལ་བཤད་ཞུ་གི་ཡིན། ཕྱོགས་གཉིས་ནས་ཡང་གཅིག་གི་ང་རང་ཚོ་དེ་གྲ་སྒྲིག་ཚོགས་ཆུང་ངོས་ནས་ཕྱག་ལས་ག་རེ་ད་མ་ག་རེ་གནང་གི་ཡིན་མིན་ཞིག་དེ་བང་རིམ་ཞིག་བསྒྲིགས་ཡོད་རེད། དེ་མ་གསལ་བཤད་ཞུ་གི་ཡིན་ཞུ་གི་ཡིན། དང་པོ་དེ་བྱུང་རིམ་དེ་ང་སུད་སི་དང་ལིག་ཏེན་ཤི་ཊན་ལ་སྤྱི་ཁང་གི་ཐབས་ཤེས་སྔོན་མ་སྔོན་མ་ནས་འདུག་སེ་གནང་བསྡད་ཤག་དེ་ཁོ་རང་ཚོ་དེ་མི་རྒན་པ་ཚོ་གིས་དེ་འདྲ་གསུང་གི་འདུག་བ། བྱས་ཙང་དེ་སྤྱི་ཁང་ད་ལྟ་བར་དུ་གྲུབ་མ་ཐུབ་པ་དེ་གྲུབ་མེད་པ་དེ་ཚང་མས་ད་དེ་མཁྱེན་གྱི་མ་རེད་བ། བྱས་ཙང་དེ་ནས་ད་དེ་སྔོན་མ་སྔོན་མ་ལ་རྒྱུ་དུ་ད་མ་དམིགས་བསལ་ཞུ་མ་དགོས་བྱས། ད་ཉེ་བའི་ཆར་ལ། ད་འདི་འཐུས་མི་སྐབས་16པའི་སྐབས་སུ་སྤྱི་ཁང་སྐོར་ལ་དམིགས་བསལ་གྱི་ཕྱག་ལས་མང་པོ་གནང་ཤག་གནང་བ་མ་ཟད་ནི་གྲོས་ཚོགས་ཀྱི་ཚོགས་འདུའི་ནང་ལ་སྤྱི་ཁང་ཆེད་དུ་ཕ་གིའི་དམིགས་སུ་ནི་མ་དངུལ་ཞིག་བཙུགས་གནང་། འདི་ནང་ལ་དངུལ་ག་ལ་གང་འཚམ་ཡག་པོ་ཞིག་འདུག་ཟེར་བསགས་གནང་ཤག་འདིའི་སྒང་ནས་ཕ་གིའི་སྤྱི་ཁང་ཐོག་ལ་ཕྱག་ལས་གནང་གི་ཡིན་ཟེར་བྱས་ནི་གྲོས་ཆོད་བཞག་གནང་ཤག་དེ་གི་དེ་ཚོའི་དངུལ་མ་དངུལ་ཡོད་པ་བྱས་ནི་སྤྱི་ཁང་སྐོར་ལ་ཕྱག་ལས་གནང་གི་ཡིན་ཟེར་བྱས་གྲོས་ཆོད་བཞག་གནང་བ་དེ་ཚོ་ཆ་ཚང་འདི་མི་མང་གི་དྲ་རྒྱའི་ཐོག་ལ་དབྱིན་ཇི་བོད་ཡིག་འཇར་མན་བྱས་ནས་སྐད་ཡིག་གསུམ་ནང་ལ་ད་ལྟ་འདུག་གཟིགས་ཡས་འདུག་རྣམ་པ་ཚོས་གཟིགས་རོགས་གནང་། དེ་འདུག་མཁྱེན་དགོས་ཀྱི་རེད་ཞུ་ཡས་ཡིན། ད་དེ་ནས་ང་ཚོའི་ད་ལྟ་སྐབས་17པའི་སྐབས་སུ་སྤྱི་ཁང་སྐོར་ལ་ཕྱག་ལས་ད་མུ་མཐུད་ནས་མ་འདུག་གནང་བ་རེད། སྔོན་མ་གནང་ཟིན་པ་ཅིག་ང་ཚོ་དེ་ད་རྒྱུན་འཁྱོངས་ནས་མ་འདུག་གནང་དེ་རེད། དེ་ང་ཚོའི་དེ་ཡང་ཅིག་དྲན་རྒྱུ་མེད་རྒྱུ་དེ་འདྲའི་དྲན་རྒྱུ་མང་པོ་ཅིག་ནས་བཟོས་བཞག་པ་ཅིག་དང་ཡང་ཅིག་གསར་པ་ཞིག་བརྩམས་བཞག་པ་དེ་འདྲའི་ག་མ་རེད། སྔོན་མ་ནས་ཕྱག་ལས་གནང་བྱས་དེའི་མ་མཇུག་སྐྱོང་ང་ཚོ་ཞུ་གི་ཡོད་རེད་ཞུ་ཡས་ཡིན། ད་དེ་ནས་ང་ཚོ་དེ་སྐབས་17པའི་སྐབས་སུ་སྤྱི་ཁང་སྐོར་དེ་རྒྱུན་ལས་འཐུས་མི་གྲོས་ཚོགས་ནང་ལ་བཀའ་མོལ་གནང་བྱས་ཨ་ནི་ག་བ་དེ་བཀའ་མོལ་གནང་བ་ཡིན་ན་རེད། རྒྱུན་ལས་འཐུས་མི་གྲོས་ཚོགས་ག་བ་བཀའ་མོལ་གནང་བ་ཡིན་ན་དེ་སྤྱི་ཁང་སྐོར་དེ་ཕྱག་ལས་གནང་གི་ཡིན། མདུན་སྤོས་གནང་གི་ཡིན་ཞེས་བྱས་མང་མོས་ཕྱིན་སོང་། བྱས་ཙང་དེ་ང་ཚོ་འདུག་སེ་ཕྱག་ལས་ད་ལྟ་གནང་བཞིན་པ་དེ་རེད། ད་དེ་ནས་ང་ཚོ་དེ་སྤྱི་ཁང་སྐོར་ལ་ད་ལྟ་བར་དུ་ལས་ཀ་ཤུགས་ཆེ་ཞིག་ད་ལྟ་བར་གནང་ཐུབ་ཡོད་མ་རེད། དེ་ཕྱོགས་གཅིག་ནས་ང་ཚོ་དེ་སྤྱི་ཟླ་གསུམ་པའི་ནང་ལ་ཡར་འདུག་སེ་འཐུས་མི་ཡར་འདུག་སེ་འོས་འདེམས་གནང་བ་རེད། འདི་ནས་སྐུ་མདུན་ཆིབས་བསྒྱུར་དང་དེ་འདྲ་བྱས་ནས་ང་ཚོ་དེ་ དུས་ཚོད་དང་དེ་འདྲའི་ཁོམ་མ་སོང་། བྱས་ཙང་ད་དེ་ཟླ་བ་ཕལ་ཆེར་གཅིག་སྔོན་ནས་ཡིན་པ་ཡོད། དེ་རྒྱུན་ལས་ནང་ལ་བཀའ་མོལ་བྱུང་སོང་། དེ་འཐུས་མི་ནང་བཀའ་མོལ་བྱུང་རྗེས་ང་ཚོ་དེ་སྤྱི་ཁང་ཕྱག་ལས་དེ་ཚོགས་ཆུང་ཞིག་དང་པོ་བཙུགས་ན། ཚོགས་ཆུང་དེའི་ཐོག་ནས་གཅིག་གི་ལས་ཀའི་བང་རིམ་དེ་ཚོ་བསྒྲིགས་ན། ཕྱག་ལས་དེ་ཚོ་ཕ་གིར་དབུ་འཛུགས་གནང་བ་ཡིན་ན། ཕྱག་ལས་དེའི་བང་རིམ་ཡག་པ་ཞིག་དང་དེ་ཚགས་ཚུད་ཡོང་གི་རེད་ཟེར་བྱས། རྒྱུན་ལས་རྣམ་པ་ཚོ་གིས་གསུངས་རེད། དེ་འཐུས་མི་རྣམ་པ་ཚོ་གིས་དེ་ཚེ་ཡག་པོ་འདུག་གསུངས་བྱས། ཚོགས་ཆུང་ཅིག་འདུག་བསྐོ་བཞག་གནང་བ་རེད། ཚོགས་ཆུང་དེའི་འཐུས་མི་རྣམ་པ་ཚོ་གིས་དེ་ཞལ་བཞེས་ཐོབ་བྱས། ད་ང་ཚོ་དེ་ཕྱག་ལས་འདུག་གནང་བཞིན་པའི་སྐབས་སུ་ཡིན། ད་དེ་ནས་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་ད་ཅི་ངས་ངོ་སྤྲོད་གནང་ཚར་སོང་། བྱས་ཙང་དེ་ངས་དམིགས་བསལ་ཞུ་མ་དགོས་བྱས། ད་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་ནང་ལ་ཚོགས་འདུ་ད་ལྟ་བར་དུ་ད་ཐེངས་མ་གསུམ་གནང་བ་རེད། དེ་མིན་པ་དེ་ང་ཚོ་དེ་བཀའ་མོལ་ད་མང་པོ་ཞེ་དྲག་ཡོང་བསྡད་ཡོད་རེད། སྐབས་རེ་ནི་དེ་དགོང་དག་ཕྱི་པོ་ཕྱི་པོ་དེ་འདྲ་ལྷག་འགྲོ་འདུག་སྐབས་རེ་ནི་ཡང་དེ་དགོང་དག་ཕྱི་པོ་ལ་སང་ཉིན་དེ་ཡང་ཅིག་རྒྱུག་ཚར་གནང་དགོས་ཡ་ད་དེ་འདྲས་ཞིག་བྱས། ང་ཚོ་དེ་བཀའ་མོལ་མང་པོ་ཞིག་གནང་བ་རེད། ད་དེ་ནང་ནས་ཕ་གིར་རྡོག་རྡོག་འདྲ་པོ་ཞུ་བ་ཡིན་ན། གྲ་སྒྲིག་ཚོགས་ཆུང་ནང་ལ་བཀའ་མོལ་དེ་ག་རེ་བྱུང་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་སྤྱི་ཁང་སྐོར་གྱི་སྤྱི་ཁང་ལས་གཞི་དེ་སྐོར་དེ་ད་ད་ལྟ་གལ་ཆེ་ཤོས་དེ་ག་འདུག་ཞུས་པ་ཡིན་ན། མི་མང་གིས་ལ་གསལ་བཤད་ཡག་པོ་ཞིག་དགོས་ཀྱི་འདུག་གསལ་བཤད་དེའི་ཆེད་དུ་ནི་ཚོགས་ཆུང་ཁག་རེད། ཨ་ནི་ས་གནས་ཁག་ལ་བཅར་བྱས། ཨ་ནི་མི་མང་གིས་ད་དེ་སྤྱི་ཁང་སྐོར་ལ་གསལ་བཤད་རྒྱབ་ཡས་རེད། ཨ་ནི་དེ་མི་མང་ནང་ལ་དོགས་འདྲི་དེ་འདྲས་འདུག་ཨ་ནི་དེ་དགོངས་ཚུལ་དེ་འདྲས་ཏོག་ཙམ་ཡོང་འདུག་དེ་འདུག་དེ་ཙང་དེ་ང་ཚོ་དེ་གའི་ས་གནས་དང་ཚོགས་ཆུང་ཁག་ལ་བཅར་བྱས། ཨ་ནི་གསལ་བཤད་ཁང་པའི་སྐོར་ལ་གསལ་བཤད་ཞུ་ཡས་རེད། མི་མང་གི་དོགས་འདྲི་དང་དགོངས་ཚུལ་འདུག་སེ་ཡར་ལེན་གནང་ཡས་ཀྱི་དེ་འདྲའི་བང་རིམ་ལེན་བྱས། ད་ལྟ་ཚོགས་ཆུང་བཅར་བྱས་དེ་ཐེངས་མ་11པ་དེ་ཆགས་ཀྱི་འདུག་འདུག་བྱས་བྱས། ད་ལྟ་དེའི་ལས་རིམ་དེ་འདུག་འགྲོ་བཞིན་པ་ཡིན་ཞུ་ཡས་ཡིན། ད་དེ་ནས་ལས་ཀའི་བང་རིམ་ཐོག་ནས་ཞུས་པ་ཡིན་ན། ད་དུས་ཚོད་ཐོག་ནས་ཞུས་པ་ཡིན་ན། ད་ལྟ་གསལ་བཤད་ཞུ་ཡས་དང་མི་མང་གི་དོགས་འདྲི་དང་དགོངས་ཚུལ་ཡར་བཞེས་གནང་ཡས་དེ། སྤྱི་ཟླ་4པའི་ཚེས་པ་15བར་དུ་ང་ཚོས་དུས་ཚོད་ཞིག་བཀག་བཞག་ཡོད། དེ་བར་དུ་ང་ཚོས་དེ་ཚོགས་ཆུང་དང་ད་དེའི་ས་གནས་ཆ་ཚང་དུ་བཅར་ཐུབ་པ་བྱེད་ཀྱི་ཡིན། འདིའི་རྗེས་ལ་4པའི་15ནས་5པའི་15བར་དུ་ཚོགས་ཆུང་ཁག་ནས་ད་ལྟའི་དོགས་འདྲི་གནང་བ་རེད། དགོངས་ཚུལ་གནང་བ་ཆ་ཚང་ཚུར་སྤུངས་བྱས་ང་ཚོ་དེ་བསྐྱར་ཞིབ་ཞུ་གི་ཡིན། བསྐྱར་ཞིབ་ཞུས་བྱས་ནི་སྤྱི་ཟླ་5པའི་ཚེས་15བར་དུ་དེ་ང་ཚོ་གྲ་སྒྲིག་ཚོགས་ཆུང་དེ་དེ་ཐག་གཅོད་ཞུ་གི་རེད། དེ་ཡང་འཐུས་མི་ཚོགས་འདུ་ནང་བསྣམས་ཕེབས་བྱས་ང་ཚོ་དེ་ནས་གོམ་པ་ག་འདྲ་སེ་མདུན་སྤོས་གནང་དགོས་མེད་དེ་ཐག་གཅོད་ཞུ་གི་རེད། དེའི་རྗེས་ལ་ང་ཚོ་དེ་གོམ་པ་མདུན་སྤོས་ཀྱི་མདུན་སྤོས་གནང་ཡས་ཀྱི་དེ་འདྲས་ཅིག་ཐག་གཅོད་ཕྱིན་པ་ཡིན་ན། མི་མང་ཚོ་ལ་མ་འདུག་ཟེར། དེའི་སྐབས་སུ་མ་གསལ་བཤད་ཞུ་གི་ཡིན། ཐག་གཅོད་ག་རེ་བྱུང་མེད། དེ་ནས་དེ་དུས་ལ་ཡང་དཔལ་འབྱོར་གྱི་དམིགས་བསལ་ད་གལ་ཆེ་ཤོས་དཔལ་འབྱོར་བསྡུ་རུབ་གནང་ཡས་དེ་བ་དེ་ཚོ་ག་འདྲས་ག་རེ་གནང་གི་ཡིན་པས། དེ་དཔལ་འབྱོར་བསྡུ་རུབ་སྐོར་དེ་ད་ལྟའི་ཆ་ལ་མ་ཟད་རྒྱབ་ལྗོངས་ནས་བསམ་བློ་ཇི་ལྟར་བཏང་གི་ཡོད་དེ། དེའི་སྐབས་སུ་ནི་མ་གསལ་བཤད་རྒྱས་པ་དེ་མ་ཞུ་གི་ཡིན། ད་ལྟ་ཡང་ཅིག་གི་དཔལ་འབྱོར་སྐོར་ལ་ཤུགས་ཆེན་པོ་ཞིག་ཞུས་བསྡད་པ་ཡིན་ན་ལས་ཀའི་བང་རིམ་ཐོག་ནས་དེ་ཙམ་བྱེད་ཀྱི་མི་འདུག་བྱས་ཙང་5པའི་ཏ་རིག་ཚེས་པ་15ནས་མ་ཐུག་སུ་ནི་གསལ་བསྒྲགས་ཡོང་གི་རེད། དེ་ལྟ་བའི་དཔལ་འབྱོར་བསྡུ་རུབ་གནང་ཡ་དེ་ཚོ་ག་འདྲ་ག་འདྲ་ཡིན་མིན་ཅིག་མ་གསལ་པོ་ཞུ་གི་ཡིན་ཞུ་ཡ་ཡིན། ད་ནི་དེ་སྔོན་ལ་ཞུ་ཞུ་རེད། དེ་ལྟས་ང་ཚོ་དེ་རྣམ་པ་ཚོ་དེ་མང་པོ་ཕེབས་ཤག་དེ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དེ་དེ་ང་ཚོའི་གསལ་བཤད་དེ་ཚར་སོང་ན་དེ་རྣམ་པ་ཚོ་གི་དོགས་འདྲི་དགོངས་ཚུལ་ག་རེ་ཡིན་པ་དེ་དེ་མཉམ་དུ་སྤུངས་རོགས་གནང་། དེ་སྤུངས་པ་ཡིན་ན་ང་ཚོ་དེ་མདུན་ལ་ཕྱག་ལས་གནང་སྟངས་ལ་དེ་གས་ང་ཚོ་དེ་རྗེས་མ་ཐག་གཅོད་གནང་དུས་ཡང་དེ་དགོངས་ཚུལ་དང་དོགས་འདྲི་ལ་དེ་འདྲ་ཡོད་པ་ན་དེ་ལ་འབད་བའི་ཅིག་གས་ཕྱག་ལས་གནང་སྟངས་ལ་ང་ཚོ་དེ་ཁྱད་པར་ཞིག་འགྲོ་ས་རེད། བྱས་ཙང་དེ་ང་ཚོའི་དུས་ཚོད་བཏང་བྱས་དེ་ཕེབས་སླེབས་བྱས་ཡང་དེ་རྣམ་པ་ཚོ་གིས་དེ་དོགས་འདྲི་དང་དེ་འདྲ་མ་གསུངས་པ་ཡིན་ན་ང་ཚོ་དེ་ཏག་ཏག་དེ་གི་མ་རེད། བྱས་ཙང་ད་ལྟ་དམིགས་ཡུལ་དེ་དེ་ང་ཚོ་འཛོམས་ཡས་དེ་ཚར་བྱས་རྣམ་པ་ཚོ་ཞོགས་ཀས་ང་ཚོ་གསལ་བཤད་དེ་ཚར་སོང་ན་ དེ་ནས་མར་ཕེབས་དུས་ཁང་པའི་སྐོར་གྱི་གནས་སྟངས་དེ་གསལ་པོ་མཁྱེན་པ་ཞིག་གནང་ན་དུ་འདོད་ཅིག་འབོད་སྐུལ་ཞུ་གི་ཡོད། དེ་ངས་དེ་བཀའ་མོལ་ཞུས་དེ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོ་དུས་དེ་ལོ་གསར་གྱི་དུས་ཚོད་སྐབས་སུ་དམིགས་བསལ་ཞོགས་པའི་སྔ་པོ་འཛོམས་གནང་རྗེས་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་ལ་དེ་འདྲའི་གི་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་ལྟའི་ངེད་ཀྱི་ཁོང་ཚིག་དུམ་དང་ཚོགས་གཙོ་ནོར་བུ་ལགས་ཀྱིས་ཞུས་པ་ནང་བཞིན་ང་ཚོ་སྤྱི་ཁང་སྐོར་དེ་ས་ང་རང་དྲན་པའི་ཐོག་དེ་ལོ་ཕལ་ཆེར་35་ལྷག་དེ་སྐོར་སྤྱི་ཁང་སྐོར་བཀའ་མོལ་འགྲོ་བསྡད་འདུག་སྔོན་མ་ང་རང་ལོ་24་སྔོན་ལ་འཐུས་མི་བྱེད་དུས་སྒང་ལ་དེ་དུས་སྒང་ལ་སྤྱི་ཁང་སྐོར་ལ་བཀའ་མོལ་ཁ་ཤས་ཤིག་འགྲོ་བསྡད་ཡོད། དེ་དུས་སྒང་ལ་ང་ཚོ་སྤྱི་ཁང་སྐོར་ལ་ཐབས་ཤེས་ན་ད་འཆར་གཞི་འདྲ་ཞིག་བཏོན་བྱས་དེ་འདྲའི་སྒྲུབ་པའི་ད་སེམས་ཐག་རེད་ཤག་དེ་དུས་ཡིན་ན་ཡང་དེ་དུས་97་སྒང་ལ་ལས་ཁུངས་ཤིག་ཟིན་པ་རེད། འདི་གོང་དུ་ལས་ཁུངས་ཡོད་མ་རེད། འདིའི་སྐབས་དུ་ང་ཚོའི་གི་གོང་མ་དེ་ཚོ་གི་སྤྱི་ཁང་སྐོར་ལ་ལོ་བཅུ་ཕྲག་གཉིས་ལ་ཁོང་ཚོའི་གི་འདི་སྐོར་ལ་བསམ་ཚུལ་མང་པོ་བྱུང་ཤག་ཡིན་ཏེ་ཞུ་དུས་དེ་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོའི་གི་སྤྱི་ཁང་འདི་སྐོར་ལ་ད་སྐབས་16་པའི་གི་ཕྱག་ལས་ཤུགས་ཆེན་པོ་ཞིག་གནང་ཚར་ཡོད་དུས་སྒང་ལ་ལམ་ཁ་འགྲོ་བདེ་པོ་ཞིག་བཟོས་ཤག་དེ་འདྲ་ཡོད་དུས་སྒང་ལ་ང་ཚོ་སྤྱི་ཁང་འདི་སྐོར་ལ་བསམ་བློ་མང་པོ་ཞིག་བཏང་བ་ཡིན། བསམ་བློ་མང་པོ་བཏང་དུས་སྒང་ལ་སྤྱི་ཁང་འདི་མངོན་སུམ་ཅིག་སྒང་ལ་འཆར་གཞི་ཅིག་མ་བཏོན་པ་ཡིན་ན་འགྲུབ་ཐུབ་པའི་སེམས་ཐག་རེད་ཤག་ཁོ་རི་མོ་གཅིག་པུ་སྒང་དང་དེ་འདྲ་བསྡད་བསྡད་པ་ཡིན་ན་ཧ་ཅང་ཁག་པོ་རེད་ཤག་དེ་བྱེད་དུས་སྒང་ལ་ཁང་པ་མངོན་སུམ་ཅིག་སྒང་ལ་འཆར་གཞི་བཏོན་པ་ཡིན། ཨ་ནི་ཁང་པ་འདི་ང་ཚོ་ལ་བེད་སྤྱོད་ག་ཚོད་ཡོད་མེད་ད། ཨ་ནི་ང་ཚོའི་གི་དཔལ་འབྱོར་གནས་སྟངས་དེ་ཡང་ང་ཚོ་གི་སྒྲུབ་ཐུབ་ས་རེད་བསམ་པའི་ཞིག་གི་དཔལ་འབྱོར་མང་ཉུང་ཞིག་དེ་གཉིས་གཉིས་ལ་ལྟ་ནས་འཆར་གཞི་བཏོན་པ་ཡིན། ད་ལྟ་འདི་སྤྱི་ཁང་སྐོར་ལྟ་དུས་སྒང་ལ་ད་ལྟ་ང་ཚོའི་གི་འགྲོ་ཕྱོགས་བདེ་ལོས་ཡོད་མེད་དང་ཆེ་ཆུང་དང་ཨ་ནི་བེད་སྤྱོད་མང་ཉུང་ཞིག་དེ་ཚོ་གསུམ་སྒང་ལ་ཞིབ་ཚགས་བཟོས་རེད། དེ་འདྲ་ཡིན་དུས་སྒང་ད་ང་ཚོའི་གི་སྤྱི་ཁང་འདི་ད་ལྟ་ Gemeinde Dulliken ལབ་ས་རེད། ད་ལྟ་ Niederämterstraße20། Olten ནས་ཀི་ལོ་མི་ཊར་2་རེད། ད་འགྲོ་ཕྱོགས་བདེ་ལོས་ལྟ་དུས་སྒང་ལ་ང་ཚོའི་གི་ Olten འདི་སུད་སི་ཆ་ཚང་ནས་ག་ལབ་དགོས་རེད། ད་ང་ཚོ་མེ་འཁོར་ལ་བར་བར་རེ་རེ་ར་ན་འགྲོ་ཕྱོགས་བདེ་ཤོས་ཆགས་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ང་ཚོའི་གི་ལོ་15་རིང་ནང་ལ་ང་ཚོའི་གི་མི་འབོར་འདི་འགྱུར་བ་གལ་ཆེན་ཐེབས་ཤག་སུད་སི་མི་མང་དེ། སྔོན་མ་ཡིན་ན་ང་ཚོ་ཛུ་རིག་ནས་འདི་ཨེན་ཡ་མ་ཤི་དེ་ཤོད་མ་ང་ཚོ་བོད་པ་ཞིག་ལ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་དེ་རིང་ཁ་སང་ང་ཚོ་བོད་པ་གནས་སྟངས་འདི་སུད་སི་གང་ཚང་ལ་ཁྱབ་བསྡད་ཤག་ས་གནས་25་ལ། ཨ་ནི་མི་འབོར་གོ་ཡི་ད་ལོ་15་སང་ལྡབ་བཞི་འཕར་དུས་སྒང་ལ་ཨ་ནི་ས་ཆ་ཅིག་དཀྱིལ་དེར་སུ་མ་ཟེར་ན་ཧ་ཅང་ཁག་པོ་རེད་ཤག་ད་ལྟ་ཨོལ་ཊོན་དང་ད་ལྟ་དུ་ལི་ཁོན་ཙེ་དེ་དམིགས་ཡུལ་བདེ་པོ་དེ་དེ་ཡིན། ད་ལྟ་ས་གནས་ཀྱི་ད་ང་ཚོ་གི་མི་འབོར་ཆེ་ཆུང་ལྟ་བ་ཡིན་ན་ང་ཚོ་ད་ལྟ་དེ་འཁོར་ལོ་སྒང་བྲིས་བཞག་ཡོད། ད་དེ་ཆེ་ཆུང་དེ་མི་800་ཟེར། ས་གནས་ཛུ་རིག་ཨ་ནི་ད་ལྟ་ཨ་རའོ། སོ་ལོ་ཐུར། བྷ་སལ། བྷན། ལུ་ཚན། ཧོར་གན། ཝེ་ལན་སི་ཝིལ། ར་པུ་ཛི། ཡོ་ན། རི་ཀོན། ཤབ་ཧའོ་སན། དེ་ཟེར་དུས་སྒང་ལ་ད་ལྟ་ང་ཚོའི་དེ་ཐིག་སྔོན་པོ་དེ་བྲིས་ཆོག་དེ་ཀི་ལོ་མི་ཊར་65་ཟིན། ཀི་ལོ་མི་ཊར་65་ལ་ང་ཚོ་སུད་སི་གི་འདི་ག་ལབ་དགོས་རེད། ས་གནས་ལྟ་བ་ཡིན་ན་ང་ཚོ་ས་གནས་11་འདི་ནང་རྒྱ་ཆ་ཐེབས་འདུག་ད་ལྟ་ཨོལ་ཊོན་ལབ་ས་འདི་ད་ང་ཚོའི་གི་ཛུ་རིག་དང་བྷན་གྱི་དཀྱིལ་དུ་འཁེལ་ཡོད། ཨ་ནི་རྒྱལ་ས་ཆེ་ལབ་ན་བྷ་སལ་དང་ལུ་ཚན། ད་རྒྱལ་ས་ཆེན་པོ་བཞི་འདི་ཚོ་གི་དཀྱིལ་དུ་འཁེལ་ཡོད། ད་ང་ཚོ་འདི་མེ་འཁོར་ནས་འདི་ནས་ཕེབས་པ་ཡིན་ན་ཐག་རིང་ལོས་ཁྱུག་ལྟ་བ་ཡིན། Next. ད་ལྟ་མི་འབོར་འདི་ང་ཚོ་ལྟ་དུས་སྒང་ད་ལྟ་ང་ཚོ་གི་ཨ་རའོ་ལ་300་བྱས། བྷ་སལ་ལ་280་མ་ཟིན། བྷན་ལ་300། ཨ་ནི་དེ་ནས་མར་ལྟ་བ་ཡིན་ན་ཆེ་ཤོས་འདི་ད་ལྟ་ཚོགས་ཆུང་ཛུ་རིག་ཆགས་ཀྱི་འདུག 800་ཟིན། དེ་ཟེར་དུས་སྒང་ལ་5211་ང་ཚོ་གི་འཐུས་མི་གི་ད་ལྟ་ཁྱབ་པའི་ང་ཚོ་ཚོགས་ཆུང་ནང་ལ་འཛུལ་མཁན་ད་3000་ལྷག་ཅིག་ང་ཚོ་གི་ད་ལྟ་ཁྱབ་ཀྱི་ཡོད་མ་རེད། འཐུས་མི་ཚོ་གི། ད་ལྟ་ཀི་ལོ་མི་ཊར་65་ལ་ཚོགས་ཆུང་འདིར་ལྟ་དུས་སྒང་ལ་མི་2700་ཅིག་ཀི་ལོ་མི་ཊར་65་ནང་ལ་ང་ཚོ་སྤྱི་ཁང་འདི་བར་དུ་ཐག་རིང་པོ་འདི་ག་ཆགས་བསྡད་ཤག་ད་ངས་འགྲོ་ཕྱོགས་ཐོག་ནས་བལྟ་བ་ཡིན་ན་ང་ཚོས་ཀྱི་ད་ལྟ་མེ་འཁོར་ལ་བལྟ་བ་ཡིན་རེ་ལི་ལ་འོ་བ། ཨ་ནི་འདི་དུས་ཚོད་དེ་ཚོ་རོབ་དཔེ་བཞག་དུས་སྒང་ལ། ད་ལྟ་ས་གནས་བན་ནས་ཕེབས་པ་ཡིན་ན་སྐར་མ་37་ལ་ང་ཚོ་གི་སྤྱི་ཁང་གི་ཁང་པ་བདུན་ཁོ་རང་། ཁང་པ་བདུན་ཁོ་རང་བར་དུ་ལ་བྷ་སི་ཊེ་ཤན་ཞིག་འདུག་བྷ་སི་ཊེ་ཤན་དེ་ཁང་པ་བདུན་ལ་ཟེར་དུས་སྒང་ལ་བན་ནས་ཕེབས་པ་ཡིན་ན་ང་ཚོ་སྤྱི་ཁང་གི་ཁང་པ་བདུན་ལ་སྐར་མ་37་དེ་སོ་ལོ་ཐུར་ནས་སྐར་མ་40་བྱས། བྷ་སལ་ནས་སྐར་མ་40། ཛུ་རིག་ནས་སྐར་མ་45། ལུ་ཙན་ནས་སྐར་མ་50། ད་ཐག་རིང་ཤོས་དེ་ཚོ་སུ་ཆགས་ཟེར་ན་ད་ང་ཚོ་གི་ས་གནས་ཐག་རིང་ཤོས་དེ་ད་ལྟ་ཇི་ནེ་ཝ་དང་ད་ལྟ་དེ་ཁུར་དང་ཨ་ནི་ཏི་ཆི་ནོ། ཁོང་ཚོ་ཆུ་ཚོད་2་དང་ཕྱེད་ཀ་ལ་ས་གནས་ཐག་རིང་ཤོས་དེ་ང་ཚོ་སྤྱི་ཁང་བར་ཡོང་འདུག་སྤྱི་ཁང་གི་ཡང་དོན་ཞུ་གི་ལ་སྤྱི་ཁང་གི་ཁང་པ་བདུན་ཁོ་རང་ལ། ད་ད་ལྟ་ང་ཚོ་སྤྱི་ཁང་དེ་ད་ལྟ་ས་གནས་དུ་ལི་ཁོང་ལ་ས་སྤྱི་ཁང་དེ་དེ་རེད། བྷ་སི་ཊེ་ཤན་དེ་རེད། དེ་ནས་དེ་བར་དུ་མི་ཊར་100་ཟེར། ཨ་ནི་རེ་ལི་དེ་བྷ་སི་ཊེ་ཤན་ལ་ག་ལ་འོ་ད་བྷ་སི་དེ་སྐར་མ་15 15 15་རེད། བྷ་སི་རེ་རེ་འདུག་ད་བྷ་སི་སྔ་ཤོས་དེ་ང་ཚོ་སྤྱི་ཁང་བར་དུ་ཡོང་བ་ཡིན་ན། ཛུ་རིག་ནས་ཐོན་པ་ཡིན་ན་ཆུ་ཚོད་6་དང་ཕྱེད་ཀ་ཟེར། ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ཟེར་སྤྱི་ཁང་བར་དུ་ཡོང་བསྡད་འདུག་ཨ་ནི་ཕྱི་ཤོས་དེ་བྷ་སི་ཕྱི་ཤོས་དེ་ང་ཚོ་སྤྱི་ཁང་མདུན་ནས་དགོང་དག་མཚན་ཆུ་ཚོད་12་མ་ཟིན་པ་སྐར་མ་5་ལ་བྷ་སི་ཕྱི་ཤོས་དེ་བར་འགྲོ་འདུག་ད་ལྟ་བྷ་སི་ཊེ་ཤན་དེ་འདི་རེད། ང་ཚོ་སྤྱི་ཁང་དེ་དེ་རེད། ད་ང་ཚོ་གི་སྤྱི་ཁང་གི་ད་ལྟ་ས་ཆེ་ཆུང་དེ་ལྟ་བ་ཡིན་ན་ད་ལྟ་ཐིག་སེར་པོ་དེ་བརྒྱབ་འདུག་ཨ། འོ་དེ་ས་དེ་རེད། ས་དེ་སྒང་ལ་ད་ལྟ་ཁང་པ་ལྟེ་བ་དེ་དེ་གཅིག་བྱས། འདི་ལ་ཤིང་ཁང་ཅ་ལག་བཞག་ས་ཅིག་གཉིས་ཡོད། ཨ་ནི་ས་ཁོ་རང་ཆེ་ཆུང་གཅིག་པུ་ལྟ་བ་ཡིན་ན་སི་ཀོ་ཝེར་མི་ཊར་3111་རེད། ད་ཁོང་ཚོས་ཀྱི་ད་ལྟ་ཁང་གླ་བཏང་བཞག་རྒྱུ་གི་སི་ཀོ་ཝེར་མི་ཊར་ཆེ་ཆུང་ལྟ་བ་ཡིན་ན་ཁང་པ་དེར་དེ་གཅིག་པུ་དེར་སི་ཀོ་ཝེར་མི་ཊར་950་འདུག་950་དེ་ཐོག་སོ་གཉིས་ལ་བགོ་བཤའ་བརྒྱབ་བཞག་ཐོག་སོ་དང་པོ་དེ་ལ་530་བྱས། དེ་ལ་516། ད་དེ་གཉིས་མ་མཚུངས་པ་དེ་ག་རེ་ཟེར་ན་དེ་ཁང་གླ་བཏང་བཞག་རྒྱུ་གཅིག་པུ་རེད། ལམ་ཁ་གི་སི་ཀོ་ཝེར་མི་ཊར་དེ་བརྩི་གི་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཚང་མ་བསྡོམས་ནས་དེ་ཐོག་སོ་གང་དེ་ལ་530་བྱས། ཤོད་དེ་ལ་500། ད་ང་ཚོ་ཏིས་ཅིག་དཔེ་མཚོན་འདྲ་བཞག་ཡིན། སྔོན་མ་ང་ཚོ་ད་ལོ་ལྔ་རིང་ལ་སམ་ས་ཁང་ལ་མ་ཧཱ་གུ་རུ་འབུམ་ཚོགས་ཚོགས་ས་དེ་སྤྱི་ཁང་དེ་སི་ཀོ་ཝེར་མི་ཊར་288་ཟེར། ད་དཔེ་ཆེ་ཆུང་ལྟ་བཞག་པ་ཡིན་ན་ད་ད་གིན་ངས་ཀྱི་རོབ་ཅིག་འདི་ཁང་པ་ཆེ་ཆུང་དེ་ག་ཚོད་ཡོད་ལྟ་ཡིན། འདི་ཆེ་ཆུང་ལྟ་བ་ཡིན་ན་སི་ཀོ་ཝེར་མི་ཊར་520་མ་ཟིན་ཙམ་རེད་ཤག་ད་ལྟ་ང་ཚོ་དེ་འཛོམས་ས་དེ། ངས་རོབ་ཙམ་མ་ཐབས་དུས་གང་520་དེ་དཔེ་དེ་ཆེ་ཆུང་དེ་ག་ཚོད་སླེབས་ཀྱི་འདུག་བ། འོ་ལགས་སོ། Next. ད་ད་ལྟ་ང་ཚོའི་གི་འདི་འཁྲིས་ལ་མི་ཞིག་འདྲ་ཞིག་འདུག་ད་འདི་ང་ཚོ་ཞིག་ཉོས་ཐུབ་ན་ཟེར་ནས་ཀ་མེན་རེ་བྱུང་གི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོའི་གི་འགྲོ་སོང་དང་ཚང་མ་སྐོར་ཀ་མེན་གནང་ཡ་གཅིག་པུ་དེ་ད་ལྟ་ཐིག་སེར་པོ་དེ་སྐོར་ལ་གཅིག་པུ་དེ་ཚོ་དེ་གང་ཁང་པ་ལྟེ་བ་དེ་དེ་བྱས། དེ་ལ་ཤིང་ཁང་རྙིང་པ་ཅ་ལག་བཞག་ས་གཅིག་པུ་བྱས། དེ་ཟུར་དུ་མོ་ཊ་བཞག་ས་34། ད་ད་ལྟ་ས་ལ་ཀ་བདུན་ནི་ད་ལྟ་སྤྱི་ཁང་ཁོ་རང་དེ་འདི་རེད། ཨ་ནི་ད་ལྟ་ང་ཚོ་འདི་འདྲའི་བྱས་ནས་ཆ་ཚང་ཞིག་སྐོར་ར་རྒྱག་བཞག་ཡིན། ད་ས་ལ་ཀ་བདུན་ནི་ཡོད་བྱས་འདི་འདྲའི་སྐོར་ར་བཞག་ཡིན། ད་ད་ལྟ་ཁང་པའི་ནང་ལྟེ་བ་སྒོ་ཨ་མ་དེ་འདི་ནས་རེད་བཟོས་པ་ཡིན་ན། ད་གིན་ངས་ཀྱི་ཐོག་བརྩེགས་གཉིས་ཡོད་ལ་ཡ་དེ་ས་གཡོག་སོ་དེ་ས་གཡོག་དེ་ཆ་ཚང་མ་རེད། ད་དུང་སྒེའུ་ཁུང་མང་ཉུང་ཞིག་དེ་བ་ཆ་ཚང་ས་གཡོག་མིན་པ་བྱས་ཕྱེད་ཀ་ཨ་ནི་ས་གཡོག་དེ་ལ་འཛུལ་བ་ཡིན་ན་ཁོ་རང་ཟུར་དུ་འཛུལ་ས་ཞིག་འདུག་ཁ་སང་དེ་ནས་འཛུལ་ན་འགྲིག་གི་རེད། མར་སྐས་འཛེག་ནས་མར་བབས་དེ་ཟུར་ནས་འཛུལ་བ་ཡིན་ན་འཛུལ་ས་ཞིག་འདུག་དེ་འདྲས་སུ་མ་སྐོར་ར་རྒྱག་འགྲོ་གི་ད། ད་ད་ལྟ་ངས་ཀྱི་དེ་ཤོད་ལ་མ་འཛུལ་བའི་འདི་ཁ་སང་ལ་འདི་རེད། ད་དེ་འདྲའི་སྐོར་ར་རྒྱབ་འགྲོ་ན་དེ་ལེགས་པ། ཨ་ནི་སྐོར་ར་ཆ་ཚང་ཐེབས། ད་ད་ལྟ་ཤིང་ཁང་རྙིང་པ་དེ་ལ་ཅ་ལག་བཞག་ཆོག་ཟེར་ལ་ཟེར་དོན་དེ་ལ་སི་ཀོ་ཡར་མི་ཊར་500་རེད་ཤག་དེ་ད་ལྟ་ཤིང་ཁང་ཁོ་མི་དང་བསྡད་ས་དེ་ནས་མི་འདུག་ཅ་ལག་བླུག་ས་མ་གཞི་བེད་སྤྱོད་གང་ཞིག་མི་འདུག་ད་གི་མོ་ཊ་བཞག་ས་ལ་ཡ་ཞོར་བ་དེ་34་ཟེར་འོ་དེ་ཕྱི་ལོགས་དེ་རེད། ད་ལྟ་ཤིང་ཁང་གཉིས་དེ་དེ་རེད། ད་ལྟ་དེ་ཚོན་ཁྲ་སྣ་ཚོགས་ཡོད་རེད། ཚོན་ཁྲ་སྣ་ཚོགས་དེ་དེ་ཞིག་ང་ཚོ་གི་སུད་སི་གི་ཁ་ལ་འོ་རེད། དེ་ལ་ཁ་ལ་ཁང་པ་ཐོག་ཚད་མང་ཉུང་རྒྱག་ཆོག་མ་ཆོག་པ་དང་ཨ་ནི་ལས་ཁུངས་དང་ཡང་མིན་ན་སོ་སོ་གི་ལས་ཤག་རྒྱག་མ་ཆོག་ཞིག་ད་ལྟ་ང་ཚོའི་བཀའ་སྤྱི་དེ་ཟིང་ཆ་དེ་རེད། འདི་སྒང་ལ་Gewerbe und Wohn ཐོག་ཚད་གསུམ། ད་འདི་སྒང་ལ་ང་ཚོ་གི་Gewerbe ལབ་ན་ལས་ཁུངས་བྱས། དེ་ལ་ང་ཚོ་གི་ཁང་མིག་ལབ་དགོས་རེད། ལས་ཤག་རྒྱག་པ་ནི་གཉིས་ཆ་རྒྱག་ཆོག་ས་ཅིག་བྱས། ཐོག་ཚད་གསུམ། ད་ལྟ་ཁང་པ་ལྟེ་བ་དེ་འདི་རེད། དེ་ངེད་ཚོ་ནང་ལྟ་ཡ་དེ་ད་ལྟ་ཤིང་ཁང་དེ་འདི་རེད། ཕྱི་ལོགས་ལ་མོ་ཊ་བཞག་34་དེ་རེད། ད་ལྟ་ཁང་པ་ནང་དེར་བལྟ་བ་ཡིན། ད་གི་གོང་དུ་ཞུས་པ་ནས་ས་ལང་ཀ་བདུན་ནས་བལྟ་བ་ཡིན་ན་ཁང་པ་གི་ནང་དེ་འདི་འདྲ་རེད། ད་ལྟ་འདི་ཁང་པ་འདི་ནང་ལ་སུད་སི་གི་ཟློས་གར་ཚོགས་པ་ཅིག་གི་ཁང་གླ་ལེན་བསྡད་ཤག་དེ་བྱས་ད་ལྟ་ཕ་གིའི་པར་དེ་འདི་ནས་རེད། འདི་འདྲ་ཚུགས་བྱས་དེ་ཚང་མ་ཐོག་ཚད་དང་པོ་རེད། ཨ་ནི་རུམ་གཉིས་པ་དེ་བསྡད་བྱས། ད་ལྟ་ཐོག་ཚད་དང་པོ་དེ་ལྟ་བས་ད་གིན་པར་དང་པོ་དེ་འདི་རེད། འདི་ཡ། པར་གཉིས་པ་དེ་འདི་རེད། པར་གསུམ་པ་དེ་འདི་རེད། དེ་སུ་དེ་གང་ལ་དེར་ཁང་མིག་ཆེན་པོ་གཉིས་འདུག་དེ་ལ་འཛུལ་ལས་བྱས། དེ་ལ་ལས་ཁུངས་སྣ་ཚོགས་ཤིག་དེ་ལ་ཡང་ང་ཚོ་ཚོད་ལྟ་ཞིག་དང་དེ་ཞིག་སྲིད་དེ་ཞིག་འོ་ད་ལྟ་ད་གིན་དེ་དང་དེ་ཐོག་ཚད་དེ་གཅིག་པ་གཅིག་རྐྱང་ཡིན། ད་ལྟ་ཁང་པའི་ཆེ་དེ་ལ་སི་ཀོ་ཡར་མི་ཊར་230་བྱས། པར་གཉིས་པ་དེ་ལ་117་བྱས། དེ་ལ་70། དེ་ལ་ད་ལྟ་ཐབ་ཚང་འདྲ་ཆུང་ཆུང་ཞིག་འདུག་ཨ་ནི་འདི་ཚོ་ལས་ཁུངས་གཅིག་གཉིས་གསུམ་བཞི། དེ་ལ་གསང་སྤྱོད་གཅིག་དེ་ནི་མར་ཕེབས་པ་ཡིན་ན་ཐོག་ཚད་ཤོས་རེད་པ། ད་ད་ལྟ་འདི་ཐོག་ཚད་ཤོས་ཀྱི་ས་བཀྲ་དེ་རེད། ཐོག་ཚད་ཤོས་དེ་ལ་ད་ལྟ་ཁོང་ཚོ་གི་ཁང་མིག་གཅིག་གཉིས་གསུམ་བྱས། ཨ་ནི་ད་ལྟ་དེ་ལ་བུད་མེད་ཀྱི་དུག་ལོག་བརྗེ་ས་དང་གསང་སྤྱོད་ཞིག་འདུག་ཁྱོ་ག་གི་དུག་ལོག་བརྗེ་ས་དང་གསང་སྤྱོད་ཞིག་བྱས། དེ་ལ་ཡང་སྒོས་གསང་སྤྱོད་དེ་བ་ཞིག་ད་དེ་ཡང་སྒོས་ང་ཚོ་དེ་ཅིག་ཚོན་ཁྲ་དེ་གསང་སྤྱོད་ཞིག་ཡོད། འོ་དེ་ཁང་མིག་ཤོས་ཀྱི་ཚོན་ཁྲ་བཏང་མིན་ན་དེ་ལ་ད་ལྟ་ཁོང་ཚོ་ཟློས་གར་ཚོགས་པ་གི་ཡང་སྒོས་བེད་སྤྱོད་བཏང་གི་འདུག་སི་ཀོ་ཡར་མི་ཊར་75་ཞིག་བྱས། འདི་ཡས་ཆེ་ཆུང་གཅིག་པ་རེད། 72་བྱས། འདི་ལ་ཡང་ཆེན་པོ་གཅིག་འདུག 117། དེ་ངས་གོང་དུ་ཞུས་པ་ནང་བཞིན་དེ་བུད་མེད་ཀྱི་གཱར་ཌི་རོབ་གཅིག་བྱས། གསང་སྤྱོད་གཉིས། ཁྱོ་ག་གི་གཱར་ཌི་རོབ་གཅིག་བྱས། གསང་སྤྱོད་གཉིས། དེ་ལ་གསང་སྤྱོད་གཉིས་བྱས། སྒང་ལ་ཐོག་ལ་གཅིག་བྱས། སྒང་ལ་ཚང་མ་བདུན་ནི་བདུན། ད་འདི་ང་ཚོ་གི་དཔེ་འདྲ་བོ་ཞིག་རེད། ད་ལྟ་དཔེ་མཚོན་འདྲ་བོ་ཞིག་ང་ཚོ་གི་བེད་སྤྱོད་འདྲ་བོ་ཞིག་ག་འདྲས་ཡོང་ས་རེད་བསམ་ན། ང་ཚོ་གི་མི་མང་ཐོག་ནས་བེད་སྤྱོད་མང་ཉུང་ག་ཚོད་ཡོང་ཟེར་ན། ང་ཚོ་གི་ཚོགས་འདུ་ཚོགས་ས་བྱས། མ་ཧཱ་གུ་རུ་དགོང་ཚོགས་དེ་ནང་ཚོགས་ཐུབ་ས་རེད། མང་ཚོགས་མི་མང་གི་མང་ཚོགས་དུས་ཆེན་དེ་ནང་ཚོགས་ཐུབ་ས་རེད། ཨ་ནི་ང་ཚོའི་གི་ཆོས་ཀྱི་ལས་འགུལ་ག་ཚོད་རྩོམ་པ་ཡིན་ན་དེ་ནང་འགྲོ་གི་འདུག་ཨ་ནི་བོད་ཡིག་སློབ་གྲྭ། ཟློས་གར། ཚགས་པར། དང་ཟབ་སྦྱོང་སྣ་ཚོགས་ཐོག་ནས་དེ་ཚང་མ་ཞིག་སྤེལ་བཏང་ཐུབ་ས་རེད། དེ་ང་ཚོའི་གི་མི་མང་གི་ལས་འགུལ་ཞིག་དང་། ད་ད་ལྟ་དེ་ས་གནས་ཕ་གི་ལ་ང་ཚོའི་གི་སྤྱི་ཁང་གཅིག་དེ་ལ་ས་གནས་གཉིས་ཡོད་རེད། ཨར་རའོ་དང་ཨར་གའོ་དང་སོ་ལོ་ཏུར་གཉིས་ཚང་མ་བསྡོམས་ནས་ཕལ་ཆེར་མི་འབོར་800་བཟོས་ས་རེད། གཉིས་ཆ་བསྡོམས་ནས། དེ་བཞིན་ཁོང་ཚོའི་གི་ས་གནས་ཀྱི་ཚོགས་འདུ་ལ་བེད་སྤྱོད་ཡོང་ས་རེད། ཨ་ནི་ཁོ་རང་ས་གནས་ཀྱི་འཁྲུངས་སྐར། ཨ་ནི་ས་གནས་ལོ་གསར་དེ་རིང་འདི་འདྲ་བོ། ཨ་ནི་བོད་ཡིག་སློབ་གྲྭ་ཚོ་བྱས། ཨ་ནི་གཞུང་འབྲེལ་མེད་པའི་གི་ཚོགས་འདུ་ཚོགས་ན་རེད། ཟབ་སྦྱོང་གནང་བ་ཡིན་ན་རེད། ཕ་གིར་བྱས། ཨ་ནི་སྐྱིད་སྡུག་ཚོ་བྱས། ད་འདོད་སྒེར་པ་དེ་འདྲས་ཀྱི་འདི་བེད་སྤྱོད་བཏང་བ་ཡིན་ན་ང་ཚོའི་ས་ཆ་པ་རུ་ལ་ས་པད་མ་ཉུང་དུས་བེད་མ་གང་ཡིན་ན་ཡང་སྒེར་པ་དེ་ཚོ་གི་བེད་སྤྱོད་བཏང་བ་ཡིན་ན་ཡང་བེད་སྤྱོད་བཏང་ས་འདྲ་བོ་ཞིག་ཡོང་ས་རེད། དེ་ང་ཚོའི་དཔེ་མཚོན་ཞིག་ཡིན། འོ་ད་ད་ལྟ་དེ་དཔལ་འབྱོར་སྐོར་ལ་ཁྱུག་ང་ཚོ་གི་ཀརྨ་སྒྲོལ་མ་ལགས་ཀྱིས་ཁྱུག་ཟེར་ནས་མར་ཅིག་ཀརྨ་ཆེ་ང་། མི་མང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དཔལ་འབྱོར་སྒང་དེ་དང་པོ་ཁྱུག་ཅིག་མགྱོགས་པོ་ཞུ་འདོད་འདུག་ག་དུས་ནས་ ང་ཚོ་ཕྱག་ལས་རྒྱ་ཆེན་པོ་ཅིག་དང་ཕྱག་ལས་མང་པོ་རྒྱུན་རིང་པོ་ཐོག་ནས་ང་ཚོས་ཀྱི་བེད་སྤྱོད་བཏང་ཐུབ་ཡ་གི་ལས་འགུལ་ཅིག་བརྩམས་པ་ཡིན་ན། ཨ་ནི་དཔལ་འབྱོར་མེད་ན་ལས་འགུལ་ག་རེ་ཡིན་ནའི་སྒྲུབ་ཐུབ་ཡ་གི་ཐབས་ཤེས་ཁོ་རང་ཡོད་མ་རེད་ཞུ་ཡ་ཡིན། འདི་བྱེད་དུས་དཔལ་འབྱོར་དེ་ད་དཔེ་གལ་ཆེན་པོ་ཡིན་པ་ཚང་མས་མཁྱེན་གསལ་རེད། འདི་ག་ལ་ད་དཔལ་འབྱོར་འདི་ག་ལ་དེ་ད་ལྟ་ང་ཚོས་ཀྱི་གོ་སྒྲིག་ཞུ་རྒྱུ་དེ་འདུག་སེ་ཡིན་ལ། དང་པོ་དེ་ད་ལྟ་ཁང་པ་འདི་སི་ཀོ་ཝེར་མི་ཊར་3111་ད་ལྟ་ཚོགས་གཞོན་ལགས་ཀྱིས་འགྲེལ་བཤད་བསྐྱོན་པ་དེ་གི་ཁང་པ་འདི་གོང་ཚད་བརྗོད་པ་འདི་དང་པོ་ཞུ་གི་ཡིན། གོང་ཚད་དེ་ག་རེ་ཟེར་ན་ཁང་པ་དེ་ལ་གོང་ཉོས་པ་ཡིན་ན་གོང་གནས་དེ་འབུམ་22་དང་ཁྲི་1་རེད། ཁང་པ་དེ་གི་ག་རེ་ཟེར་ཉོ་ཡ་གི་རིན་པ་དེ། འདི་ག་ལ་ད་ལྟ་ཡིག་ཆ་བཟོ་ཡ་དང་དེ་འདྲའི་ག་ལ་སྒོར་མོ་3000་ཞིག་བྱས་འགྲོ་སོང་། ཨ་ནི་དེ་ག་ལ་ཁང་པ་དེ་ཕར་ཚུར་རྩིས་སྤྲོད་རྩིས་ལེན་འདྲ་གནང་བྱེད་དུས་ཙམ་ནས་ཡང་དེ་ཕུལ་དགོས་ཡ་པེ་ཤ་ཅིག་རེད། དེ་48620། འདི་ག་ལ་ད་ལྟ་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་འགྲེལ་བཤད་སྐྱོན་དུས་ཁྱེད་རང་ཚོ་གིས་གཟིགས་ཡོད་རེད། སོ་ཐོབ་དེ་ཐབ་ཚང་དེ་ཆེན་པོ་ཞེ་དྲག་མེད་དུས་ཙམ་ནས་ཨ་ནི་སོ་ཐོབ་དེ་བཟོ་སྐྱོན་ཅིག་སྐྱོན་དགོས་འདུག་བཟོ་སྐྱོན་དེ་ལ་ང་ཚོ་ད་ཁྲི་ལྔ་ཞིག་རོབ་ཅིག་འགྲོ་སོང་གི་ལ་ད་དེ་གའི་ཚང་མ་འགྲོ་སོང་རེད། ད་དེ་བྱེད་དུས་ཁང་པ་དེ་གི་གནས་ལ་འབུམ་23་011་ཨ་ནི་620་གནས་ཀྱི་འདུག་ཞུ་ཡ་ཡིན། ད་ད་ལྟ་བོད་རིགས་ཚོགས་པ་ནང་ལ་ང་ཚོ་ལ་ཕྱག་དངུལ་ཡོད་ཡ་དེ་སྐབས་16་པའི་སྐབས་སུ་ད་གིན་ཚོགས་གཙོ་ལ་གསུངས་པ་ནང་བཞིན་རེད། སྐབས་16་པའི་སྐབས་སུ་ཁོ་རང་ཚོ་གི་ཕྱག་ལས་མང་པོ་ཞིག་གནང་བྱས་ནས་ཨ་ནི་དངུལ་ཁང་ཞིག་ཕྱེ་གནང་ཡོད་རེད། ད་ལྟ་ཚོགས་ཁང་རང་གི་ཆེད་དུ་ཨ་ནི་དེ་དངུལ་ཁང་དེ་ཚོགས་ཁང་རང་གི་མཚན་ཐོག་ནས་ཡོད་རེད། ཨ་ནི་དངུལ་ཁང་དེ་ལ་ཁོ་རང་ཚོ་གི་དེ་དུས་ང་ཚོ་གི་རྩིས་ཞུ་མ་ཞུ་དུས་ཙམ་ནས་ཁོ་རང་ཚོ་ཕྱག་ནས་རྩིས་ཞུ་དུས་ཙམ་ནས་ཨ་ནི་དེ་ལ་འབུམ་གཉིས་དང་སྟོང་ཕྲག་12་685་ཅིག་དེ་འདྲ་ཞིག་ང་ཚོ་ལོ་གཅིག་གོང་ནས་ང་ཚོའི་དངུལ་ཁང་ནང་ལ་དངུལ་ཡོད་པ་དེ་ང་ཚོ་ཚུར་རྩིས་ཞུས་ཡོད་རེད་ཞུ་ཡ་ཡིན། དེ་ནས་ནི་ད་ལྟའི་གི་སྐབས་17་པའི་གི་ཚོགས་གཙོ་ཚོགས་གཞོན་གྱི་དབུ་ཁྲིད་འོག་ལ་ཁོ་རང་ཚོ་གིས་ཨ་ནི་ཐབས་ཤེས་གནང་བྱས་ནི་ད་ཕྱི་རྒྱལ་ཝོལ་ཊར་ཁམ་གསུང་ཡ་ཅིག་ཙམ་ནས་ཚོགས་ཁང་རང་ཆེད་དུ་གཞན་དག་ལ་བེད་སྤྱོད་བཏང་མ་ཆོག་པ་བྱས་ཚོགས་ཁང་རང་ཆེད་དུ་ཨ་ནི་འབུམ་གཅིག་ཞལ་འདེབས་བྱུང་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་དང་ད་ལྟ་ཁ་སང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་སུ་ཨ་ནི་ང་ཚོ་ཚོགས་ཁང་སྐོར་ལ་ལྷན་རྒྱས་ཚང་མས་གསན་ཡོད་རེད། ཚོགས་གཞོན་གྱི་སྐུ་མདུན་མདུན་ལ་ཨ་ནི་ང་ཚོ་ཨེ་འདྲ་ཅིག་འཆར་གཞི་ཅིག་དང་ག་རེ་ཟེར་དམིགས་ཡུལ་ཅིག་ཡོད་ཟེར་ཡ་ཞུས་ཡོད་རེད། འདི་ཞུས་པ་གཞིར་བཟུང་གིས་ཚོགས་གཙོ་གཞོན་ཁོ་རང་ཚོས་ཀྱིས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་གྱི་ཡར་མར་འགྲོ་སོང་ཚང་མ་བཏོན་ནས་ཨ་ནི་ལྷག་པ་3,875་དེ་ཨ་ནི་ཡར་ཞུས་བྱས་ཚོགས་ཁང་རང་ལ་ཨ་ནི་མར་དེ་ཞལ་འདེབས་གནང་པ་ཅིག་རེད། དེ་3,875་ཅིག་ཨ་ནི་ཁྱོན་བསྡོམས་ནི་ད་ལྟ་ང་ཚོའི་གི་དངུལ་ཁང་ནང་ལོགས་ལ་འབུམ་གསུམ་དང་སྟོང་ཕྲག་43,560་ཅིག་ད་ལྟ་ཚོགས་ཁང་ནང་ལ་ཡོད་བཞིན་པ་ཅིག་རེད། དེ་བྱེད་དུས་ཙམ་ནས་ད་ད་ལྟ་ང་ཚོས་ཀྱི་ཁང་པ་དེ་ཉོས་པ་འདྲ་པོ་བྱས་ན་དངུལ་འགྲོ་སོང་དེ་དང་དངུལ་དེ་དངུལ་ཁང་ནང་ཡོད་པ་དེ་མར་འཐེན་སོང་ན་ཨ་ནི་ང་ཚོ་ད་དུང་དགོས་ཡ་དེ་ཨ་ནི་འབུམ་19་ཨ་ནི་སྟོང་ཕྲག་68་དང་རྒྱ་མའི་60་ཅིག་དེ་ང་ཚོ་ལ་དཔལ་འབྱོར་དེ་ད་འདུ་འགོད་ཞུ་དགོས་སྐོར། དཔལ་འབྱོར་དེ་ང་ཚོ་ལ་དེ་འདྲ་ཅིག་གནས་སྐོར་ད་ཁང་པ་དེ་བརྒྱ་ཆ་100་ཉོ་ཐུབ་ཡ་ལ། བཞི་པའི་གི་ཚེས་15་ནས་ཕྱི་ཟླ་5་པའི་ཚེས་15་བར་དུ་ང་ཚོས་ཀྱི་ད་ལྟའི་ང་ཚོ་ཡང་འཆར་གཞི་གཅིག་ཟུར་ཟུར་ནས་དུས་ཚོད་ཡོད་དུས་ཡོད་དུས་སྒྲིག་བཞིན་པ་ཅི་ལྟར་རེད། ཡིན་ནའི་དེའི་དུས་ཚོད་དེ་ལ་མང་ང་ཞིབ་འཇུག་གནང་འཆར་གཞི་སྒྲིག་གི་ཡིན་གསུངས་སོང་ང་། འདི་བྱེད་དུས་འདི་བྱས་ལ་བཀའ་མོལ་དུ་ཡོང་གི་རེད། ཡིན་ནའི་ད་ལྟ་ག་རེ་ཞུ་ཡས་ཡིན་ཟེར་ན་ད་ད་ལྟ། ད་ལྟ་ཞུ་ཡས་དེ་དཔེ་མཚོན་རང་ཡིན། དེ་མང་པོ་ཅིག་གིས་ཡང་ཚོགས་འདུ་ཏོག་ཙམ་མར་འགྲོ་དུས་ཐུགས་ལ་ཡང་ཏོག་ཙམ་འཇགས་གནང་གི་མི་འདུག་དེ་ཐུགས་ལ་འཇགས་རོགས་གནང་། ད་ལྟ་ང་ཚོའི་གི་དཔལ་འབྱོར་འདུ་འགོད་ལ་ད་ལྟ་རྗེས་ལ་བཀའ་མོལ་ཞུ་ཡས་དེ་དཔེ་མཚོན་རང་བྱས་ནས་ཞུ་གི་ཡོད་ཞུ་ཡས་ཡིན། དཔེ་མཚོན་དེ་ག་རེ་ཡིན་ཞུས་པ་ཡིན་ན། གལ་སྲིད་དཔེར་ན་ཆ་བཞག་ན། ད་ལྟ་འབུམ་19དང་ཁྲི་6ཅིག་དཔལ་འབྱོར་ཅིག་ང་ཚོ་ད་ཁང་པ་འདི་ཚོགས་ཁང་འདི་ཉོ་ཐུབ་ཡ་ལ་དགོས་འདུག་ཞུ་ཡ་ཡོད་རེད་བ། འདི་དཔེ་བཞག་ན་ད་ད་ལྟ་ཁྱེད་རང་ཚོ་གི་འདི་སྔོན་ནས་གཟིགས་ཡོད་རེད། ང་ཚོ་བོད་རིགས་མི་མང་ང་རང་ཚོའི་མི་མང་གི་ཐོ་ནང་ལ་ཡོད་པ་དེ་མི་མང་5211རེ་ཅིག་འདུག་བ་ལ། དེ་ནས་ད་ཨ་བ་ཚོ་མར་ཕུད་བྱེད་དུས་ང་ཚོ་གལ་སྲིད་ད་མི་མང་གཅིག་དཔལ་འབྱོར་འདུ་འགོད་ཞལ་འདེབས་གནང་ཐུབ་མཁན་མི་མང་ད་4000ར་ཅིག་གི་ཚོད་དཔེ་བཞག་ཡོད་རེད་ལ། དཔེ་བཞག་དུས་ཙ་ནས་འོང་ད་དེ་ལས་དཔེ་བཞག་དུས་དཔེ་དང་པོ་དེ། Beispiel དཔེ་དང་ཤོས་དེ་གལ་སྲིད་མི་མང་4000གིས་ཐེངས་གཅིག་རིང་ག་ལ་ཐེངས་གཅིག་རིང་ག་ལ་སྒོར་མོ་500ཅིག་ཞལ་འདེབས་གནང་པ་ཡིན་ན། ཨ་ནི་ང་ཚོ་གི་ས་ཡ་2ཅིག་མི་མང་རྩ་ནས་ཕར་ཚུར་ཞལ་འདེབས་ཞུ་ཐུབ་འདུག་དེ་ཞུ་ཐུབ་པ་ཡིན་ན་ཨ་ནི་ང་ཚོ་འགྲོ་སོང་དངུལ་ཁང་དུ་བ་གཡར་དགོས་ཡ་ད་དེ་འདྲ་ཁྱོན་ནས་ཆགས་ཀྱི་མི་འདུག་ཞུ་ཡ་ཡིན། དེ་ཞུ་དུས་ཙ་ནས་གལ་སྲིད་ང་ཚོ་མི་མང་4000གིས་སྒོར་མོ་500ཅིག་ཐེངས་གཅིག་ཞལ་འདེབས་གནང་ན་ཨ་ནི་ང་ཚོ་འབུམ་20དེ་ཨ་ནི་དོན་དག་འགྲུབ་ཀྱི་འདུག་ཞུ་ཡ་ཡིན། དཔེ་གཉིས་པ་དེ། དཔེ་གཉིས་པ་དེ་ག་རེ་ཡིན་ཞུ་བ་ཡིན་ན། གལ་སྲིད་མི་མང་4000གིས་མི་རེ་རེ་གིས་སྒོར་མོ་མི་རེ་རེ་ཞུ་གི་ཡོད། མི་རེ་རེ་གིས་སྒོར་མོ་350ཅིག་ང་ཚོ་ལ་ཞལ་འདེབས་གནང་པ་ཡིན་ན། ད་350དེ་ང་ཚོ་གིས་ག་ནས་འདྲ་པོ་ཅིག་བསམ་བློ་ཞུས་ཡིན་ཟེར་ན། 350དེ་གལ་སྲིད་མི་རེ་རེ་གིས་ཉི་མ་རེ་རེ་ལ་སྒོར་མོ་གཅིག་གཅིག་ཅིག་ཟུར་དུ་བསགས་པ་ཡིན་ན། ལོ་གཅིག་ལ་ཉི་མ་365ཡོད་དུས་350དེ་གཅིག་ཟུར་ལ་བསགས་ན་སུ་ཡིན་ནའི་ཐུབ་ཡ་ཡོད་པ་ཅིག་ང་ཚོས་ཀྱི་ངོས་འཛིན་ཞུ་གི་ཡོད། དེ་ཞུ་དུས་དེ་འདྲ་ཡིན་ན་ང་ཚོ་འབུམ་14ཅིག་ཞལ་འདེབས་བྱུང་གི་འདུག་དེ་འདྲ་ཅིག་བྱུང་པ་ཡིན་ན་ཡང་ང་ཚོའི་གི་དེའི་གི་ལྷག་མ་དེ་ང་ཚོ་ལ་འབུམ་19དང་སྟོང་ཕྲག་68ནས་འབུམ་14ཅིག་ཞལ་འདེབས་བྱུང་པ་ཡིན་ན། ང་ཚོ་ལ་འབུམ་ལྔ་དང་ཨ་ནི་སྟོང་ཕྲག་68དང་60ཅིག་དངུལ་ཞིག་གནས་ཀྱི་འདུག་ད་དེ་ནས་དེ་གལ་སྲིད་ང་ཚོ་གི་དངུལ་ཁང་ལ་གཡར་བ་འདྲ་བྱས་ན། བུ་ལོན་གཡར་ཡ་ཅིག་ཞུས་པ་ཡིན་ན། ཨ་ནི་ལོ་10རིང་ག་ལ་ཨ་ནི་ད་ལྟ་སྐྱེད་ཀ་ཅིག་ཡོད་རེད་བ་ལ། སྐྱེད་ཀ་དེ་བརྒྱ་ཆ་1དང་ཕྱེད་ཀ་གི་ཚོད་ད་དེ་ཏོག་ཙམ་མང་བ་ར་ཅིག་བཞག་གནང་ཡོད་རེད། ད་སྤྱིར་བཏང་གི་བརྒྱ་ཆ་1དང་ཕྱེད་ཀ་ཏོག་ཙམ་ཉུང་བ་ཡིན་ས་རེད། བརྒྱ་ཆ་1དང་ཕྱེད་ཀ་བྱེད་དུས་ང་ཚོ་ལོ་རེ་རེ་ལ་སྒོར་མོ་8521ཅིག་ཨ་ནི་དངུལ་ཁང་ལ་ཕུལ་དགོས་ཀྱི་འདུག་ཟླ་བ་དང་ལོ་རེ་རེ་ལ་སྐྱེད་ཀ་དེ། དེ་བྱེད་དུས་ཙ་ནས། དེ་རེད་ཤག་ཞུ་ཡ་ཡིན། ད་ག་ཅིག་སྒོར་མོ་350ཞིག་གནང་ན་ང་ཚོ་གི་འབུམ་ལྔ་དང་ཕྱེད་ཀ་ལྷག་ཅིག་བུ་ལོན་བཟོ་གི་འདུག་ཞུ་ཡ་ཡིན། དེ་འོག་དེ་ད་ལྟ་དེ་རེད། སྤྱིར་བཏང་ང་ཚོའི་གི་ཐུགས་ལ་ག་རེ་འཇགས་དགོས་ཀྱི་འདུག་ཞུས་ན། ང་ཚོའི་གི་ད་ལྟ་ལས་ཁུངས་ཅིག་ཡོད་རེད་བ། ད་གིན་ང་ཚོ་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་ལས་ཁུངས་ཅིག་ང་ཚོ་97ནས་གཡར་གནང་རེད་གསུངས། ད་ལྟ་ང་ཚོ་ཚོགས་འདུ་ཚོགས་ས་དང་འཛོམས་ས་དེ། དེ་ལོ་ལ་ཨ་ནི་རོབ་ཅིག་ང་ཚོ་སྟོང་ཕྲག་15ཅིག་ཁང་གླ་ལ་འགྲོ་སོང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་ང་ཚོ་ག་དུས་ཡིན་ནའི་ག་བ་མ་གོ་ལོ་འབུམ་ཚོ་དང་ག་བ་ཡིན་ནའི་འཛོམས་གནང་དུས་ཙ་ནས་ང་ཚོ་ག་དུས་ནས་ཁང་གླ་ཅིག་ཕུལ་དགོས་ཀྱི་ཡོད་རེད། ད་དེའི་ཁ་ལ་བཀའ་མོལ་མང་པོ་ཅིག་ག་རེ་ག་རེ་ཡོང་གི་འདུག་ཟེར་ན། ང་ཚོའི་གལ་སྲིད་ཚོགས་ཁང་ཅིག་གཟིགས་པ་འདྲ་བྱས་ན། གཟིགས་ཐུབ་པ་འདྲ་པོ་བྱས་ན། ཨ་ནི་དེ་ལ་ཡང་འགྲོ་སོང་མང་པོ་ཅིག་ཨིན་ཇི་གི་མེན་ཊེ་ནན་སི་ལབ་ཀྱི་རེད་བ། འཛིན་སྐྱོང་གི་འགྲོ་སོང་མང་པོ་ཅིག་ཡོད་རེད། འགྲོ་སོང་དེ་ད་ང་ཚོ་གཙང་མ་བཟོ་ཡ་དང་ཅིག་གི་ནེ་ཊི་ཀོ་སི་གློག་རིན་དང་དེ་ཚོ་སྟོང་ཕྲག་25ལོ་ལ་རེད། ད་ལ་དེ་ལོ་ལ་སྟོང་ཕྲག་25ཅིག་འགྲོ་གི་འདུག་དེའི་སྒང་ལ་ང་ཚོས་ཀྱི་གལ་སྲིད་ད་ཁང་པ་ཁང་སྲུང་བྱས་ཁང་པའི་མཉམ་པོ་ལ་ཅིག་ལས་ཀ་ཆུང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 ་གནང་མཁན་དེ་འདྲས་ཅིག་ཨ་ནི་ལོ་ལ་ཁྲི་1འགྲོ་སོང་འགྲོ་གི་འདུག་དེ་ནས་ཨ་ལས་དེ་ཨུ་འདྲ་ཁང་དེ་ཁང་པ་ལ་ད་གར་སོར་ཁང་པ་བདག་པོ་སྐྱོན་མཁན་གཟིགས་གནང་མཁན་དེ་ང་ཚོས་ལོ་ལ་སྟོང་ཕྲག་12ཅིག་ཞུས་ཡོད། དེ་ད་ལྟ་ཁང་པ་བདག་པོ་ཁོ་རང་ཚོས་ཀྱི་མ་ཁོ་རང་ནས་ས་གནས་དེའི་གཡས་གཡོན་ལ་ཁང་པ་གཟིགས་མཁན་ཅིག་གིས་ཁོ་རང་ལ་ཁང་པ་ལྟ་ཡག་གི་གོ་སྐབས་གནང་ན་ཟླ་བ་ལ་སྒོར་མོ་500ཅིག་ཁོ་རང་ལ་གནང་ན་ཁོ་རང་གནང་གི་ཡིན་གསུངས་ཤིང་། ད་ཁོ་རང་གི་ཡང་ཕྱག་ལས་དེ་གའི་དེ་མང་ཆེ་ས་ཀ་བ་ཀ་ཆུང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 ་དེ་འདྲ་རེད། དེ་བཟོས་དུས་ང་ཚོས་ལོ་གཅིག་ལ་འགྲོ་སོང་དེ་སྟོང་ཕྲག་47ཅིག་འགྲོ་གི་འདུག 47000། ད་ང་ཚོ་ལ་ཚུར་ཡོང་སྒོ་རོགས་ཅིག་དེ་ནང་ལ་ང་ཚོའི་སྐད་དུས་ད་ལྟ་ད་གིན་ཚོགས་གཞོན་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། ས་གནས་ཁག་དང་ག་བ་ཡིན་ནའི་གཡར་གནང་ཡ་ད་ཨིན་འདྲ་བྱེད་དུས་ང་ཚོ་ད་ལྟ་རོགས་ཅིག་ལིསི་ཊི་ཅིག་གི་བཟོས་ཡོད། དེ་ང་ཚོ་སྟོང་ཕྲག་16ཅིག་ལོ་ལ་ང་ཚོ་ཁང་པ་དེ་ཚོགས་ཁང་དེ་གཡར་བྱས་ནས་ཚུར་ཡོང་ཡ་གི་འདི་འདུག་ འདི་ང་ཚོའི་གི་ཁང་གླ་ནམ་རྒྱུན་ཕུལ་ཡ་ནས་ཚུར་རག་ཡ་དེ་བྱས། དེ་ཡང་ཨི་ཝེན་ཊི་འདྲ་མ་འདྲ་ང་ཚོའི་གི་ད་ལྟ་དཔེར་ན་ད་གིན་ཚོགས་ཆུང་ཁག་ལ་གཡར་ཡ་དང་ཚོགས་པ་ཁག་ལ་གཡར་ཡ་དང་དེ་ཚོ་331་ཡོང་གི་འདུག་ལ། འདི་ལ་ཨ་ལས། འདི་དུས་ཆེན་ཁག་གསུམ། ང་ཚོ་ནམ་རྒྱུན་སྐུ་མདུན་འཁྲུངས་སྐར་དང་ནོ་བེལ་གཟེངས་རྟགས་དང་མ་ཀོ་རོ་འབུམ་ཚོགས་འདི་ཚོ་གསུམ་ནས་ད་ཚུར་ཡོང་སྒོ་དེ་ཤུགས་ཆེ་ཅིག་ཡོད་རེད། འོ་འདི་ང་ཚོ་ལ་331་ད་ལོ་གཅིག་ནང་ལོགས་ལ་མིག་ལྟ་དུས་རོགས་ཅིག་དེ་འདྲ་ཅིག་ཡོང་གི་འདུག་འདིའི་སྒང་ལ་ད་ལྟ་དེ་མ་འཁོད་ཡ་ཅིག་ག་རེ་འཁོད་ཡོད་མ་རེད་ཞུ་ན། ད་ལྟ་ང་ཚོ་དུས་ཆེན་ཁག་གསུམ་ནས་སྐབས་16་པའི་སྐབས་སུ་ཁོ་རང་ཚོ་གི་གྲོས་ཆོད་ཅིག་བཞག་ཡོད་རེད། དེ་ལ་15%་ཅིག་ང་ཚོ་ལོ་རེ་རེ་ལ་ཚུར་སྤྱི་ཁང་ནང་ལོགས་ལ་བླུགས་གནང་དགོས་ཀྱི་རེད། ཨ་ནི་འོ་འདི་ད་ལྟ་དེ་ལ་ང་ཚོས་གི་འཁོད་ཡོད་མ་རེད། དེ་བྱེད་དུས་ང་ཚོ་ལ་ཚུར་ཡོང་སྒོ་འདི་47000་འདུག་ཕར་འགྲོ་སོང་འདི་47000་ཅིག་འདུག་དེ་བྱེད་དུས་དེ་ང་ཚོའི་འགྲོ་སོང་དང་ཡོང་སྒོ་དེ་ཚོགས་ཁང་འདྲ་པོ་ཅིག་གཟིགས་ཐུབ་པ་ཡིན་ན་ཨ་ནི་ཁ་མཐུན་གྱི་འདུག་བསམ་གྱི་འདུག་ཞུ་ཡས་ཡིན། ད་ད་ལྟ་16000་ཡོང་སྒོ་དེ་འདི་རེད་ལ། ང་ཚོ་བོད་རིགས་ཚོགས་པ་གི་ཚོགས་འདུ་ཚོགས་ཡས་དང་དེ་འདྲས་ལ་སྒོར་མོ་2000་ཅིག་བྱས། དེ་ནས་ཟློས་གར་ཚོགས་པ་ལ་གཡར་བ་དེ་སྒོར་མོ་200་ཅིག་བྱས། ད་དེ་ཚོ་ང་ཚོ་གི་ཚོགས་པ་ཁག་དང་དེ་ཚོ་གཡར་ཡས་དེ་ཚོ་གང་ཆུང་ཆུང་ར་ཅིག་ཞུས་ཡོད་རེད། ལོ་གཅིག་ལ་རེད་ད་ལ་2000། ཨ་ལེ་གོ་ད། དེ་ཁ་སང་ང་འཇར་མན་ཇི་ལྟར་ཤེས་ཀྱི་མེད། དེ་ཚགས་པར་གྱི་དེ་གཡར་བ་ཡིན་ན་ང་ཚོ་ཚགས་པར་གྱི་དེ་ཅིག་ཡོད་རེད། དེ་སྡེ་ཚན་ཅིག་ཡོད་རེད། ཁོ་རང་ཚོ་སྒོར་མོ་200། བོད་ཡིག་སློབ་གྲྭ་གི་སྒོར་མོ་200། མ་ཀོ་རོ་འབུམ་ཚོགས་ཚོགས་དུས་ཚོ་ནས་ནམ་རྒྱུན་ཁོ་རང་ནས་ང་ཚོ་གི་ཚོགས་ཁང་ཅིག་གཡར་དགོས་ཀྱི་རེད། དེ་སྒོར་མོ་2000། དམངས་གཙོ་ཡིན་ནའི་ག་དུས་ནས་ང་ཚོ་ཚོགས་ཁང་ཅིག་གཡར་དགོས་ཀྱི་རེད། དེ་སྒོར་མོ་1000། ཨ་ནི་ནང་ཆོས་ངོ་སྤྲོད་ཞུ་ཡས་དེ་འདྲའི་སྒོར་མོ་200། ཨ་ནི་ཚོགས་ཆུང་ཨར་ཀའོ་གི་ཁོ་རང་ཚོ་ཚོགས་འདུ་ཚོགས་གནང་ན་ད་ལོ་ལ་ཐེངས་ཁ་ཤས་ཤིག་ཚོགས་གནང་གི་རེད་བ། སྒོར་མོ་600། ཨ་ནི་ཚོགས་ཆུང་སོ་ལོ་ཐུང་གི་ཚོགས་འདུ་ཚོགས་གནང་ན་སྒོར་མོ་600། ཨ་ནི་ཚོགས་ཆུང་ཨར་ཀའོ་གི་འཁྲུངས་སྐར་བཏང་གནང་དུས་ཙ་ནས་ས་གནས་ཀྱི་འཁྲུངས་སྐར་དེ་ཁོང་ཚོ་རྒྱས་པོ་བཏང་གནང་གི་ཡོད་ས་རེད། སྒོར་མོ་500། ད་ལྟ་ཁོ་རང་ཚོ་དེ་འདྲ་ཅིག་ཡང་ཕུལ་ཞུས་ཡོད་རེད། དུས་ཚོད་ཁ་ཤས་ལ་དེ་ལས་མང་ང་གནང་གི་འདུག་ཁོ་རང་ཚོས། ཨ་ནི་སོ་ལོ་ཐུང་ཚོགས་ཆུང་སོ་ལོ་ཐུང་གི་འཁྲུངས་སྐར་སྒོར་མོ་500། ཨ་ནི་སོ་ལོ་ཐུང་གི་ལོ་གསར་བཏང་གནང་དུས་སྒོར་མོ་500། ཨ་ནི་ཚོགས་ཆུང་ཨར་ཀའོ་གི་ལོ་གསར་བཏང་གནང་དུས་ཙ་ནས་སྒོར་མོ་500། ཨ་ནི་ཨར་ཀའོ་གི་ཁོ་རང་ཚོ་བོད་ཡིག་སློབ་གྲྭ་གི་དེ་ཡང་དཔེ་གྲ་རྒྱས་པོ་གནང་གི་ཡོད་ས་རེད། དེ་དུས་ཙ་ནས་ཚོགས་ཆུང་ཨར་ཀའོ་གི་སྒོར་མོ་200། ཨ་ནི་ཚོགས་ཆུང་སོ་ལོ་ཐུང་གི་བོད་ཡིག་སློབ་གྲྭ་གི་དེ་ལོ་གཅིག་ལ་དབྱར་སྐྱིད་བཏང་ཡ་ལ་སྒོར་མོ་200། དེ་ནས་བ་ཏི་ཅི། དེ་ཡང་ང་ཚོ་བོད་རིགས་ཚོགས་པ་གི་ཟབ་སྦྱོང་འདྲ་མ་འདྲ་གནང་ཡ་ལ་སྒོར་མོ་500། ཨ་ནི་སྒེར་པ་གི་ད་འཁྲུངས་ས་སྐྱོན་གྱི་ཡོད་ནའི་རེད། ཨ་བ་ཚོས་གི་དེ་འཁྲུངས་སྐར་དེ་འདྲ་བཏང་གནང་གི་ཡོད་ནའི་རེད། ཨིན་འདྲ་ལ་སྒོར་མོ་3000་ལོ་གཅིག་ལ་ང་ཚོ་གི་ཡོང་སྒོ་ཅིག་ཡོང་གི་རེད་བསམ་གི་འདུག་ཨ་ནི་འདི་གས་ཏེ་སུད་སི་བོད་རིགས་ཚོགས་པའི་མཛའ་འབྲེལ་ཚོགས་པའི་གི་ཚོགས་པ་གི་ཁོ་རང་ཚོ་ཚོགས་འདུ་ཡིན་ནའི་རེད། འཛོམས་འཛོམས་ལ་གཡར་གནང་ཡ་སྒོར་མོ་500། ཨ་ནི་འདི་སུད་སི་གི་ས་གནས་ཀྱི་བོད་རིགས་གཞོན་ནུ་ཚོགས་པ་གི་གཡར་གནང་ན་སྒོར་མོ་500། ཨ་ནི་འདི་བུད་མེད་ཚོགས་པ། སུད་སི་གི་བུད་མེད་ཚོགས་པ་གི་གཡར་གནང་ན་སྒོར་མོ་500། བུད་མེད་ཚོགས་པ་ཡིན་ན་དཔེར་ན་ཁོ་རང་ཚོ་ཟློས་གར་སྦྱང་གནང་ཡ་དང་མང་པོ་ཅིག་ཡོད་རེད་ལ། དཔལ་འབྱོར་བཟོ་ཡ་ལ་ནམ་རྒྱུན་ཞྭ་མོ་བཙོང་གནང་བྱས་ནས་ཅིག་ཁོ་རང་ཚོ་འཆར་གཞི་མང་པོ་ཞིག་བཏོན་གནང་གི་ཡོད་རེད། ཨ་ནི། འདི་དགོན་པ་དེ་Tibet Institute རི་ཀོན་དགོན་པ་ཁོ་རང་ཚོ་གཡར་གནང་ན་སྒོར་མོ་200། ཨ་ནི་འདི་ང་ཚོའི་གི་ཆོལ་ཁ་གསུམ་མདོ་སྟོད་མདོ་སྨད་དབུས་གཙང་ཁོ་རང་ཚོ་གཡར་གནང་ན་500་500་བྱས་ནས་1500། དེ་བྱེད་དུས་ང་ཚོ་ད་གིན་16000་དེ་ཨ་ནི་ཚུར་ཡོང་སྒོ་དེ་འདུག་སེ་བྱས་ནས་ཡིན་ཞུ་ཡ་ཡིན། ད་ག་རང་། ད་ད་ལྟ་ང་ཚོའི་གི་སི་ཊེབ་ལབ་དགོས་རེད། ད་ལྟ་དང་པོ་འདི་མི་མང་གི་ལ་ངོ་སྤྲོད་བྱས་དེ་རེད། ད་ལྟ་ཚོགས་གཙོ་ནོར་བུ་ལགས་ཀྱིས་དང་པོ་དབུ་ཚུགས་དུས་བཀའ་སློབ་གནང་ཡ་ད་རང་རེད། ད་འདི་ཚང་མ་གྲུབ་ཚར་བ་ཡིན་ན་ཨ་ནི་གཉིས་པ་འདི་ང་ཚོས་དཔལ་འབྱོར་ཐབས་ཤེས་བྱེད་ཡ་དང་འདི་སྐོར་ལ་ཕྱག་ལས་གནང་ཡ་ཡིན། ཨ་ནི་འདི་ཚོ་ལ་ཡིག་ཆ་སྐོར་ལ་ཞིབ་ཚགས་ལྟ་ཡ་བྱས། ཨ་ནི་ཨང་ཀི་བཞི་པ་དེ། དེ་ཚོ་ཚང་མ་དང་པོ་གཉིས་པ་གསུམ་པ་དེ་གྲུབ་ཚར་ན་བཞི་པ་དེ་ཨ་ནི་ཁང་པ་དེ་ཉོ་ཡས་དེ་འཆར་གཞི་བྱས། འོ་དེ་འདྲའི་རེ་ཅིག་ཨ་ནི་ཐུགས་རྗེ་གནང་། ལོ་གསར་གྱི་ཨ་ནི་ཆར་སྟབས་བསྟུན་ནས་ང་ཚོ་ལས་སྤྱི་ཁོངས་གོ་སྒྲིག་ཚོགས་ཆུང་གི་ཨ་ནི་གཟིགས་ཞིབ་གནང་བ་དེ། སུ་ལ་ཤོག་ལ་ཡིན་ཁྱོད་རང་། གཟིགས་ཞིབ་གནང་བ་ལས་གོ་སྐབས་དེ་གནང་བ་དེ་ལས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ང་ཚོ་དྲི་བ་དྲིས་ལན་དེ་ཨ་ནི་དབུ་འཛུགས་ཞུས་ན་བསམ་སོང་། ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། སྤྱི་ཁོངས་དུ་ཡོད་པ་གི་འབྲེལ་བ་ཡོད་པ་གི་ཨ་ནི་ཐུགས་རྗེ་ཨ་ནི་དྲི་བ་གནང་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་གཞན་དག་སྤྱི་ཁོངས་དུ་འབྲེལ་བ་མེད་པ་གི་བརྗོད་བྱ་དེ་འདྲ་ནི་ཨ་ནི་ཅིག་ག་རེ་ཟེར། ག་རེ་གཅིག་གིས་སོ་སོ་གི་ཨ་ནི་ཕྱོགས་གཞན་དག་ཅིག་ལ་བཀའ་མོལ་འཁྲུལ་འགྲོ་གི་འདུག་བ། དེ་འདྲ་མ་གནང་རོགས་ཟེར་ཞུ་གི་ཡིན། དེ་འབོད་སྐུལ་རང་ཡིན། ཨ་ནི་སྤྱི་ཁོངས་རང་དུ་ཡིན་འབྲེལ་བ་ཡོད་པའི་གི་ཨ་ནི་སོ་སོ་གི་དགོངས་ཚུལ་རེད། ཨ་ནི་དྲི་བ་དྲིས་ལན་རེད། ག་རེ་ཡོད་ན་ཨ་ནི་སྐུ་མཁྱེན་གནང་རོགས་བྱེད་ཟེར་གཙོ་བོ་འབོད་སྐུལ་དེ་ཞུ་གི་ཡིན། ཨ་ནི་སྐུ་མཁྱེན་དྲི་བ་སུ་ཡོད་ན་ཡང་ཐུགས་རྗེ་ཕེབས་རོགས་གནང་། ཐུགས་རྗེ་ཆེ། ཞེས་དེ་ལ་ངེད་ཀྱི་བསམ་བློ་བཏང་ཡིན་ན། ང་ཚོ་དེ་འདྲ་ལམ་སྐོར་དང་ལིག་ཏེ་སི་ཊན་དང་དེ་ལ་འབྲེལ་བ་ཅི་ཡང་གླེང་མི་འདུག་དེ་གང་ཟེར་ན་ང་ཚོ་ཐག་རིང་པོ་རེད། ཚོགས་འདུ་དང་ཚང་མ་ཐག་རིང་པོ་འདུག་ད་ང་རའི་བསམ་ཚུལ་བྱས་པ་ཡིན་ན། སྤྱི་ཁང་འདི་འདྲ་ཏན་ཏན་མི་འབོར་མང་པོ་རེད། བཏང་གི་ཡིན་ན་མ་མཐའ་ལ་གསུམ་དགོས་འདུག་ཚོགས་ཆུང་ཁག་དྲུག་དྲུག་དྲུག་ཨ་ནི་སྤྱི་ཁང་ཚད་དང་ལྡན་པ་ཡོད་དགོས་རེད། དེ་འདི་འཆར་གཞི་ཆེན་པོ་བྱས་མི་ཚང་མ་ཐག་རིང་པོ་ཡིན་དུས་ངས་དཀའ་ངལ་ཆེན་པོ་འདུག་རྫོང་ཁ་ཡོང་ཐུབ་མ། ང་ཚོ་ཁང་པ་དེ་བེད་སྤྱོད་ཡོད་མ། ང་ཚོ་ལ་ཁ་ཐུག་བཤད་ན་སློབ་གྲྭ་ང་ཚོ་དེ་ཚུགས་པ་དེ་བེད་སྤྱོད་མི་འདུག་ད། མི་15ཡོད་རེད་ཟེར་ན་ཕལ་ཆེར་10ལ་དེ་འབྲེལ་བ་ཡོད་ཀྱི་རེད། 15ལ་འབྲེལ་བ་ཡོད་མ་རེད། དེ་སོང་ཙང་ད་ང་ཚོ་མི་འབོར་ནི་མང་རུ་འགྲོ་གི་རེད། ད་དེ་ཅིག་ཉོ་ཡ་དེ་དཔེ་ཁག་པོ་རེད། ད་ནིའུ་ཡོག་ཡིན་ན་ཅིག་ཉོ་ཐུབ་རེད། ང་ཚོ་སུད་སི་གང་ཚང་ཅིག་དཔེ་ཁག་པོ་རེད། ད་ཚོགས་ཆུང་དྲུག་བདུན་བདུན་ཨ་ནི་ཅིག་ཆེན་པོ་ཞེ་པོ་དེ་འདྲ་དགོས་མ་རེད། ཁོ་རང་དངོས་གནས་བེད་སྤྱོད་ཡོད་པ། འཁྲུངས་སྐར་དང་འདི་གའི་ནི་གང་ཅི་སླེབས་པ་རེད། ཨ་ནི་རྟག་པར་བེད་སྤྱོད་ཡོད་པ། ཚོགས་འདུ་ཐེངས་གཅིག་དེ་ཚུགས། ཐེངས་གཅིག་དེ་ཚུགས། ངེད་ཀྱི་བསམ་ཚུལ། ཚོགས་གཞོན་ཨ་ནི་རྒྱུན་ལས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་བསམ་ཚུལ་དམིགས་བསལ་བཤད་ཡ་མེད། ཁྱེད་རྣམ་པ་གིས་གལ་ཆེ་ཤོས་ནི་གསལ་བཤད་དེ་དཔེ་གསལ་པོ་གནང་སོང་། དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་འགྲོ་བསྡད་དུས་སྐབས་ལ་ཁ་གསལ་པོ་ཅིག་ཧ་གོ་དགོས་འདུག་ད་དེ་རིང་གི་ཅི་ནས་ཨ་ནས་ཅི་ཟེར་བར་དུ་ད་འདི་གསལ་པོ་དེ་གཅིག་རེད། ད་ཚོགས་ཁང་ཅིག་དགོས་རེད་དགོས་མ་རེད་ཟེར་དེ། ད་ང་ཚོ་ཁྱེད་རྣམ་པས་གསུངས་ནང་བཞིན་སྤྱི་ཚོགས་རྙིང་པ་ནས་འགྲོ་བསྡད་ཡོད་རེད། དེ་གྲུབ་འབྲས་དེ་ཐོན་ཡོད་མ་རེད། མི་འདུག་གང་ལ་ད་ད་ལྟའི་ཁྱེད་རྣམ་པའི་སྐབས་ལ་ཨ་ནི་དེ་ལ་སྐུ་ལས་མང་པོ་ཅིག་བསྐྱོན་བྱས། ཨ་ནི་ད་དམིགས་བསལ་ཨ་ནི་ཚོགས་གཞོན་དང་ཚོགས་གཞོན་གོང་ལ་འདི་སྒང་ལ་སློབ་སྦྱོང་བྱས་བཞག་ཆོག་ཨ་ནི་ད་ལྟ་གསལ་བཤད་འདི་གཅིག་སྒྲོམ་འདི་སྒང་ལ་གསལ་བཤད་གསལ་པོ་བཟོས་འདུག་གང་ལ་འདི་དངོས་གནས་དཔེ་སྙིང་རྗེ་པོ་དང་ཡག་པོ་མཐོང་སོང་། ང་རང་ངོས་ནས། ད་ངའི་བསམ་ཚུལ་ཅིག་བཤད་ན། ད་ལྟ་ང་ཚོའི་སྤྱི་དངུལ་ཡར་ལངས་ལ། ད་སུད་སི་ལ་མི་སྟོང་ཕྲག་དྲུག་བདུན་ཡོད་ཟེར་གོ་རེད། དེ་ནང་ནས་མི་4000ཙམ་ཅིག་ཨ་ནི་སྒོར་མོ་500རེ་ཞལ་འདེབས་ཕུལ་ཐུབ་ན་ཟེར་བསམ་ཚུལ་ཞིག་འདུག་བ། ཨོ་ད་350ཞིག་སོང་འདུག་བ། ད་ད་ལྟ་ངའི་མདུན་ལ་ང་ཚོ་ཚོགས་མི་གཅིག་ཅིག་གསུངས་སོང་། ད་ད་ལྟ་ཚོགས་ཆུང་མང་པོ་ཅིག་ནང་ནས་ང་ཚོ་ཚོགས་ཆུང་འདི་ཐག་རིང་ཤོས་ཅིག་ཕེབས་ཡོད་རེད། དེ་ཁུར་ནས་ཅི་བྱ་བ་རེད། སེན་མོ་རི་སི་ཐེབས་ཡོད་མ་རེད། དེ་ཡང་ཕུལ་ཡང་ཕྲན་འགྲོ་ཡོད་མ་རེད་བ། དེ་སྲིད་དུ་ཚོགས་ཆུང་དེ་ལ་ད་ལྟ་ཁོ་རང་སོང་བ་དང་འབྲེལ་བ་ད་ཆུང་བ་རེད། ད་བྱས་ནས་ད་ང་ཚོ་གཅིག་བསམ་བཏང་ན་ཚོགས་ཆུང་གཅིག་དགོས་ཡ་ཡིན་པ་དེ་ང་ཚོ་ད་ང་རང་ངོས་དེ་ནས་ང་འདི་ལ་མི་འདོད་ཡོད་ཞུ་ཡ་ཡིན་པ། ད་ངས་ཀྱི་བསམ་ཚུལ་ཅིག་བཤད་ཡ་ཡིན་ན། ད་ལྟ་དེ་སྒོར་མོ་500ཅིག་དང་350ཅིག་སྡོད་ཡ་གི་འཆར་གཞི་ཅིག་རེད་བ། ད་དེ་འགྲོ་གི་ཡོད་མེད་ཧ་གོ་མ་རེད་བ། དེའི་ཐག་རིང་ཐུང་ལ་དཔག་པའི་འདི་གོ་ལ་ཚད་ཅིག་བཟོ་ན་ཟེར། ད་དཔེར་ན་ལམ་སྐོར་ཚོགས་ཆུང་ལིག་ཏེན་སི་ཊའིན། དེ་ནས་བེ་ལིན་ཛོ་ན། ཇི་ནེ་ཝ། དེ་ཐག་རིང་ཤོས་ཤིག་ཁེལ་འདུག་བེད་སྤྱོད་ཉུང་བ་ཡོད་རེད། ཚོགས་ཁང་དེ་སྤྱི་པའི་ཆགས་དགོས་པ་རེད། ཆགས་ཀྱི་ཡོད་རེད། ད་བྱས་ན་ད་ཐག་རིང་ལ་དཔག་པའི་བེད་སྤྱོད་མང་ཉུང་ལ་དཔག་པའི་ནི་ཚོགས་མི་བསྡུ་བའི་དེ་ལ་ཚད་ཅིག་བཟོ་ན་ཟེར། ད་དངོས་གནས་དུ་ཁོ་500བྱས་ནས་ཅིག་300ཡང་ཁོ་ཉིན་མཚན་མ་ཤི་བ་ཡོད་རེད། མི་སྲིད་པ་རེད་བ། ང་ཚོ་བེད་སྤྱོད་ཉུང་དུ་དང་སྒོར་མོ་200ཉུང་བ་དེ་ཡིན་ཟེར་ཡོང་གི་རེད་བ། དེ་ང་ལ་བསམ་ཚུལ་ཡིན། ཨ་ནི་སེམས་ལ་དཔེ་ཁ་གསལ་པོ་སོང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། མི་མང་གི་ཨ་ནི་དགོངས་ཚུལ་ག་རེ་འདུག་བསམ་ཚུལ་བསྡུ་རུབ་བྱེད་དགོས་ཀྱི་ཡོད་རེད། ད་ལྟ་ ཁོང་གིས་གསུངས་པའི་ནང་བཞིན་གྱི་ཨ་ནི་ང་ཚོ་གི་རྒྱབ་ལ་མང་པོ་ཅིག་སྐུ་མདུན་ལ་ཨ་ནི་ཅིག་མི་གཅིག་ཅིག་བཤད་ཀྱི་འདུག་ཟེར་ཡ་དེ་འདྲའི་སྐུ་མདུན་ལ་ཨ་ནི་སླེབས་ཡོང་དུས་ཏག་ཏག་མ་བསྡད་ནི་འདྲ་བོ་ཅིག་ཆགས་དུས་སྐུ་མདུན་ལ་དུས་བཅད་ང་ཚོ་གི་བཀོལ་སྤྱོད་བྱེད་ཡ་དེ་དེ་ཚོ་བཅས་ཕེབས་བསྡད་དགོས་དུས། དེ་ལྟར་ལམ་སྐོར་དུ་དངོས་གནས་དེ་དང་ལེ་ཏེན་སི་ཊན་ནས་བོད་མི་ཡོད་ཡ་དེ་ངས་འདུག་ཅེས་བལྟས་པ་ཡིན་ན་མི་འབོར་300 400་ལས་ཉུང་བ་མེད་པ་ཅིག་ཡོད་རེད་དེ། འདི་ན་ལས་ད་མི་འདི་ག་ཚོད་ཙམ་ཡོད་མ་རེད། དེ་ང་ཚོ་གཅིག་ག་རེ་རེད་ཅེས་དུ་མི་གཅིག་གཅིག་བཤད་ཀྱི་འདུག་ཟེར་ཡོང་གི་མ་རེད། མི་མང་ཟེར་དུས་སྐུ་མདུན་ལ་དམངས་ག་བ་རེད། ཨ་ནི་མི་མང་གི་དམངས་ཀྱི་ཐག་གཅོད་ག་རེ་བྱས་པ་ཡིན་ན་60%་ཡན་ཆོད་ཀྱི་ཐག་གཅོད་ག་རེ་བྱུང་སོང་པ་ཡིན་ན་ཨ་ནི་ང་ཚོ་གི་འགན་འཁུར་པ་གི་ཁོང་ཚོ་ལ་དེ་ཞིག་སོང་ཅིག་བྱེད་དགོས་ཀྱི་རེད། དེ་བྱེད་དུས་ཨ་ནི་སྐུ་མཁྱེན་ད་གང་མང་མང་ཅིག་དགོངས་ཚུལ་གསུང་རོགས་བྱེད་ཟེར་ང་ཚོ་ལ་ཅིག་མ་ཡོང་པ་ལ་ཐག་གཅོད་བྱེད་ཡས་ལས་ཨ་ནི་ཏན་ཏན་གྱི་ཁྱད་པར་ཅིག་ཡོང་དུས་སྐུ་མཁྱེན་ལྷག་པར་དུ་ང་ཚོ་བརྙན་འཕྲིན་ལས་དེ། ཨ་ནི་ང་ཚོ་ཕྱོགས་བསྡོམས་བྱེད་ཡ་གི་མ་ཡོང་པ་ལ་གྲོས་ཚོགས་ནང་ནས་ཁོང་ཚོ་ལ་ཞིབ་འཇུག་བྱེད་ཀྱི་ཕྱོགས་བསྡོམས་བྱེད་དགོས་ཀྱི་རེད། དེ་ཅི་ད་ནི་ག་རེ་དགོངས་ཚུལ་ཡོད་ན་གསུང་རོགས་བྱེད་ཟེར་འབོད་སྐུལ་ཞུ་གི་ཡོད། དང་པོ་མི་མང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་གཙོས་པའི་གི་ལོ་གསར་པ་ལ་འདི་ཡང་ལྟད་མོ་ཟེར་ཡས་ཟེར་ལ་ད་ནང་འཛོམས་མཁན་ཚང་མ་ལ་ལོ་གསར་པ་ལ་ནི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོང་བ་གི་ནི་བཀྲ་ཤིས་སྨོན་འདུན་མང་པོ་ཡོད། ད་ག་ཚོད་གི་རེད་དེ་སྤྱི་ཁང་གི་སྐོར་ལ་ང་རང་བསམ་ཚུལ་ཡིན་ན། སྤྱི་ཁང་རྒྱག་དགོས་པ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ག་དུས་ཡིན་ན་ཅིག་འགྲུལ་བཞུད་འགྲོ་ཡ་རེད། ག་རེ་ཡིན་ན་ཅིག་ཚང་མས་ཧ་གོ་གི་ཡོད་རེད། དེ་ལ་དངོས་གནས་དྲང་གནས་སྤྱི་ཁང་བྱུང་བ་དེ་ལ་100%གི་ང་རང་ངོས་ནས་རྒྱབ་སྐྱོར་ཡོད་ཟེར་ཞུ་ཡ་ཡིན། ད་བསམ་ཚུལ་ཅིག་བཤད་དགོས་ན་ག་རེ་ཟེར་ན་དེ་ཚེ་ང་ཚོའི་ངོས་ནས་ཡིན་ན་ཐག་རིང་དྲགས་རེད་ཟེར། ད་ལྟ་ཁ་སང་གོ་ཡག་ཆགས་པ་ཡིན་ན་ཅིག་ཉོ་ཚར་བའི་བཟོ་ལྟ་རང་བཞིན་བཤད་ཟིན་དེ་ཕལ་ཆེར་ཡིན་ས་མ་རེད་པ། ཨ་ནི་གལ་སྲིད་བྱུང་བ་ཡིན་ན་ཛུ་རིག་གཡས་གཡོན་དུ་ག་རེ་ཟེར་གི་རེད། ད་ར་བ་སི་གཡས་གཡོན་ཟེར་ཅིག་བྱུང་བ་ཡིན་ན་ཨ་ནི་ཡང་ཅིག་ཚང་མ་ལ་ཕར་ཚུར་འགྲོ་ཤོར་བསྡད་པ་དང་ཅིག་རི་ལི་བ་སི་གང་ཅིའི་ཐོག་ལ་ཡག་པོ་ཅིག་ཡོང་ས་རེད་དྲན། ང་རང་བསམ་ཚུལ་ཡང་འདི་འདྲ་ཅིག་ཡོད། ཨ་ནི་ད་ལྟ་ཁོང་གིས་གསུངས་ཚར་སོང་། གལ་སྲིད་མ་འཇོན་འཇོན་པ་ཡིན་ན་ལ་ཅིག་བེད་སྤྱོད་བཏང་མཁན་དེ་ཚོ་གིས་བེད་སྤྱོད་མང་བ་ཡོད་མཁན་དེ་ཚོ་ལ་ཡང་ཅིག་ག་རེ་ཟེར་དཔལ་འབྱོར་བསྡུ་རུབ་སྐོར་ལ་ལ་གོ་ད་མི་སེར་རེད་གོ་སྒོར་མོ་100་ཟེར་50་ཟེར་ཐོས་པ་འདུག་བེད་སྤྱོད་མེད་འཇོག་ད་ང་ཚོ་དུ་པ་དཔེ་ཆ་བཞག་ན་གི་ལ་རུ་ཚོ་གི་ཡན་ཆོད་ལ་ཧ་ལམ་བེད་སྤྱོད་ཡོད་མ་རེད། ད་ཐག་རིང་པོ་ཞེ་པོ་ཅིག་རེད། དེ་རེད་ཡིན་གྱི་ལོ་ཡང་ཁོ་ཏིག་ཙམ་མ་ལུང་ཟེར་བྱས་ན་ལ་དེ་དཔེ་ཡག་པོ་འདུག་དྲན་གྱི་འདུག་ག་རེ་ཟེར་ན་ཁོ་མི་ཚང་མ་ལ་ཅིག་འདོད་པ་བསྟུན་དགོས་ཀྱི་ལོ། ཨ་ནི་ཁ་ཅིག་ཏུ་འདོད་པ་བསྟུན་ཁ་ཅིག་ཏུ་འདོད་པ་མི་བསྟུན་ན་མང་ཚོགས་ཟེར་དེ་ཡང་རྙོག་དྲ་ཚ་པོ་རེད་བ། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ང་ཚོ་དམིགས་བསལ་ཞུ་ཡ་མེད། ད་དགོངས་ཚུལ་ལ་ང་ཚོ་ཕར་གསལ་བཤད་དེ་ཞུ་ཡ་ཡོད་མ་རེད། དེ་དགོངས་ཚུལ་དེ་རང་སོའི་དགོངས་ཚུལ་དེ་འགྲིག་གི་མི་འདུག་ན་ཞུ་ཡ་ཡོད་མ་རེད་བ། དེ་དགོངས་ཚུལ་དེ་ཚོ་ང་ཚོ་དེ་ཐོ་རྒྱབ་བྱས་ད་རྗེས་མ་ང་ཚོ་བསྐྱར་ཞིབ་ཞུ་རུང་བ་དེ་དུས་ནི་མཁྱེན་འགྲོ་ཡིན་ཞེས་ཞུ་ཡ་ཡིན། ད་དེ་ནི་དེ་བཀའ་མོལ་རོབ་ཙམ་ཅིག་གནང་སོང་། ཁང་པ་འདི་སྤྱི་ཁང་འདི་ཉོས་ཚར་བ་རེད་ཅེས་སྔོན་མ་བཀའ་མོལ་འདི་འདྲ་ཞིག་ཕལ་ཆེར་འགྲོ་བསྡད་ཀྱི་ཡོད་ས་རེད། དེ་བཀའ་མོལ་འདི་རྩ་བ་ཉིད་ནས་བདེན་པ་མ་རེད། ང་ཚོ་དེ་ཁང་པ་ད་ལྟ་སྤྱི་ཁང་འདི་ཉོས་ཡོད་ཚར་ཡོད་མ་རེད། དངུལ་ཡོད་ཁུལ་ཡོད་མ་རེད། དེ་བ་གན་རྒྱ་དེ་འདྲ་ག་ས་ཡིག་རྒྱག་པ་དེ་འདྲ་ག་ག་ཡོད་མ་རེད། ད་དེ་རྣམ་པ་ཚོས་མཁྱེན་པ་གནང་དང་། དེ་ད་ལྟ་བཀའ་མོལ་གནང་ཞེས་པ་འདི་ག་རེ་ཟེར་ཞུ་བ་ཡིན་ན། ཁང་པ་འདི་དུས་ཚོད་ཅིག་བཀག་བྱས་ང་ཚོའི་དོན་དག་ཉར་རོགས་གནང་ཅེས་དེ་འདྲས་ཅིག་ང་ཚོ་ཤོག་བུ་བཟོས་བསམ་བློ་གཏོང་གི་ཡོད། ད་ལྟ་འདི་འཇར་མན་ནང་ན་ཞུ་བ་ན་Vorvertrag གསུངས་པ་ཨིན་ཇི་ནང་Pre-Contract དེ་འདྲས་འདྲ་བོ་ཅིག་ང་ཚོ་བསམ་བཏང་བྱས་གན་རྒྱ་ད་ལྟ་འདི་སྔོན་འགྲོའི་གན་རྒྱ་ཞུ་བ་དེ་འདྲས་ཅིག་ས་ཡིག་བརྒྱབ་བྱས་དེ་འདྲས་ཅིག་ཤོག་བུ་ཅིག་བཟོས་བྱས་ཨ་ལོ་ད་ལོའི་ལོ་མཇུག་ཡང་མིན་ན་རྗེས་མ་ལོ་མཇུག་དེ་འདྲས་ཅིག་བར་དུ་བཀག་བྱས། དེ་འདྲས་ཅིག་ང་ཚོ་བསམ་བཏང་གི་ཡོད། དེ་ནས་ང་ཚོ་དེ་མི་མང་ནང་གི་རྒྱབ་སྐྱོར་ཡག་པོ་དཔལ་འབྱོར་དེ་ཚོ་ཡག་པོ་བསྡུ་རུབ་གནང་ཐུབ་པ་ཡིན་ན་ང་ཚོ་མདུན་ལ་གོམ་པ་སྐྱོན་ཡོད་པ་ཅིག་བྱས། དེ་ནས་ཡང་དེ་གི་དུ་བ་ལམ་ལྷོང་ཞེ་དྲག་མ་བྱས་པ་ཡིན་ན་ཚུར་ཕྱིར་འཐེན་རྒྱབ་པ་ཡོད་པ་ཅིག་ཚུར་ཕྱིར་འཐེན་རྒྱབ་པ་ཡིན་ན་དེ་ང་ཚོ་ཉེས་པ་རོ་ཆུང་ཆུང་ཞིག་སྤྲད་དགོས་རེད། དེ་འདྲས་ཅིག་གི་ང་ཚོ་ད་ལྟའི་ཤོག་བུ་ཅིག་བསམ་བཏང་བཞིན་པའི་སྐབས་སུ་ཡིན། དེ་ད་ལྟ་ས་ཡིག་རྒྱག་རྒྱུ་རེད། དེ་འདྲས་ཅིག་མ་གཞི་དུ་བ་ཁང་པ་ཉོས་ཚར་བ་རེད། དངུལ་གནང་ཚར་བ་རེད། གན་རྒྱ་སྒང་ལ་ས་ཡིག་བརྒྱབ་ཚར་བ་རེད། དེ་གསུང་ཡས་དེ་ཚང་མ་སྐད་ཆ་བདེན་པ་མ་རེད་ཞུ་ཡས་ཡིན། དེ་ང་ཚོ་དེ་མི་མང་དེ་ལ་བཅར་ཡས་དེ་དོན་དག་གཅིག་དེ་ཡག་པོ་འདུག་དེ་གསལ་བཤད་ང་ཚོ་དེ་གསལ་བཤད་དེ་ཚོ་ཕུལ་ཡོང་གི་འདུག་བ། རྣམ་པ་ཚོ་གི་འདུག་སེ་ཡང་དེ་འདྲའི་དྲི་བ་དེ་འདྲ་གནང་ན་ཡག་པོ་འདུག་ཞུ་ཡ་ཡིན། ད་ཅི་ངས་ཞུ་རྒྱུ་ད་དགོངས་ཚུལ་དེ་ཚོ་དམིགས་བསལ་ངས་དེ་ཞུ་མི་དགོས་ཞེས། རྒན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་རང་བསམ་ཚུལ་དེ་ལ་ད་ང་རང་ཚོ་ཚོགས་ཁང་དེ་གཟིགས་ནས་དཔེར་ན་དེ་ནང་ན་མི་ག་ཚད་ཤོང་འདུག་མི་འབོར། ང་རང་ཚོ་སུད་སི་ནང་ད་བོད་མི་སྟོང་ཕྲག་དྲུག་བདུན་ཡོད་ཟེར་ཡོད་རེད་བ། དེ་ཚོགས་ཁང་དེ་སྦུག་ཏུ་མི་ག་ཚད་ཤོང་ཡོད། དེ་དྲི་བ་གཅིག་བསྐུར་ཡ་རེད། ད་ཉུང་ཤོས་ལ་མི་སྟོང་ཕྲག་བཞི་ལྔ་ཅིག་མ་ཤོང་ན། ཨ་ནི་སུད་བོད་མི་ནི་ད་ཨ་ནི་ཁ་སུ་ལོ་རེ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 ་མང་དུ་མང་དུ་འགྲོ་ཡ་རེད་བ། ཨ་ནི་དཔེར་ན་ང་རང་ཚོ་དུ་བ་ཚོགས་འདུ་གཅིག་ཆ་མེད་ཆུང་མེད་ད་གཅིག་བྱེད་ཡ་དེ་སྐོར་ལ་བེད་སྤྱོད་དུ་བཏང་། སྤྱི་བཏང་གི་ང་རང་ཚོ་དུས་ཀྱི་དེ་ད་གར་ཟེར་བ་རེད། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར། དེ་ག་ནང་བཞིན་ནོ་བེལ་གཟེངས་རྟགས། དེ་ག་ནང་བཞིན་ལོ་གསར། ད་དེ་ཚོ་ལ་བྱས་ཙང་ད་བོད་པ་དུས་ཆེན་ཁག་ཆེ་ཤོས་ཅིག་གསུམ་བཞི་ཅིག་ཡོད་རེད་བ། ད་དེ་རྫོགས་ས་དེ་མི་མང་དེ་གས་དེ་ན་ཤོང་གི་ས་ཆ་ཅིག་ཡོད་ཡིན་ན། ཨ་ནི་པེ་ཤག་འདྲ་ཅིག་ག་རེ་ག་རེ་བབས་འོང་ན། ཐབས་ཤེས་བྱས་ཡ་ད་ཁོ་རང་གཅིག་གསུངས་སོང་བ་དེ་རེད། དཔེར་ན་ང་ཚོ་སྤྱི་ཁང་གཅིག་བྱུང་ན་སུད་རེ་ཡོད་ད་ར་སྐོར་སུད་རེ་གཡས་གཡོན་དུ་བ་བྱུང་ན་བོད་པ་མང་ཆེ་ད་སུད་སི་ཁོངས་ནས་ཁོ་ས་ཆ་གཅིག་འདྲ་བོ་སླེབས་བསྡད་ཡོད་རེད། མི་མང་ཆེ་དེ་གཅིག་ཞུ་ཡ་ཡིན་རེད་བ། ཨ་ནི་དཔེར་ན་ང་རང་ཚོ། དུས་ཆེན་ཁག་ཆེ་དེ་གའི་ཕྱི་ལོགས་ལ་ཁང་པ་གཅིག་གཡར། དེ་མིན་ནི་རྩ་བའི་ཙི་གེ་བྱེད་ས་དེ་མི་སྤྱི་ཁང་གཅིག་ཟེར་གི་ཡིན་ཟེར་ན། དེ་ལ་བེད་སྤྱོད་ཟེར་ཞེ་དྲག་གི་མཐོང་མི་འདུག་དེ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ་གནང་། སྤེན་ཚེ་ཞུ་དུས་སྒང་ལ། ཐོག་ཚད་དང་པོ་དེ་ལ་སི་ཀོ་ཡར་མི་ཊར་350ལ་སོ། 350ད་ལྟ་དེ་ལ་520། ར་ད་དེ་ལས་ཆུང་བ་ཡོད་ད། དེ་ལས་ཆུང་བ། དེ་ཨོ་དེ་དེ་ཟེར་དུས་སྒང་ལ་ད་ལྟ་དེ་གོང་དུ་བསམ་འཆར་དེ་བོད་ནས་ང་དེར་ཏིས་ཅིག་འཆར་གཞི་དེ་བཏོན་དུས་སྒང་ཁྱུག་ཅིག་ང་ཚོའི་དམིགས་ཡུལ་རེ་ཞིག་ག་རེ་འདི་མ་ཡིན་ན་ཞུས་ན་བསམ་བྱུང་། ད་འདི་ས་གནས་ཐག་རིང་པོ་འགྲོ་མཁན་དེ་ཚོ་ལ་དངོས་གནས་བེད་སྤྱོད་ཉུང་བ་ཡོད་རེད། དེ་མངོན་སུམ་རེད་བ། ཡིན་ན་ཡང་དེ་ང་ཚོའི་དམིགས་ཡུལ་ལྟེ་བ་དེ་ད་ང་ཚོ་རིག་གཞུང་སྐྱབས་པའི་ཟེར་ལབ་རིག་གཞུང་སྐྱབས་དུས་དེ་སྒང་ལ་སྐད་ཡིག་དེ་སྒང་ལ་བསམ་བློ་བཏང་གི་ཡོད་རེད་པ། དེ་སྐད་ཡིག་དེ་སྒང་ལ་བསམ་བློ་བཏང་དུས་སྒང་ལ་ད་ལྟ་ང་ཚོ་བོད་ཡིག་སློབ་གྲྭ་ལ་ཕྲུ་གུ་སློབ་ཕྲུག་300ཡོད། 300ཡོད་དུས་སྒང་ལ། གཟའ་སྤེན་པ་ཉི་མ་ཆུ་ཚོད་2་2བསླབ་དགོས་ཟེར། ཨ་ནི་འདི་སྒང་ལ་གཞས་བཞག་དགོས་ཟེར་ལབ་ཟེར་ན་ལོ་ལ་ཕལ་ཆེར་ཧ་ལས་ན་ཆུ་ཚོད་50ལྷག་བསླབ་པའི་གི་གོ་སྐབས་ཁོ་རང་མི་འདུག་དེ་ཟེར་དུས་སྒང་ལ་ང་ཚོའི་གི་དེ་ལ་སྐད་དང་ཡི་གེ་བསླབ་པའི་སློབ་གྲྭ་ཞིག་ཚོགས་ཐུབ་ན་རེ་བ་ཆེན་པོ་ཞིག་དེ་ལ་རྒྱག་གི་ཡོད། དེའི་བསམ་ཚུལ་དེ་ག་ནས་ང་ཚོ་རག་ཟེར་ན། སྔོན་མ་སྐྱབས་མགོན་རིན་པོ་ཆེ་འདིར་ཕེབས་དུས་རྗེ་བཙུན་པད་མ་ལགས་ཨ་མ་ལགས་ཀྱིས་སྤྱི་ཁང་འདི་ག་པར་རེད་ཟེར་ང་ཚོ་ལ་སྐད་ཆ་དྲིས་སོང་། སྐད་ཆ་དྲིས་དུས་ངེད་ཀྱིས་ཨོལ་ཊོན་ལ་རེད་ཞུས་པ་ཡིན། ཨ་ནི་ཨ་མ་ལགས་ཀྱིས་ཨོ་ཨོལ་ཊོན་དཔེ་ཡག་པོ་འདུག་གསུངས་སོང་། ཨ་ནི་ངས་དེ་ཨོལ་ཊོན་ག་འདྲས་མཁྱེན་གྱི་ཡོད་ན་ངས་ཧ་གོ་མ་བྱུང་། ཨ་ནི་ཨ་མ་ལགས་གསུངས་སོང་། སྔོན་མ་དགུང་ལོ་གཞོན་གཞོན་སྐབས་དུ་ཨ་མ་ལགས་ཨོལ་ཊོན་ལ་བཞུགས་ཡིན་གསུངས་འདུག་སློབ་སྦྱོང་བྱས་སུད་སི་ལ། ཨ་ནི་ཕ་གིའི་ཨ་ཅག་ལགས་རྒན་པ་གཤེགས་བྱས། ཨ་ནི་ཕ་གིའི་དེ་སློབ་སྦྱོང་དེ་གནང་ཐུབ་གོ་བ་རག་མ་སོང་སོང་། ཨ་ནི་ཕར་དྷ་རམ་ས་ལ་ལ་འགན་དེ་བཞེས་འདུག་པ། ཨ་ནི་ཨ་མ་ལགས་ཀྱིས་ག་རེ་གསུངས་ན་ཆུ་ཚོད་ཕྱེད་ཀ་ནང་ལ་ཕྲུ་གུ་དེ་ཚོ་སློབ་གྲྭ་བར་དུ་སྐྱེལ་ཐུབ་ཀྱི་རེད། ཕ་མ་དེ་ཚོ་གིས་སློབ་གྲྭ་གཏན་འཇགས་སུ་བཙུགས་ཐུབ་ན་གང་མང་མང་ཅིག་འོ་དེ་སུ་དུས་གང་དེ་ངས་གོང་དུ་ཞུས་ནས་ཀི་ལོ་མི་ཊར་60་60དེ་ལ་མི་2700། ད་ནི་ང་ཚོ་འཐུས་མི་གི་ཁྱབ་ཡོད་རེད། ད་ཚོགས་ཆུང་ནང་ལ་མེད་མཁན་དེ་ད་དུང་དེ་ལས་མང་ང་ཡོད་རེད་བ། ད་ནི་ང་ཚོ་གི་སྟོང་ཕྲག་5211གསུངས་འདུག་ང་ཚོ་8000ལྷག་ཡོད་རེད་བ། ཡོད་རྒྱུ་བོད་པ་དེ་གཅིག་བྱས། ཨ་ནི་གཉིས་ནས་ད་ཐག་རིང་དེ་ནས་ད་དེ་ཏིས་ཅིག་ཁག་པོ་ཡོད་རེད། ཡིན་ན་ཡང་ང་ཚོ་སྤུ་གུ་ཚོ་སུད་སི་ལ་བདུན་ཕྲག་13་གུང་སེང་། བདུན་ཕྲག་13་ནང་ནས་ད་བདུན་ཕྲག་བཞི་ལྔ་ཅིག་ཕ་མས་ཀྱི་ལྟ་རྟོག་བྱེད་ཐུབ་ཡོད་རེད་བ། དེ་ཞོར་ལ་དུས་ཚོད་གཞན་དག་དེ་ཚོ་གུང་སེང་སྐབས་དུ་ང་ཚོ་ཕ་གི་ལ་བོད་ཡིག་དང་བོད་སྐད་བསླབ་པའི་དེ་གོ་སྐབས་དེ་བྱས་ཟིན་ཐུབ་ན་ཨ་ནི་གལ་ཆེན་ཅིག་བེད་སྤྱོད་ཆེ་ཤོས་དེ་ངས་འདི་མཐོང་གི་འདུག་དེ་འདྲའི་རེ་ཞུ་ཡུལ་དེ་ཞིག་ཡིན། དེ་ངས་ད་ལྟ་གོང་དུ་ཞུས་ན་བསམ་བྱུང་། ད་ལྟ་ང་ཚོའི་གི་གཞོན་སྐྱེས་མང་པོ་ཞིག་ད་ལྟ་ང་ཚོ་གི་རིག་གཞུང་བསླབ་པའི་དོན་དག་ལ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་བོད་པ་མང་པོ་ཡོད་ཟེར་ས་རྡ་རམ་ས་ལ་ལ་ཕར་བཏང་གི་ཡོད་པ། དེ་ཕར་བཏང་མེད་པ་བྱས་ང་རང་ཚོ་རང་ཚོ་ཁྱབ་ཐུབ་ཡོད་དེ་རིང་ཁ་སང་ང་ཚོ་མི་འབོར་མང་པོ་རིག་གཞུང་མཁྱེན་མཁན་མང་པོ་གསར་པ་མང་པོ་སླེབས་དུས་གང་ན་དེ་ང་རང་ཚོ་ཐུག་ས་རེད། དེ་འདྲ་ཡིན་དུས་གང་ན་ང་ཚོ་གི་ད་ལོ་ཡིན་ན་ཡང་སུད་སི་མི་མང་གི་དམིགས་བསལ་འདི་སྐོར་ལ་རིག་པ་སྒྲིམ་བྱས་ད་ག་རེ་རེད། Summer School དབྱར་ཁའི་སློབ་གྲྭ་ཞིག་བཙུགས་ཡས་ཤིག་བྱ་བཞིན་ཡོད། དེ་ཁང་པ་ཞིག་ནས་མི་40་ཤོང་ས་སྤུ་གུ་40་ཤོང་ས་ཞིག་ཉི་མ་བཞི་ལྔ་ཞིག་ལ་ད་ད་ནས་འགོ་བཙུགས་ཡོད། ད་མ་འོངས་པ་འདི་དབྱར་ཁའི་གུང་སེང་འདི་སྒང་ལ་དུས་ཚོད་མང་པོ་ཞིག་ང་ཚོ་གོ་སྐབས་འདུག་མི་མང་གི་གཞོན་སྐྱེས་ལ་སྐད་དང་ཡི་གེ་སྐོར་ལ་རིག་པ་སྒྲིམ་ཡས་དེ། གཞན་ཟུར་དུ་གཟའ་སྤེན་པ་ཉི་མ་གཅིག་པུ་ཆུ་ཚོད་2་བསླབ་པ་དེ་ཧ་ཅང་ཁག་པོ་རེད་ཤག་དེ་རིག་པ་ཆེ་བ་ཅིག་མོ་ཊི་ཝེ་ཤན་ལྟེ་བ་དེ་ཡང་ཐག་རིང་ང་ཡིན་ན་གུང་སེང་སྒང་ལ་ཡང་སྤུ་གུ་དེ་ཚོ་ཕར་ཏོག་ཙམ་ཅིག་སྐྱེལ་གྱི་གོ་སྐབས་དེ་གཅིག་པ་ལ་བརྗོད་རེད་ཞུ་ཡིན་ཞུ་ན། ད་ང་རང་བེད་སྤྱོད་དྲན་གསུམ་གྱི་བར་བཟོས་ཡོད་དེ་འདྲ་རེད། ད་ང་བཀའ་འདྲི་ཞུ་ཡས་ཀྱི་ག་རེ་འདུག་ཟེར་ན་ཁྱེད་རང་ཚོ་དངོས་གནས་སྐུ་ངལ་ཞེ་དྲག་སྐྱོན་གྱི་འདུག་ག་ས་ག་ལ་ས་ཆ་མི་འདྲ་ཕེབས་ཀྱི་འདུག་ད་ས་ཆ་དགོས་མཁན་ཡིན་ན་ཆ་རན་ཙམ་ཞིག་རེད་བསམ་པ་དྲན་བསྡད་འདུག་ག་དུས་ཡིན་ན་འདྲ་བ། ད་ཡིན་ན་ང་ཚོ་དཀའ་ངལ་ག་རེ་འདུག་ཟེར་ན་ད་ལྟ་ཁྱེད་རང་ཚོ་གི་ཟླ་རེ་སྒོར་མོ་རེ་རེ་དེ་གསུང་ཡས་ཀྱི་འདུག་བ། མ་རེད་སྒོར་མོ་12། ལོ་ལ་སྒོར་མོ་12། དེ་ད་ལྟ་གསལ་པོ་བྱུང་ཨ་ཡོད་བསམ། ང་ཚོ་དེ་བ་ནི་ད་ལྟ་ཊི་ཝི་དཔེ་ཆ་དེ་བསྡུས་འདུག་ད་ལྟ་ཁ་སང་ཚོགས་གཙོ་གིས་གསུང་ཡས་བྱས་པ་ན་ད་ལྟ་དཔེ་ཆ་དེ་བསྡུ་ཡས་གང་མ་རེད། འཐུས་མི་ཚོགས་འདུ་ག་ལ་འཐུས་མི་ཚོ་མང་མོས་བྱུང་བ་རེད་ཟེར། ཡིན་ན་ད་འཐུས་མི་ཚོ་གི་ཚོགས་ཆུང་སོ་སོ་སོ་ལ་ཕར་ཕྱིན་བྱས་ཏེ་ཨ་ནི་ཚོགས་ཆུང་གི་བསམ་ཚུལ་ག་རེ་འདུག་དེ་ཕར་བསྡུ་རུབ་གནང་བྱས་མ་འོངས་པ་ཕྱི་ཟླ་4་པའི་ནང་ལ་ཡང་ཨ་ནི་དངོས་གནས་བསྡུ་དགོས་དང་མི་དགོས་ཐག་གཅོད་གནང་ཡས་རེད་ཟེར་ཏེ་གཅིག་གསུངས་པ་འདུག་བྱས་ཙང་དེ་གསལ་པོ་གཅིག་བཟོ་གནང་དགོས། ད་ལྷན་རྒྱས་ཚོ་མ་འོངས་པ་ལ་བལྟས་ཏེ་འདི་ལས་ཀ་ཆུང་ཆུང་མ་རེད། ཆེན་པོ་རེད། གཅིག་པུ་ད་ལྟ་ཚོགས་ཁང་དགོས་ཀྱི་རེད། ཡག་པོ་རེད། ཆེད་ལས་ལྟ་གི་སུ་ག་དང་མང་པོ་འདུག་སྟེ། ཁོ་རང་ཚོ་ངོས་ནས་ཕྱག་དངུལ་དེ་གནང་ཐུབ་ས་རེད་མ་རེད། དང་པོ་ཕྱག་དངུལ་ག་ག་དེ་བསྡུ་ཐུབ་ན། ཚོགས་ཁང་གཟིགས་ཡས་ཀྱི་ཐག་བཅད་གནང་གི་ཡིན་པ། ད་ག་ཚོད་བསྡུ་མ་ཐུབ་ན་ནི་ང་ཚོ་ཚོགས་ཁང་ཉོ་ཡས་དེ་ཙམ་བཞག་གི་མ་རེད། དེ་གསལ་པོ་རེད། ཐག་གཅོད་གནང་དགོས་ཀྱི་འདུག་མ་གཏོགས། ད་ད་ལྟ་བར་དུ་གྲུབ་འབྲས་རུ་མ་སོང་ན་ག་ག་ཚོད་ཐོན་གནང་ཡས་ད་དེ་ས་ཆ་ཡིན་ན་འགྲོ་ང་མི་འདུག་དེ་མ་གནང་ང་ཡིན་ན་ནག་ཁུང་ནང་ལ་སྦ་ར་རྒྱབ་པ་བཟོ་འདྲ་ཡིན། ཁྱེད་རང་ཚོ་འོ་རྒྱབ་རོགས་ཡིན་མ་གཏོགས་ལས་ཀ་དེ་འདྲ་མི་འགྲོ་ཡས་ཆགས་འགྲོ་གི་རེད། ཨ་ནི་དེ་ཡིན་དུས་དེའི་ཐོག་ལ་ཡང་། དང་པོ། ཁྱེད་རང་ཚོའི་སྐབས་རང་ལ་ཡིན་གཅིག་མིན་གཅིག་ཚོགས་ཁང་དེ་གཟིགས་དགོས་རེད་བསམ་གྱི་མི་འདུག་དཔལ་འབྱོར་བསྡུ་རུབ་གནང་ཡས་ཐོག་ལ་ཡང་ཕྱག་ལས་ག་འདྲ་གནང་དགོས་འདུག་ཚོགས་ཁང་རྗེས་མ་གཟིགས་པ་ཡིན་ན་ཁྱེད་རང་ཚོའི་སྐབས་ལ་གཟིགས་པ་དང་ཁྱད་པར་ཡོད་མ་རེད་བསམ་གྱི་འདུག་འགོ་བཙུགས་པ་རེད་བ། དེ་ཡིན་དུས་དཔེ་དེ་ང་རང་ཚོ་ད་ལྟ་འཁྲུངས་སྐར་དུས་ཆེན་ཨ་ནི་ཞི་བདེའི་གཟེངས་རྟགས་དེ་བ་ཡང་ཡང་ཚོགས་པ་ཡང་འཛུགས་མི་ཡང་ཡོད་དུས་ཁྱི་ར་ཟེར་གྱི་གཏོང་གི་འདུག་བ་རེད་བ། དེ་ད་ལྟ་སྒོར་མོ་5་རེད་10་རེད་ཅེས་ཡང་དེ་ཐོག་ལ་དཔེ་དེ་ཡང་དེ་ཚོ་པར་གཏོང་གི་ཡོད་ན་རེད། ས་གནས་སོ་སོ་སོའི་ཚོགས་ཆུང་སོ་སོ་སོ་ནས་ཚོགས་པ་ལ་ཡང་ཐོབ་ཐང་དེ་རིགས་གླེང་དགོས་པ་རེད། དེ་ཡིན་དུས་འཐུས་ཚོགས་ཆུང་སོ་སོ་སོ་ནས་ལོ་ལ་ཡང་སྟོང་ཕྲག་གཉིས་གསུམ་འདྲ་བོ་ཚོགས་ཆུང་ལ་ངོས་ནས་མིང་ཐོག་ནས་བཞེས་ཡས་འདྲ་བོ། དེ་འདྲ་འདྲ་བོ་གནང་བ་ཡིན་ན་ཡག་ག་མེད་འགྲོ་བསམ་གྱི་འདུག་མ་གཏོགས་ཚོགས་དངུལ་དེ་བསྡུས་གནང་བ་ཡིན་ན་མ་འོངས་པ་མཐུན་ལམ་ལའང་དོ་ཕོག་འགྲོ་བའི་ཉེན་ཁ་མེད་པ་མ་རེད་ཤག་དེ་ཡིན་དུས་དགོངས་བཞེས་གནང་རོགས་གནང་ཟེར་ཡ་དེ་ཞུ། ཁོ་རང་འགྲིག་ཤག་ད་འདི་ཚོགས་དངུལ་བསྡུ་བའི་སྐོར་ལ་བཀའ་འཛིན་གསལ་བཤད་ཞུས་པ་ནང་བཞིན་རེད། ད་འདི་ང་རང་ཚོ་དེ་འཐུས་མིའི་ནང་ལ་བཀའ་མོལ་གནང་བྱས་ཨ་ནི་དེ་ཡག་པོ་འདུག་ཅེས་གསུངས་པ་རེད། འདི་ཨ་ནི་ཟླ་བ་ལ་སྒོར་མོ་རེ་རེ་བྱས་ནས་ལོ་གཅིག་ནང་སྒོར་མོ་12། དེ་འདྲའི་འཐུས་མི་ནང་ཡག་པོ་འདུག་དེ་གའི་བཀའ་མོལ་བྱུང་བྱས་ཐག་གཅོད་ འཐུས་མི་རྣམ་པ་ཚོ་ད་ཡག་པོ་འདུག་གསུངས་རེད། ད་ཡིན་ནའི་ད་ལྟ་བཀའ་མོལ་གནང་ཡས་འདི་ཚོགས་ཆུང་ཁག་སོ་སོའི་ནང་ལ་གྲོས་བསྡུར་གནང་བྱས་ཨ་ནི་མི་མང་གིས་ཡང་དེའི་སྐོར་བསམ་ཚུལ་ཞིག་བསྡུ་རུབ་གནང་བྱས་ཨ་ནི་སྤྱི་ཟླ་4་པའི་ཟླ་མཇུག་བར་དུ་དུས་ཚོད་བཞག་ཡོད་རེད། དེའི་བར་དུ་ནི་ཚོགས་ཆུང་ཁག་ནས་དེ་དགོངས་ཚུལ་དེ་ཚོ་ཡར་བཞེས་གནང་། དེ་བྱས་བྱས་ནི་སྤྱི་ཟླ་5་པའི་འགོ་གི་ནི་ང་ཚོ་དེ་འཐུས་མི་ཚོགས་འདུ་དེ་ནང་ལ་ནི་བཀའ་མོལ་ཚང་མ་མཉམ་དུ་སྤུངས་བྱས་ཨ་ནི་ཐག་གཅོད་གནང་ཡིན་ཞུ་ཡས་ཡིན། ད་དེའི་ཐོག་ནས་དེ་ད་ལྟའི་འཐུས་མི་གི་གཅིག་བྱས་ན་དུ་བ་དེ་དེ་འདྲའི་ཕྱག་ལས་འཕྲོ་བསྡད་པ་དང་དེ་འདྲ་ཡོང་སྲིད་ཀྱི་རེད། དེའི་སྐབས་སུ་དེ་རྣམ་པ་ཚོ་དེ་དམིགས་བསལ་དེ་ཐུགས་ཕམ་དང་དེ་འདྲ་མ་གནང་རོགས་གནང་། དེ་ང་ཚོ་དེ་སྤྱི་པའི་ལས་ཀ་བྱས་ཡོང་དུས་དེ་ཟེར་དེ་འདྲ་ཡང་མ་བཀའ་མོལ་གནང་སྟངས་དང་དེ་འདྲ་ཡང་གཅིག་གི་ཕ་གིའི་ཚོགས་འདུ་ནང་ལ་ཚོགས་འདུ་གནང་བ་དེ་དེ་འདྲའི་ཐོག་ནས་དེ་སོ་སོའི་གོ་བ་རྒྱག་སྟངས་དང་དེ་འདྲའི་ཐོག་ནས་དེ་ཟེར་ཁྱད་པར་འགྲོ་སྲིད་ཀྱི་རེད། དེ་གནང་ག་ཡོད་མ་རེད། དེ་ང་ཚོ་དེ་འཐུས་མི་མཉམ་དུ་བཀའ་མོལ་ཞུ་གི་ཡིན། བྱས་ཙང་དེ་མ་སོང་ཙང་སྐད་ཆ་དོན་དག་ལ་གཟིགས་རོགས་གནང་། ད་ད་ལྟ་དོན་དག་འདི་ག་རེ་ཟེར་ཡོད་ན། སྤྱི་ཟླ་4་པའི་ཟླ་མཇུག་བར་དུ་ཚོགས་ཆུང་སོ་སོའི་ནང་ལ། དེ་4་པའི་མཇུག་བར་དུ་ཚོགས་ཆུང་སོ་སོའི་ནང་ལ་ཕ་གིའི་དེའི་སྐོར་ལ་བཀའ་མོལ་གནང་། དགོངས་ཚུལ་ཡར་བཞེས་བྱས། སྤྱི་ཟླ་4་པའི་མཇུག་བར་དུ་དགོངས་ཚུལ་ཆ་ཚང་ཡར་བསྡུས་བྱས་སྤྱི་ཟླ་5་པའི་འཐུས་མིའི་ཚོགས་འདུ་ནང་ལ་ཚང་མ་སྤུངས་བྱས་མ་ཟད་བཀའ་མོལ་ཞིག་གནང་གི་རེད། དེའི་སྐབས་སུ་ཐག་གཅོད་འགྲོ་གི་རེད། འདི་ཅུང་ཙག་འདི་འདྲའི་འཐུས་མིའི་ངོས་ནས་ཡང་གཅིག་གི་སྔོན་ལ་བསྡུས་བཞག་པ་དང་དེ་འདྲའི་རེད་ཟེར་ཟེར་ཡོང་སྲིད་ཀྱི་རེད། དེ་རྣམ་པ་ཚོ་གི་ཆེ་ས་ནས་གཟིགས་རོགས་གནང་། དེ་ཚོ་དེ་ཅུང་ཙག་རེད། ད་དེ་དེ་འདྲའི་ངོས་ནས་ཡང་གཅིག་གི་ལས་ཀ་གནང་སྟངས་དང་དེ་འདྲའི་ཐོག་ནས་དེ་ཟེར་ཟེར་གི་སོ་སོ་གི་ཡང་གཅིག་གི་ཚོགས་འདུའི་གི་གོ་བ་ལེན་སྟངས་དང་དེ་འདྲའི་ཐོག་ནས་དེ་ཟེར་ཟེར་ཁྱད་པར་འགྲོ་སྲིད་ཀྱི་རེད། དེ་རྣམ་པ་ཚོ་དེ། དེ་ཆེན་པོ་མ་བཟོས་རོགས་གནང་། དེ་ཆེན་པོ་མ་རེད། དེ་ད་ལྟ་དངུལ་བསྡུས་ཚར་བ་རེད། རྣམ་པ་ཚོ་རྗེས་མ་ང་ཚོ་དེ་སྤྱི་ཟླ་5་པའི་ནང་ལ་དངུལ་བསྡུ་ཡས་ཀྱི་ཐག་གཅོད་ཕྱིན་པ་ཡིན་ན་དེ་དངུལ་དེ་དེ་ད་བསྡུས་ཚར་བ་ཚོ་ནི་ཚར་བ་རེད། དེ་སྲིད་གྲོས་ཚོགས་སུ་བསྡུས་གནང་ཡོད་པ། དེ་ནས་སྤྱི་ཟླ་5་པའི་ཚོགས་འདུ་ནང་དངུལ་དེ་དེ་དེ་འདྲའི་གི་བསྡུ་ཡས་ཀྱི་གནང་གི་མེད་གསུངས་པ་ཡིན་ནི་ད་ལྟ་དངུལ་བསྡུ་བ་དེ་ཕར་མི་མང་ཚོ་ཕར་རང་ཅག་གནང་གི་རེད། སོ་སོ་གནང་གི་རེད། དོ་བདག་སོ་སོ་ཕར་གནང་གི་རེད་བ། དེ་གི་བཀའ་མོལ་དེ། སྤྱོད་འཇུག་ཏུ་བཟོ་ལྟ་དེ་ཕར་སྤྱོད་འཇུག་ལ་བཞེས་རོགས་གནང་། དེ་ཆེན་པོ་དེ་འདྲའི་བཟོས་གནང་ནས་ཆོ་ཡོད་མ་རེད། དེ་ང་ཚོ་དེ་དོན་དག་ང་ཚོ་ལས་ཀའི་སྒང་ཕེབས་འོང་རེད་བ། ལས་ཀ་དེ་དང་དེ་ད་ཅི་ངས་ཞུ་རྒྱུ་རེད། སྤྱི་ཟླ་4་པའི་ནང་དེ་བྱས་བྱས་ད་སྤྱི་ཟླ་5་པའི་ནང་ཐག་གཅོད་གནང་གི་རེད། འདི་སྐབས་སུ་མཁྱེན་གྱི་རེད། ད་དེ་དགོངས་ཚུལ་དེ་འདྲ་ཡོང་གི་འདུག་དང་དེ་ཚོགས་དངུལ་བསྡུ་སྟངས་བྱས་རེད་བ། ཚོགས་དངུལ་དེ། དམིགས་བསལ་གྱི་དེ་ད་ལྟ་མིང་བཞག་སྟངས་འབྱོར་བ་ཚོགས་དངུལ་སོང་བ་ཡིན་ན་དེ་ང་ཚོ་དེ་ཚོགས་པ་མ་རེད། དེ་སྒྲིག་འཛུགས་ཅིག་རེད། དེའི་ཐོག་ནས་ཡང་གཅིག་གི་མི་མང་ནང་ལ་དེ་དེ་འདྲའི་དབྱེ་བ་འགྲོ་བའི་དེ་འདྲའི་གི་ཉེན་ཁ་འདུག་དེ་འདྲའི་གསུང་མཁན་འདུག་དེ་ཚོ་གང་ག་རྗེས་མ་ང་ཚོ་དེ་འཐུས་མི་ཚོགས་འདུ་ནང་མཉམ་དུ་བཀའ་མོལ་ཞུས་བྱས་ནས་ང་ཚོ་དེ་དེ་ནས་གཅིག་གི་ཐག་གཅོད་ཞུ་དགོས་རེད་བ། དེ་ལ་བབས་ན་ང་ཚོ་དེ་ཕྱག་ལས་གནང་ཡ་རེད་ཞུ་ཡ་ཡིན། དེ་ཚོགས་དངུལ་དེ། ཁ་ཤས་དུ་བ་གསུང་གི་དེ་དུ་བ་མི་མང་ནང་གསུང་མཁན་དུ་འདུག་ཚོགས་དངུལ་དེ་ཕལ་ཆེར་ཕལ་ཆེར་ཡ་སྤྱི་ཁང་ཐོག་ནས་ཕར་སྤྱི་ཁང་གི་ཆེད་དུ་ཕར་བསྡུ་གི་ཡོད་པ་ནང་བཞིན་དེ་འདྲའི་བཀའ་མོལ་གནང་གི་འདུག་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། ད་སྤྱི་ཁང་དང་ཚོགས་དངུལ་བར་དུ་འབྲེལ་བ་ཡོད་མ་རེད་ངས་ཞུ་གི་ཡོད། ད་དེ། ད་འདི་ཚོགས་དངུལ་ཞུ་ཡིན། ད་ལྟ་ངས་ད་ལྟ་ཞུ་ཡས་དེ་ཚོགས་དངུལ་ཞུ་དགོས་ལ། ད་རྗེས་མ་མིང་འདི་ག་རེ་བཏགས་ཀྱི་མེད་ཧ་གོ་མ་སོང་། ད་འདི་དངུལ་ད་ལྟ་ལོ་གཅིག་ནང་དངུལ་སྒོར་མོ་12་བསྡུ་ཡས་དེ་གི་དེ་དམིགས་ཡུལ་ག་རེ་ཞུ་བ་ཡིན་ན་ང་ཚོ་དེ་མི་མང་གི་འགྲོ་སོང་ཆེན་པོ་འདུག་བ། འགྲོ་སོང་ཆེན་པོ་འདུག་འདི་ཚུར་ཡོང་ཡས་དེ་ལ་ལོ་གཅིག་ནང་གོ་སྐབས་གཉིས་མ་ཞིག་མི་འདུག་སྐུའི་འཁྲུངས་སྐར་དང་འདི་གཞན་པ་དེ་ནོ་བེལ་གཟེངས་རྟགས་དེ་འདྲའི་སྐབས་སུ་མ་ཞིག་གོ་སྐབས་ཡོད་མ་རེད། དེའི་སྐབས་སུ་དངུལ་དེ་དཔེ་ཞེ་པོ་ཞེ་པོ་ཕོན་ཆེན་པོ་དེ་འདྲ་ག་དངུལ་བསགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་ཐོག་ནས་འགྲོ་སོང་ནི་ཆེན་པོ་རེད། ད་དེ་ང་ཚོ་དེ་ཚོགས་འདུ་ད་འཐུས་མིའི་ཚོགས་འདུ་ད་གནང་བ་མ་རེད། རྒྱུན་ལས་ཚོགས་འདུ་ཆ་ཚང་ལ་ང་ཚོ་དེ་ལམ་གྲོན་དེ་ཚོ་ཕུལ་དགོས་རེད་བ། དེ་ག་རང་དེ་དུ་བ་སྐད་འབོད་གནང་ཡ་རེད། རྒྱ་གར་ནས་དུ་བ་མཛད་གཙོ་རྣམ་པ་ཚོ་ཕེབས་དུས་ང་ཚོ་བ་སྣེ་ལེན་ཞུ་དགོས་ཡ་ད་དེ་འདྲའི་ཐོག་ནས་འགྲོ་སོང་ཆེན་པོ་རེད། དེ་བྱས་ཙང་དེ་འདྲའི་གི་དངུལ་འགྲོ་སོང་དེ་གའི་དེ་འདྲའི་འགྲོ་སོང་ཁ་ཐུག་ཡས་དོན་དག་ལ་ང་ཚོ་དེ་ད་ལྟ་སྒོར་མོ་12་བསྡུ་གི་ཡིན་གསུང་ཡས་བྱས་པ་དེ་བཀའ་མོལ་དེ་འདུག་སེ་བྱུང་བ་རེད། མ་གཞི་ཁང་པ་དང་དེའི་སྐོར་ལ་འབྲེལ་བ་ག་ཡོད་མ་རེད་ཞུ་ཡས་ཡིན། དེ་རྣམ་པ་ཚོ་མཁྱེན་པ་གནང་ན། དེ་ནས་ད་འདི་དངུལ་དང་དུས་གནང་སྟངས་སྐོར་དེ་ད་ཅི་ཏོག་ཙམ་ཅིག་གསུངས་གནང་སོང་། ད་དེ་ཚོ་དམིགས་བསལ་ད་དེ་ངས་ལན་ཞུ་གི་མེད། ད་དངུལ་དང་དེ། ད་ཅི་དེ་སྔོན་ལ་དཔེ་མཚོན་གཉིས་གསུངས་པ་རེད། ད་དེ་སྒོར་མོ་500་དེ་ད་སྒོར་མོ་500་དེ་བདུན་ ང་ཚོ་དེ་མི་འབོར་ཆེན་པོ་ཡིན་པ་སོང་ཙང་མི་ཚང་མས་ཀྱི་སོ་སོ་སོ་འགན་ཆ་ཤས་འདྲ་པོ་ལེན་པ་ཡིན་ན་མི་རེ་རེ་གིས་སྒོར་མོ་500 500་གནང་ཐུབ་པ་བྱས་པ་ན་དེ་ང་ཚོ་དེ་དངུལ་དེ་འགྲོ་ཐུབ་ཀྱི་འདུག་ཟེར་རེད། དེ་དཔེ་མཚོན་ཙམ་རེད། དེ་ང་རང་ཚོ་འཚོ་བ་ཡོང་བའི་དངུལ་ཆེན་པོ་རེད་དེ། ང་ཚོ་དེ་མི་ཚང་མས་ཀྱི་སོ་སོའི་དངུལ་འགན་འཁྱེར་བྱས་ཏོག་ཙམ་ཕུལ་བ་ན་དེ་འགྲོ་ཐུབ་ཀྱི་འདུག་ཞུ་ཡས་ཅིག་རེད། དེ་ནས་300 500་དེ་ཡང་དཔེ་མཚོན་གཞན་པ་ཞིག་རེད། 300 500་དེ་ཉི་མ་རེ་ལ་སྒོར་མོ་རེ་རེ་ཅིག་ཟུར་ཕ་གིར་བཞག་གནང་བྱས་ལོ་གཅིག་ནང་ལ་300 500་དེ་ཡང་ཕུལ་བ་ཡིན་ན་དེ་གི་ང་ཚོ་དེ་ག་རེ་གང་འཚམ་གྱི་སྒྲིག་བྱས་ནས་དངུལ་ཏོག་ཙམ་ཅིག་ང་ཚོ་དངུལ་ཁང་ནས་གཡར་བ་དེ་འདྲས་ཅིག་དཔེ་མཚོན་འདྲ་པོ་ཞུས་པ་རེད། ད་དེ་འདྲས་སྔོན་ལ་ཞུ་ཞུས་རེད། རྗེས་མ་དེ་ག་འདྲས་གནང་གི་རེད། དེ་ད་ལྟ་དེ་དཔེ་མཚོན་ཙམ་ལ་མ་གཞི་དེ་འདྲས་གནང་གི་རེད་ཟེར་ཞུ་དགོས་མ་རེད། རྗེས་མ་དེ་ང་ཚོ་སྤྱི་ཁང་ཉོ་ཡས་ཀྱི་ཐག་གཅོད་ཕྱིན་པ་ཡིན་ན་ནི། དེའི་སྐབས་སུ་ང་ཚོ་འབད་བརྩོན་ཆ་ཚང་མཉམ་དུ་ཞུ་གི་རེད། མི་མང་ནས་ཞལ་འདེབས་གནང་རོགས་གནང་ཞུ་གི་རེད། ད་གལ་ཆེ་ཤོས་ཤིག་ད་མི་མང་རེད་བ། མི་མང་གིས་དེ་ད་ཅི་ངས་ལ་ང་ཚོ་དེ་མི་འབོར་ཆེན་པོ་ཡོད་པ་སོང་ཙང་མི་མང་ཚང་མས་ཀྱི་ཏོག་ཙམ་གནང་ན་ཡང་ཆེན་པོ་ཆགས་འགྲོ་གི་འདུག་ད་མི་མང་གི་འགན་ཆེ་ཤོས་རེད། དེའི་སྒང་ལ་ང་ཚོ་དེ་ང་ཚོ་འཐུས་མི་རྣམ་པ་ཚོ་གིས་དུ་བ་ལས་འགུལ་དེ་འདྲ་བརྩམས་གནང་གི་རེད། དེའི་སྐབས་སུ་གོང་ཚད་འཚོལ་ཡས་རེད། ཡང་གཅིག་གིས་དུ་བ་བླ་ཆེན་ཁག་གདན་འདྲེན་ཞུས་བྱས་དུ་བ་ཡང་གཅིག་གིས་ཆོས་ཕྱོགས་ཀྱི་ཐོག་ནས་གནང་དགོས་ཡས་དེ་འདྲས། ད་དེ་འདྲའི་ཐོག་ནས་ལས་འགུལ་དེ་འདྲ་བསམ་བཏང་གི་ཡོད། དེ་ཚོ་མར་རྗེས་མ་ཞིབ་ཕྲ་རྗེས་མ་གསལ་བསྒྲགས་ཞུ་གི་ཡིན་ཞུ་ཡས་ཡིན། དེ་ནས་ད་ཅི་དེ་སྐུའི་འཁྲུངས་སྐར་དང་དེ་འདྲའི་སྐབས་སུ་ཡ་ནང་ལོགས་ཕེབས་ཡས་ཀྱི་ད་ལྟ་དངུལ་གནང་ཡས་འབྱོར་བ་དེ་ཡ་སྤར་ན་སོང་རེད། དེ་ཚོ་ནི་ད་ལྟ་སྒོར་མོ་50་དེ་འདྲ་ན་ད་མ་རེད། དེང་སང་དེ་སྒོར་མོ་ཤོང་བ་25་གནང་གི་ཡོད་རེད། ད་དེ་50་ཟེར་ནི་སྔས་མ་བཀའ་མོལ་བྱས། ད་ད་ལྟ་དེ་25་དེ་ཞལ་ལག་དང་རྒྱན་ཤོག་བཅས་མཉམ་དུ་གནང་གི་ཡོད་རེད། དེ་འདྲ་བྱས་རྗེས་ཡང་གཅིག་གིས་མི་མང་གི་ལས་འགུལ་འདི་ད་ལྟ་ཕྱིན་པ་ནང་བཞིན་དུ་བཞག་ན་མ་གཞི་ཡང་མི་མང་ཁོ་རང་ལ་དངུལ་ཞིག་དགོས་འདུག་བ། དེ་གི་སྤྱི་ཁང་ཁོ་རང་ཡང་ང་ཚོ་ཟུར་ལ་ལས་འགུལ་ཚོགས་གནང་ཡ་ད་དེ་འདྲས་བྱུང་གི་རེད། ད་མི་མང་ཐོག་ནས་མི་མང་གི་དེ་རང་འཇགས་མ་བྱས་པ་ན་དེ་ཕྱོགས་གཅིག་ནས་དངུལ་དེ་མེད་པ་བྱས། ཡང་ཕྱོགས་གཞན་པ་གཅིག་ནས་དེ་ད་དེ་ངས་ཀྱི་ཚོགས་དངུལ་ད་དང་ཚོགས་དངུལ་ད་ལྟ་བར་ཚོགས་དངུལ་ཞུ་དེ་དེ་འདྲས་བྱས་མེད་པ་ཡིན་ན་མི་མང་ཁོ་རང་གི་ཡང་འགྲོ་སོང་བཏང་ཡ་རེད་དེ་དཀའ་ངལ་སྐུ་ངལ་འཕྲད་ཀྱི་འདུག་བ། ད་ད་ལྟ་ཕྱོགས་གཉིས་ཀ་ནས་སེམས་བཏང་དགོས་འདུག་ད་ལྟ་དེ་སྐུའི་འཁྲུངས་སྐར་དང་ནོ་བེལ་གཟེངས་རྟགས་དེ་ཚོ་མ་ཟད་མི་མང་རང་གི་ཆེད་དུ་འདུག་གནང་གི་ཡོད་རེད། ད་དེ་དངུལ་དེ་མི་མང་རང་འགྲོ་གི་རེད། སྤྱི་ཁང་ཡིན་པ་ཡིན་ན་སྤྱི་ཁང་དངུལ་དཔལ་འབྱོར་ཟ་ཡ་དེ་ཚོ་ང་ཚོ་ཟུར་ལ་ཕར་ལས་འགུལ་བརྩམས་ཀྱི་རེད། ད་དེ་སྐུའི་འཁྲུངས་སྐར་སྐབས་སུ་སྤྱི་བཏང་ཚོགས་ཁང་དེ་མི་མང་གི་དངུལ་ག་དགོས་ཡོད་ན་ཡང་དེ་ཟུར་དུ་བ་ཡང་གཅིག་གི་ཚོགས་ཁང་ཆུང་བ་ཞིག་ནང་ལ་ཡང་གཅིག་གི་དུ་བ་གོང་ཚད་འཚོལ་ཡས་རེད། ཡང་གཅིག་གི་དགོང་དག་ཡང་གཅིག་མཚན་འཛོམས་གནང་ཡས་དང་དེ་འདྲའི་ཌིས་ཀོ་འཚོལ་ཡས་དང་དེ་འདྲའི་གི་དེ་འདྲའི་འཆར་གཞི་ཡོང་སྲིད་པ་རེད་བ། ཡིན་ནའི་མི་མང་ཁོ་རང་གི་ད་ལྟ་བབས་བསྡད་པ་དེ་འདུག་སེ་བཞག་ན་མ་གཞི་ཡང་ང་ཚོ་དེ་མི་མང་ལ་དཀའ་ངལ་འཕྲད་དགོས་རེད་བ། ད་དེ་སྤྱི་པའི་ཕྱག་ལས་དེ་ང་ཚོ་དེ་སྤྱི་ཁང་གི་ད་ལྟ་དེ་གྲ་སྒྲིག་ཚོགས་ཆུང་ཟུར་ལ་ཡོད་པ་སོང་ཙང་དེ་ང་ཚོ་དེ་དཔལ་འབྱོར་བསྡུ་རུབ་གནང་ཡས་དེ་ཚོ་ང་ཚོ་དེ་དམིགས་བསལ་གྲ་སྒྲིག་ཞུས་བྱས་ང་ཚོ་དེ་རྗེས་མ་གསལ་བསྒྲགས་ཡོང་གི་རེད་ཞུ་ཡས་ཡིན། ལགས་སོ། ད་ངས་དེ་འདྲ་འདྲ་བོ་ཡིན་ས་རེད། དེ་ནས་གཞན་པ་དེ་ཚོ་ནི་དགོངས་ཚུལ་རེད་ཤག་དེ་དྲུང་ཡིག་རྣམ་པ་གཉིས་ཀྱིས་ཐོ་བསྐྱོན་ཡོད་རེད། རྗེས་མ་དགོངས་ཚུལ་ཆ་ཚང་མཉམ་དུ་སྤུངས་བྱས་ང་ཚོ་དེ་བསྐྱར་ཞིབ་ཞུ་ཡས་རེད་ཞུ་ཡས་ཡིན། ལ་ག་ཚོད་རིང་ནས་རླངས་འཁོར་གྱི་མི་མང་ཚང་མ་ལ་ནས་ལ་ས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་ཞུ་ཡ་ཅིག་འདུག་ད་ཅི་ཟེར་ན། ད་སྤྱི་ཁང་ཉོ་ཡ་གི་ད་ལྟ་ང་ཚོ་ཁ་སང་ང་ཚོ་འཐུས་མི་གི་ད་ལི་ཏི་ཤི་གི་འཐུས་མི་གི་ཁ་སང་ང་ཚོ་ཚོགས་འདུ་བྱུང་བ་རེད། ཨ་ནི་འཐུས་མི་ས་གནས་འཐུས་མི་མང་བ་གི་ད་སྤྱི་ཁང་ཉོ་ན་འགྲིག་གི་འདུག་ཟེར་ནས་ད་བརྗོད་ཤོག་བྱུང་བ་རེད། ཁ་སང་ང་ཚོ་ཚོགས་འདུ་འདི་ཚོགས་སོང་མང་བ་ནི་རེ་གཉིས་གཅིག་རེད་མ་གཏོགས་ཚང་མ་གི་དེ་བྱས་ཚར་རེད་ཟེར་ནས་ང་ཚོ་ལི་ཏི་ཤི་དེ་ད་ཚོགས་འདུ་ཚོགས་དུས་ལོ་མང་བ་གི་ད་ད་ལྟ་ཡིན་ན་འཐུས་མི་མང་བ་གི་དེ་བརྗོད་ཤོག་ཐོབ་ནི་ཡིན་ན་ས་གནས་འཐུས་མི་ཚང་མ་གི་བརྗོད་ཤོག་ཐོབ་ནས་དེ་ཚོ་གི་ས་གནས་མི་མང་གི་མ་འོངས་པ་ལ་དངུལ་དེ་སྡོད་གི་རེད་མ་རེད། སྒོར་མོ་400 350་ཡིན་ན་རེད། 500་ཡོད་ན་རེད། དེ་འཐུས་མི་དེ་གི་ས་གནས་དེ་མི་དེ་ཚོ་གི་ད་འཐུས་མི་གི་བརྗོད་ཤོག་ཡོད་ཟེར་ནས་འཐུས་མི་ཚང་མ་གི་དེ་ལས་དེ་ཚང་མ་སྒྲུབ་ཐུབ་གི་རེད་མ་རེད་ཟེར། དེ་གཅིག་ཞུ་བ་ཡིན། དཔེ་བཞག་ན་ཛུ་རིག་ལོ་མི་འབོར་800་དེ་ཙམ་རྩིས་རྒྱག་གོ། དེ་བྱེད་དུས་ང་ཚོ་དེ་དཔེ་བཞག་ན་རྒྱལ་ཁྲིམས་མ་དངུལ་སྤྲོད་དེ་ཚོགས་པ་དུ་ཡོང་ནས་མི་400་དེ་ཙམ་རྩིས་རྒྱག་གོ། ཨ་ནི་དེ་ནང་བཞིན་གཅིག་གི་དེ་འདྲ་དེ་གཅིག་རྩིས་རྒྱག་ཡིན་ན། ཨ་ནི་ལས་ཀ་དེ་ཞིབ་པའི་བྱེད་དུས་ལོ་ཚང་མ་དངོས་གནས་ཚང་མ་ཆ་སྙོམས་བྱས་ནས་ཚང་མ་གི་བྱེད་ཐུབ་དགོས་ལས་འགན་དེ་རེད། དེ་ འཐུས་མི་གི་ཁས་ལེན་བྱས་ཚར་ཞུ་ནད་པ་ཚོ་འཐུས་མི་གི་ཁས་ལེན་བྱས་ཚར་ན་དེ་གི་ས་གནས་ཀྱི་འཐུས་མི་དེ་མི་མང་གི་ཁས་ལེན་ཐུབ་ཀྱི་རེད་མ་རེད་ཟེར་དེ་ཚོ་ཞུ་གི་ ཡོད། སྐད་ཆ་དེ་ད་གཙང་མ་འདྲ་བོ་བཟོས་པ་ན་ངས་ཀྱི་ཡང་ལྷན་རྒྱས་ཚོ་ཡི་དེ་ག་སོ་ཀུན་སློང་ལ་ང་དོགས་པ་མེད། ཡིན་ན་ད་ལྟ་འཆར་གཞི་དེ་ངས་ཀྱི་བལྟས་ན་རྩ་བ་ཉིད་ནས་འདོད་པ་གང་ལ་བྱེད་མི་འདུག་སུད་སི་མི་མང་མིང་འཁྱེར་ན་མི་མང་ཚང་མ་ལ་བེད་སྤྱོད་ཡོད་པ་ཞིག་དགོས་པ་མ་གཏོགས་ཚོགས་ཆུང་བརྒྱད་དགུ་ཞིག་མིང་འཁྱེར་ཡོད་ན་རྩ་ནས་འགྲིག་མེད་དེ། ད་དེ་ཉོ་གི་ཡིན་ན་ཚོགས་ཆུང་འདི་གའི་གི་འགྲོ་སོང་བཏང་ཉོས། མིག་དཔེ་ཡག་པོ་ཞིག་སྟོན་དང་ཚོགས་ཆུང་གཞན་པའི་ཚོས་འདུག་སེ་ཉོས་པ་ཡིན་ན་ངས་བསམ་ན། མ་འོངས་པར་དངོས་གནས་ཕན་ཐོགས་ཡོད་པ་རེད་ཟེར། འདི་སུད་སི་མི་མང་ཁང་པ་དེ་འདྲ་ཟེར་ཏེ་མ་འོངས་པ་ཕན་ཐོགས་མ་རེད། འདི་ཐག་ཆོད་མེད་རབ་ཏུ་རེད་ད་རེད། མ་འོངས་པ་མི་འགོ་མང་འགྲོ་གི་རེད། རྙོག་དྲ་སེལ་འགྲོ་གི་མ་བྱུང་འགྲོ་གི་མ་རེད། ད་འདི་ངེད་ཀྱི་དྲི་བ་ཡིན། ངེད་ཀྱི་བསམ་ཚུལ་ལ་འདི་གཡུག་བཞག་ཟིན་པ་ད་སྐུ་ལན་གཙང་མ་ཞིག་རྒྱག་དགོས། འདི་དྲི་བའི་ཡོད་མ་རེད། ཚང་མ་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངས་ཅིག་མ་ཞུས་ན་སྟོང་པ་རེད་ཅེས་ཆགས་འགྲོ་གི་འདུག་ཨ་ནི་ཆ་ཚང་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ལྟ་ང་ཚོས་ད་རེས་འདི་སྤྱི་ཁང་ལས་འཆར་གོ་སྒྲིག་ཚོགས་ཆུང་ཟེར་ནས་ང་ཚོས་མིང་དེ་འདྲ་བྱས་ནས་བཏགས་བཞག་ཡོད་རེད། དེ་བྱས་ན་ནི་ད་རེས་ང་ཚོ་ས་གནས་མང་པོ་ཅིག་ལ་ཕྱིན་ཚར་རེད། ད་ད་རེས་ས་གནས་དེ་ལོང་ཀོར་ལ་འདི་འབྱོར་བསྡད་པ་རེད། དེ་བྱས་ཏེ་ནི་ང་ཚོ་འདིར་ཡོང་དགོས་ཀྱི་རྒྱུ་མཚན་ད་གིན་རྐང་ལག་མང་པོ་ཅིག་ངོ་སྤྲོད་བྱས་སོང་། ཨ་ནི་ཁང་པ་གི་ཆེ་ཆུང་དང་ད་ཆ་ཚང་འདི་ག་ནང་ངོ་སྤྲོད་བྱས་གྲུབ་པ་རེད། དེ་བྱས་ཏེ་ནི་ང་ཚོ་མི་མང་གི་ངོས་ནས་ཧ་གོ་དགོས་ཅིག་ང་ཚོ་ག་རེ་ཧ་གོ་དགོས་འདུག་ཟེར་ན། སྤྱི་ཁང་ཡིན་ནའི་ག་རེ་ཕན་གྱི་རེད་ཟེར་ཏེ། ག་རེ་བྱས་ཏེ་སྤྱི་ཁང་འགྲོ་གི་ཡོད་ཟེར་ཏེ། དེ་ང་ཚོ་ཧ་གོ་དགོས་རེད་བསམ་གྱི་འདུག་ད་ལྟ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་ཟེར་ནས་འདི་འདྲ་གི་ཚོགས་པ་ཆེན་པོ་ཅིག་ཡུ་རོབ་ཀྱི་ས་གནས་དང་ཕྱི་རྒྱལ་ནུབ་ཕྱོགས་ཁག་ལ་མེད་ཡ་གི་ཅིག་ང་ཚོ་ས་གནས་འདི་བ་ལ་གྲོས་ཚོགས་དང་ལྡན་པའི་འདི་འདྲ་ཅིག་ཡོད་རེད། འདི་ག་འདྲ་སེ་ནས་ཡོང་བ་རེད། ད་ད་ལྟ་ང་ཚོ་མགོ་དཀར་པོ་ཆགས་བསྡད་མཁན་གྱི་རྒན་པ་མང་པོ་ཅིག་གིས་དཀའ་ལས་ལས་བྱས་ནས་རིམ་པ་བྱས་ནས་ནི་ང་ཚོ་ད་ལྟ་བར་དུ་འདི་འདྲ་བྱས་ནས་རྒྱུན་སྐྱོང་ཐུབ་ནས་ཡོང་ཐུབ་ཡོད་རེད། ང་ཚོ་ས་གནས་ལ་ས་གནས་རྒྱལ་ཁབ་སོ་སོའི་ནང་ལོགས་ལ་ང་ཚོ་ཚོགས་པ་ཅིག་མེད་པ་ནི་ང་ཚོ་ཡོད་པ་ཆགས་རེད། ད་ཡོད་པ་དེ་ང་ཚོ་ཡར་རྒྱས་གཏང་དགོས་རེད་པ། ད་ཕྱོགས་གཅིག་ཚང་མ་གཅིག་ལ་བསྡད་བསྡད་ཟེར་ན་འགྲིག་གི་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད། ད་ད་ལྟ་ང་ཚོ་གི་ཕ་གི་གི་ཁང་པ་འདི་ཉོ་གི་ཡིན་ཟེར་གི་ཁང་པ་དེ་ང་ཚོ་ད་ལྟ་གོང་ནས་ཁ་ཤས་ཅིག་གིས་དྲི་བ་བཏང་སོང་། ས་གནས་ཁ་ཤས་ཅིག་གི་ཚོགས་འདུ་ཚོགས་ས་དང་ས་གནས་ཁ་ཤས་ཅིག་གི་ལོ་གསར་བཏང་ས་དང་དེ་འདྲ་ཙམ་གཅིག་པུ་མ་རེད། དེ་འདྲ་ཙམ་གཅིག་པུ་ལ་རྩ་བ་ཉིད་ནས་ཡོད་པ་མ་རེད། ང་ཚོ་ད་ལྟ་སུད་སི་དང་ལིག་ཏེན་ཤི་ཊེན་གྱི་མི་ཤེས། སུད་སི་ལ་བོད་པ་འབྱོར་ནས་བྱས་ནས་ཕྱི་ལོ་1960 62་དེ་བ་ནས་འབྱོར་བསྡད་མཁན་དེ་རེད་འདུག་ད་ད་ལྟ་བར་དུ་ང་ཚོ་འདི་འདྲའི་བྱས་ནས་ལོ་བརྩིས་ནས་ཡོང་བ་ཡིན་ན་ལོ་ཕལ་ཆེར་50 57 58་ཙམ་འགྲོ་གི་འདུག་ད་ལོ་60་ཙམ་འགྲོ་ཉེ་གི་འདུག་འདི་འདྲའི་ཅིག་གི་ནང་ལོགས་ལ་ང་ཚོ་བོད་པ་དེ་ད་མེད་ནས་ཡོད་ཅིག་ནས་ད་ལྟ་མི་7000 8000་སྐད་ཆ་བཤད་དགོས་རེད། ང་ཚོ་ལ་ད་ལྟ་བར་དུ་ཐོབ་སོང་བ་ག་རེ་ཐོབ་སོང་། ང་ཚོ་ག་རེ་རག་སོང་། ང་ཚོ་འདི་ལས་ནས་ང་ཚོ་འདི་རྣམ་པ་ཚོ་འདི་ཕེབས་ནས་ང་ཚོ་བོད་དོན་བོད་པ་གི་སོ་སོ་གི་བོད་དོན་གྱི་ཆེད་ལ་དྲིལ་བསྒྲགས་བྱེད་ཡ། བོད་དོན་གྱི་ཆེད་ལ་རྒྱབ་སྐྱོར་བྱེད་ཡ་སྒང་ལ་ང་ཚོ་ལ་རླབས་ཆེ་བའི་གྲུབ་འབྲས་ཆེན་པོ་ཅིག་ཐོབ་ཡོད་རེད། ང་ཚོ་ལ་ཕན་ཐོགས་ངེས་ཅན་བྱུང་བ་རེད། དེ་ནས་ང་ཚོ་ཆ་ཚང་ང་ཚོ་ཡག་པོ་ཆ་ཚང་བྱུང་ཡོད་རེད་ཟེར་ན་ཡོད་མ་རེད། ང་ཚོ་དེ་ནས་ཕན་ཁ་ཆེན་པོ་མང་པོ་ཅིག་བྱུང་ཡོད་རེད། ང་ཚོ་ཅུང་མང་པོ་རག་ཡོད་རེད། ག་རེ་རག་བསྡད་ཡོད་རེད། ང་ཚོ་ལ་སྐད་ཡིག་རིག་གཞུང་འདི་ཉར་ཚགས་བྱེད་དགོས་ན་ང་ཚོ་ལ་ཅུང་ཆེན་པོ་རག་བསྡད་ཡོད་རེད། ད་ལྟ་ང་ཚོ་གི་སོ་སོ་གི་ཐག་ཉེ་ས་གི་ཁོར་ཡུག་ནང་ལ་ལྟ་ད། ད་ལྟ་བོད་སྐད་མི་ཤེས་མཁན་མི་མང་རུ་མང་རུ་འགྲོ་གི་འདུག་བོད་ཡིག་ཅིག་ཨ་ལས་ཕ་རི་ཕུ་ཐོག་ཐང་ཆད་རེད། ཕར་བཞག་ཤོག་ཡོང་གི་ཡོད་མ་རེད། ང་ཚོ་བོད་སྐད་མི་ཤེས་མཁན་མི་ག་ཚོད་འགྲོ་ཡོང་གི་འདུག་འདི་ང་ཚོ་གི་གྱོང་རེད། ད་ང་ཚོ་གི་རེད་བ། དེ་བྱས་ཏེ་འདི་ག་རེ་གི་ཆེད་ལ་དུས་ཚོད་སླེབས་ཤག་ཟེར་ན་ཛ་དྲག་གི་མྱུར་སྐྱོབ་བྱེད་ཀྱི་དུས་ཚོད་ལ་སླེབས་ཤག་ད་ནད་པ་ཟིག་མ་ཤི་ན་ཕ་ཨམ་ཆི་དཔེ་ཆ་ཡག་ག་ཅིག་ལ་འགྲོ་སོང་ཆེན་པོ་བཏང་ནས་ད་ང་ཚོ་དེ་སྐྱོབ་དགོས་ཀྱི་དུས་ཚོད་ཅིག་ལ་སླེབས་བསྡད་ཤག་ད་དཔེར་ན་ཁ་སང་ང་ཚོ་འདི་ལ་ག་རེ་ཟ། རྒྱལ་བ་རིན་པོ་ཆེ་ད་ང་ཚོ་གང་ཚང་གི་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཡིན་ཟེར་གོ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ནི་གསུང་གོ་རེད། རྒྱལ་བ་རིན་པོ་ཆེ་ཁ་སང་ང་ཚོ་ཛུ་རིག་ལ་ཕ་གི་ལ་ཕེབས་ཏེ། ད་སོ་སོ་གི་རྩ་བའི་བླ་མ་གི་མ་བཀའ་ཆོས་གནང་ཡོང་དུས་བླ་མ་སོ་སོ་གི་མི་མང་གི་གནང་ས་གི་མི་དེ་ལ་ད་སྐད་སྒྱུར་བྱེད་ཀྱི་དུས་ཚོད་ཅིག་སླེབས་ཚར་རེད་ང་ཚོ་ལ། ད་སོ་སོ་ལག་པ་བྲང་ཁོག་སྒང་ལ་བཞག་ནས་བསམ་བློ་ཅིག་བཏང་ད། འདི་མི་ན་གཞོན་གཅིག་ད་ལྟ་ལོ་20 30ནང་ལ་འདི་ནི་འཚར་ལོངས་བྱུང་བྱུང་དང་སྐད་སྒྱུར་དེ་འདྲ་ཅིག་དགོས་ཀྱི་ཡོད་ན་དེ་ཚོའི་གི་ཕྲུ་གུ་ལ་ད་ག་རེ་བྱེད་དགོས་ཀྱི་རེད་ང་ཚོ། རེད་བ། ཁ་སང་ང་ཚོ་གི་སྐད་སྒྱུར་བྱེད་གཅིག་པུ་ལ་རླུང་འཕྲིན་ད་ལྟ་ར་ཌི་ཡོ་ཟེར་གི་འདུག་བ། 9000ཉེ་ད་9000། དེ་འདྲའི་གི་དུས་ཚོད་ངེས་ཅན་ཅིག་ད་སླེབས་ཚར་རེད་ང་ཚོ། དེ་ང་ཚོ་ཧ་གོ་དགོས་ཀྱི་རེད། ང་ཚོ་ཉེན་ཆང་འགྲོ་གི་ཡོད་བ་ང་ཚོ་འཐུང་གི་མ་རེད་དེ་ཉེན་ཆང་འགྲོ་བསྡད་པ་ང་ཚོ་འཐུང་གི་འདུག་ཨ། འོ་དེ་བྱེད་དེ་ན་མ་ད་ལྟ་གི་ཁང་པ་དེ་ཕ་གི་ནས་ཉོས་ཚར་སོང་ན། ཁྲོམ་སྐོར་དུས་ཆེན་བཏང་ཐུབ་གི་མ་རེད་ཕ་གི་ལ། ཞི་བདེ་གཟེངས་རྟགས་ཕ་གི་ལ་བཏང་ཐུབ་གི་མ་རེད། དེ་ཚོ་ང་ཚོ་ད་ལྟ་བུ་ལ་ཁ་ལ་བཏང་ན་ཡང་ང་ཚོ་མི་ཤོང་གི་ཡོད་མ་རེད། ཕ་གི་ལ་མི་1500ད་དུང་ཤོང་གི་མི་འདུག་ད་ལོ་འགྲོ་ན་མི་1500གི་ཚད་དེ་ནས་མི་ཤོང་མ་སོང་ཕ་གི་ལ་ཤོང་གི་མི་འདུག་མེད་དེ་ད་ལོ་དེ་རེད་ད་ད་ལོ་འགྲོ་ན་ང་ཚོ་དེ་ག་ས་ཝིན་ཊར་དུ་ལ་ཕ་གི་ལ་ཚོགས་ཁང་ཆེ་ཞིག་ལ་ཡ་གི་འཆར་གཞི་བྱེད་དགོས་རེད། ད་མི་2000ཡོང་བ་གི་དེ་འདྲ་འཆར་གཞི་བྱེད་དགོས་རེད། དེ་ནས་དེ་འདྲ་གི་ཁང་པ་ཅིག་གལ་སྲིད་ང་ཚོ་ཉོ་དགོས་ཀྱི་ཡོད་ན། ང་ཚོ་དངུལ་གྱི་འདང་གི་རེད་འདང་གི་མ་རེད། ག་ཚོད་ཅིག་ང་ཚོ་ཐོབ་ཐུབ་ཀྱི་རེད། དེ་ང་ཚོ་བསམ་བློ་གཏོང་དགོས། ཡིན་ན་ཡང་ང་ཚོ་དགོས་དེ་ག་ཚོད་ཁྲོམ་སྐོར་དུས་ཆེན་ལོ་གཅིག་ལ་ཚར་གཅིག་རེད། ཞི་བདེ་གཟེངས་རྟགས་ལོ་གཅིག་ལ་ཚར་གཅིག་རེད། ལོ་གཅིག་ལ་ཚར་གཅིག་ལ་མ་ཤི་ཚོགས་ཡོད་མ་རེད། ལོ་གཅིག་ལ་ཚར་གཅིག་གི་ཆེད་ལ་ང་ཚོ་ཚོགས་ཁང་དེ་འདྲ་ཆེན་པོ་གཅིག་ཉོ་དགོས་ཀྱི་འདུག་དགོས་ཀྱི་མི་འདུག་རེད་བ། དེ་ནས་དེ་མ་ཡིན་པ་གི་ལས་འགུལ། ང་ཚོ་བོད་ཡིག་གི་དགེ་རྒན་དེ་ཚོ་ལ་ཟབ་སྦྱོང་སྤྲད་ཡ། ང་ཚོ་བོད་ཡིག་ཤེས་ཙམ་གྱིས་འགྲིག་གི་མི་འདུག་ག་ཀ་ག་ང་ཤེས་ཙམ་གྱིས་སོང་ནས་ཕྲུ་གུ་ལ་ཡི་གེ་བསླབ་ཐུབ་ཀྱི་མི་འདུག་དེ་ལྟར་ན་ཕྲུ་གུ་ཁོ་རང་ལ་ཡི་གེ་བསླབ་སྟངས་དང་ག་འདྲ་བྱས་ནས་བསླབ་ན་ཤེས་ཀྱི་ཡོད་མེད་དང་འདི་ཚང་མ་ལྟ་དགོས་ཀྱི་འདུག་ང་ཚོ། འདིའི་ཆེད་ལ་དགེ་རྒན་དེ་ཚོ་ལ་ཟབ་སྦྱོང་སྤྲད་དགོས། ཟབ་སྦྱོང་སྤྲད་ས་ན་ཁང་པ་དགོས་ཀྱི་རེད། ད་ད་ལྟའི་གི་ཆ་འདྲ་བས་ན། ང་ཚོ་མི་མང་ཚོགས་པ་ཟེར་མཁན་ཅིག་རྫིག་རྫིག་རོགས་བྱེད་ཀྱི་ཡོད་དེ། ང་ཚོ་ངོས་ནས་འགྲོ་སོང་གཅིག་བཏང་ནས་དགེ་རྒན་དེ་ཚོ་ལ་ཟབ་སྦྱོང་སྤྲད་དགོས་ན། གཞོགས་གཅིག་ནས་ང་ཚོ་ལ་དུས་ཚོད་ཡོད་མེད་ལ་གཅིག་ལྟ་དགོས་ཀྱི་འདུག་ང་ཚོ་ཚང་མ་ཡང་གཅིག་པ་རེད། སོ་སོ་གི་ལྟོ་གོས་ཀྱི་དོན་དག་ལ་ཉི་མ་གང་ཚ་ལ་ལས་ཀ་བྱེད་དེ་ཡིན་དེ་རེད། དུས་ཚོད་སྟོང་པ་ཅིག་བྱུང་བ་དང་ཨ་ནི་ཚོགས་འདུ་ཚོགས་པ་དང་མི་མང་གི་ཆ་ལ་ལས་ཀ་ཅིག་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་སྐད་ལ་ང་ཚོ་གི་གཞོགས་གཅིག་ནས་སོ་སོ་ལ་དུས་ཚོད་ཡོད་མེད་གཅིག་ལྟ་དགོས་འདུག་གཞོགས་གཉིས་པ་གཅིག་ནས་ཚོགས་ཁང་གོང་ཁེ་པོ་གཅིག་ཡོད་མེད་གཅིག་ཡང་ལྟ་དགོས་འདུག་གོང་ཆེན་པོ་པེ་ཤ་དངུལ་སྤྲད་ཡོད་མ་རེད་ང་ཚོ་ད། དེ་གཅིག་ནས་དེ་འདྲའི་ལས་ཚོགས་པའི་གི་ལས་འགུལ་མང་པོ་ཅིག་ང་ཚོ་ཕ་གི་ཁང་པ་ནང་ལ་རང་བཞིན་ནས་ང་ཚོ་བེད་རག་གི་ཡོད་རེད་ང་ཚོ། ང་ཚོ་འདི་ནས་འགྲོ་སོང་ཆེན་པོ་བཏང་ནས་ཕྲུ་གུ་རྒྱ་གར་ལ་བཏང་དགོས་ཀྱི་ཡོད་མ་རེད། ཕྲུ་གུ་30 40ལ་འགྲོ་སོང་བཏང་ནས་ཕར་རྒྱ་གར་ལ་བཏང་ང་ནས་རྒྱ་གར་ནས་མི་གཅིག་དང་གཉིས་ཚ་སྐད་བཏང་ན་དེ་འགྲོ་སོང་ཆུང་གི་རེད། དེ་གང་ཚང་ལ་ང་ཚོ་སེམས་བཏང་ན་ས་གནས་ཐག་རིང་པོ་ང་ཡང་ཡིན། ང་ས་ཕ་གི་བེ་ལིན་ཛོ་ན། འདི་ཨི་ཊ་ལི་གི་ས་མཚམས་ཏི་ཆི་ནོ་ནས་ཡོང་ནས་མི་འཐུས་མི་ཅིག་ཡིན། ང་ཚོ་ཐག་རིང་པོ་འདུག་ཡིན་ན་ཡང་ང་ཚོ་གི་བསམ་བློ་བཏང་ས་སུ་བྱས་ཏེ་ང་ཚོ་མང་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་རེད་བ། མང་ལ་བསམ་བློ་བཏང་དགོས་ཀྱི་འདུག་ད་ལྟ་ང་ཚོ་གི་སོ་སོ་ད་ལྟ་གི་འདི་ནས་རྒན་གོག་ཆགས་ནས་ང་ཚོ་འདི་ནས་འགྲོ་གི་ཡོད་རེད། ཡིན་ན་ཡང་མ་འོངས་པ་ཅིག་ལ་སོ་སོ་གི་གཞོན་སྐྱེས་བོད་པ་ཕྲུ་གུ་དེ་ཚོ་ཐུག་འོང་དུས་ཙམ་པ་བོད་སྐད་ཅིག་ལ་དཔེ་ཁྲ་ཁྲ་ཁྲ་བཤད་ཐུབ་ཡ་དང་བོད་ཡིག་དེ་ཚོ་ཡག་ཐག་ཆོད་ཅིག་བཤད་ཡ་དང་སོ་སོ་གི་རྩ་བའི་བླ་མ་དེ་དཔེར་ན་སྐད་སྒྱུར་ཅིག་མ་དགོས་ཅིག་བྱུང་བ་ཡིན་ན། ང་ཚོ་གི་གཟི་བརྗིད་རེད། ད་ལྟ་ང་ཚོ་འདིར་ཡོང་བ་དེ་མི་གཅིག་གིས་གལ་སྲིད་ཁྱེད་རང་ལ་སྐད་ཆ་དྲིས་ན་ཁྱེད་རང་འདི་ཕྱི་རྒྱལ་ལ་ག་རེ་བྱེད་ཀྱི་ཡོང་བ་ཡིན། ད་མ་འོངས་ན་འགྲིག་གི་འདུག་ཕ་གི་དེ་ག་འགྲིག་ཐག་ཆོད་ཡོད་བ་ལབ་ན། ཨའོ་ད་ང་ཡོང་དགོས་དེ་སྤྱིར་བཏང་ད་མེད་ད་ཡིན་ན་ཕྲུ་གུ་གི་སློབ་སྦྱོང་གི་ཆེད་ལ་ཡོང་བ་ཡིན། ང་རང་ད་ང་རང་རེད་དེ་ཕྲུ་གུ་ལ་ཕན་གྱི་རེད། སྐད་ཆ་ཚང་མ་དེ་བཤད་ཀྱི་རེད། ཡིན་ན་ཡང་ང་ཚོ་འདིར་སླེབས་ནས་སོ་སོ་གི་ཕྲུ་གུ་དེ་ཚོ་གི་བོད་ཡིག་ཅིག་ཕར་ཞོག་བོད་སྐད་ཡང་མ་ཤེས་ཀྱི་དུས་ཚོད་ཅིག་ཆགས་སོང་ན་ད་ང་ཚོ་འདིར་སླེབས་ཏེ་ཕན་ཐོགས་སོང་ཐོགས་མ་སོང་ཕན་ཐོགས་མི་འདུག་ཨ། དེ་བྱས་ཏེ་ད་ལྟ་གི་ང་ཚོ་གི་བསམ་བློ་བཏང་སྟེ་ང་ཚོ་བོད་གཞུང་ནས་ང་ཚོ་གི་ལས་གཞི་དེ་འདྲ་ཚར་ཡོང་ན་འདྲ་གི་འདུག་མི་མང་ལ་ཟབ་སྦྱོང་སྤྲད་ན་འདྲ་གི་འདུག་དགེ་རྒན་ཟབ་སྦྱོང་སྤྲད། ད་ལྟ་ང་ཚོ་དགེ་རྒན་དེ་ཟབ་སྦྱོང་ཚར་གཅིག་ལ་སྤྲད་ཚར་རེད། ད་ལྟ་ཡང་ཚར་གཅིག་སྤྲད་ན་ཇི་ལྟར་བརྗོད་པ་ནི་བཅོས་ན་ཇི་ལྟར་གྲ་སྒྲིག་བྱེད་ཀྱི་ཡོད་རེད། རེད་བ། དེ་བྱས་ཏེ་འདི་འདྲ་ལས་ཀ་ཆུང་ཆུང་མང་པོ་ཅིག་བྱེད་ས་ཅིག་ང་ཚོ་དེ་རྒྱུན་དུ་མི་མང་ཤོས་དེ་ག་དུས་འཛོམས་རེད། ག་ཚོད་མང་འཛོམས་ན་ལས་མི་400 500གི་ཐང་འཛོམས་གི་མ་རེད། ད་ཁོང་འཛོམས་ན། ཡིན་ན་ཁྲོམ་སྐོར་དུས་ཆེན་དང་ཞི་བདེ་གཟེངས་རྟགས་འདི་འདྲ་སྐད་མི་མང་པོ་འཛོམས་གི་རེད། ད་ལོ་གཅིག་ལ་ཚར་གཅིག་དང་གཉིས་རེད་བ། རེད་བ། དེ་བྱས་ཏེ་ང་ཚོ་གི་དོན་དག་དེ་ཚོ་གཅིག་གི་ཆེ་ས་དང་གནད་འགག་ཆེ་ས་ལ་ང་ཚོ་བསམ་བློ་བཏང་བྱས་ང་ཚོ་དེ་སྒང་ལ་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་ལྟ་ཁྱོད་ཚོ་གི་ཁང་པ་དེ་ཁྱོད་ཚོ་གི་སྐད་ལ་ཉོ་མ་ཐུབ་ན་ལ་ཁྱད་མི་འདུག་ང་ཚོ་མ་ཉོས་ན་ཁྱད་མི་འདུག་ང་ཚོ་ལ་ཁྱད་མི་སྲིད། ཁྱད་མེད་ཁྱད་མི་འདུག་ཡིན་ན་ད་ལྟ་ང་ཚོ་གོ་སྐབས་དམ་འཛིན་ཟེར་གྱི་གོ་སྐབས་ཅིག་བྱུང་དགོས་རེད་བ། མི་གཅིག་ལ་གོ་སྐབས་དེ་ཤོར་སོང་ན་ཡང་བསྐྱར་བར་སའི་གོ་སྐབས་དེ་བྱུང་གི་མ་རེད་ད། དེ་ང་ཚོ་ཚང་མ་གི་ཧ་གོ་དགོས་རེད་བ། ད་ལྟ་ ཆ་ནས་ན་ད་ལྟ་འདི་ཁ་ཤས་ཅིག་གིས་ཕྱིན་གྱི་ཡོད་ཀྱི་རེད། ད་ལྟ་འདི་ང་ཚོ་ཚོགས་གཞོན་ཕུན་ཚོགས་ལ་ལྟ་བུ་ཡིན་པ་ཡིན་ན། ལུང་པ་འདི་བ་ལ་འདི་བ་ནི་འཚར་ལོངས་བྱུང་། ཨ་ནི་འདི་བ་གི་ད་ལྟ་ག་ས་ང་ཚོ་ཁང་པ་རྒྱག་གི་འདི་འདྲ་སྒང་ལ་ཆེད་ལས་ཀྱི་སློབ་སྦྱོང་བྱས་ནས་ཐོན་བྱས་ད་ལྟ་འདི་འདྲ་སྒང་ལ་ལས་ཀ་བྱེད་མཁན་མི་དེ་འདྲ་རེད། རེད་བ། འདི་འདྲའི་གཅིག་གིས་ཨ་ནི་ང་ཚོ་ཁང་པ་གཅིག་ཉོས་ན་ད་སོང་ནས་ཚོང་ཁང་ནང་ནས་ཅ་ལག་ཉོས་བྱས་ནས་ཁྱེར་ཡོང་ན་འགྲིག་གི་མ་རེད། ཁང་པ་གཅིག་ཉོས་ན། དེ་གི་གཏན་འབེབས་དེ་རྗེས་མ་ཁྲིམས་ཐོག་ནས་ག་འདྲ་ཡོད་མེད། རྗེས་མ་ཁང་པ་དེ་འཇོན་ནས་ཁྱིམ་མཚེས་དེ་བ་ནས་རྙོག་དྲ་བཤད་མེད། དེ་གང་ཚང་ལ་ལྟ་ཡོད་རེད། དེ་གང་ཚང་ཆེད་ལས་པ་གཅིག་གིས་མ་ལྟ་ན་ང་ཚོ་ཧ་གོ་མེད་ཨ། ག་འདྲ་གོ། བྱས་ཙང་འདི་འདྲའི་གི་མིའི་འཐུས་མི་གཅིག་ལས་ཀ་བྱེད་མཁན་འདི་འདྲ་གཅིག་ཡང་སེ་ཨོར་སེ་སུད་སི་དང་ལ་ཏྲ་སི་ཊེ་ཊི་བོད་ཀྱི་མི་མང་གི་ཚོགས་པ་ནང་ལ་ལས་ཀ་བྱེད་མཁན་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འདི་ང་ཚོ་གི་བསམ་བློ་གཅིག་བཏང་ཡ་རེད། གལ་སྲིད་ཆེད་ལས་པ་གཅིག་ལ་ན་ནིང་ང་ཚོ་པེ་ཤ་སྤྲད་དགོས་ན་དངུལ་གི་ག་ཚོད་སྤྲད་དགོས་རེད། ད་ལོ་ང་ཚོ་ཁྱོད་ཚོ་ཚང་མ་གི་མཐོང་བ་བྱས་ཏེ་སུད་སི་དང་ལ་ཏྲ་སི་ཊེ་ཊི་བོད་རིགས་མི་མང་ངོ་སྤྲོད་བྱེད་ཀྱི་ཆེད་ལ་བརྙན་ཐུང་ད་ལྟ་བི་ཌི་ཡོ་ཟིག་འདུག་སྐར་མ་5་གཅིག་ཅིག་ཟེར། དེ་ལ་ང་ཚོ་ཆེད་ལས་པ་གཅིག་ཟེར། སྒོར་མོ་ག་ཚོད་འགྲོ་སོང་བཏང་ཡོད་རེད། སུད་སི་ནས་སྒོར་མོ་ཁྲི་གཅིག་སྤྲད་རེད་ད། སྐར་མ་5་གི་གཏམ་དཔེ་ལྟ་ཡ་ཆེད་ལ། ད་མི་ཁང་པ་གཅིག་ཉོ་ཡ་གི་ཆེད་ལ་ལོ་ནས་ལོ་ཟླ་བ་ནས་ཟླ་བ་ནས་ཚོགས་འདུ་ཚོགས་ནས་ལས་ཀ་བྱེད་མཁན་མི་གཅིག་ལ་སྒོར་མོ་ག་ཚོད་སྤྲད་དགོས་ཀྱི་རེད། དེ་འདྲ་ཅིག་ང་ཚོ་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འདི་གོ་སྐབས་གཅིག་རེད། ད་ལྟ་གི་ཕ་གི་གི་ཁང་པ་ཡོད་དེ་མུ་མཐུད་ནས་ང་ཚོ་ད་སྒུག་བསྡད་ཀྱི་མ་རེད། མི་ཉོ་མཁན་འཚང་ཁ་བྱེད་ཀྱི་ཡོད་རེད་ཕ་གི་ལ། ཕ་གི་གི་ས་ཆ་གི་ཆེ་ཆུང་དང་ཚང་མ་གང་རེད། ད་ང་ཚོ་ཁ་སང་ཡང་ཆོས་ད་ལྟ་ཆོས་ཚོགས་འདི་ལ་སྒང་དེ་རེད་འདི། བརྙན་ཐུང་ཅིག་གཟིགས་ཡོད་རེད། བུ་མོ་དོན་གཅོད་དང་ཕ་གི་དོན་གཅོད་ཀྱི་ལས་བྱེད་གང་ཚང་ཡོང་བྱས་ང་ཚོ་ཕ་གི་ལ་སྐོར་ར་བྱས་ནས་ནང་གང་ཚང་ལྟ་རེད། དེ་དུས་ཁོ་ཚོ་གཉིས་ཐད་སྐད་ཆ་བཤད་རེད། ད་ང་ཚོ་ལ་དེ་ཁང་པ་དེ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར། ཡིན་ན་ཡང་དགོས་ཡ་གི་ཆེད་ལ་ཟླ་བ་གཅིག་གཉིས་གཅིག་གི་རྗེས་ལ་ཁོ་ཚོ་གིས་ཡང་བསྐྱར་ང་ཚོ་དགོས་ཆོག་གི་ཆེད་ལ་ཁྲིམས་ཁང་ནང་ནས་ལོ་གཅིག་ལ་དགོས་ཡ་གི་ཡི་གེ་བཟོ་ཡ་ཡོད་རེད་ཟེར། གལ་སྲིད་འདི་ཤོར་སོང་ན་འདི་ས་ཆ་འདི་འདྲའི་འདྲ་བོ་ཅིག་གི་གོང་ཚད་ད་རང་སྒོར་མོ་ས་ཡ་2། འོ་འདི་འདྲ་ཅིག་གི་ཁང་པ་ཅིག་ང་ཚོ་ད་ས་ཆ་གང་ནས་རག་གི་འདུག་ར། དེ་གང་ཚང་ལ་ང་ཚོ་གི་བསམ་བློ་བཏང་ཡིན་ན། ད་ད་ལྟ་གི་འདི་གི་ད་ང་ཚོ་ཕལ་ཆེར་འགྲོ་ས་མེད་རྒྱུ་འགྲོ་ཆགས་ཆགས་འགྲོ་འདི་ང་ཚོ་ཚང་མ་གི་ཅིག་ཧ་གོ་གི་འདུག་དེ་ནས་ང་ཚོ་གི་ངོས་ནས་ད་ད་ལྟ་འདི་མི་ཁ་ཤས་ཅིག་ཡོད་རེད། ད་ལྟ་འཐུས་མི་25་ཡོད་རེད། ད་འཐུས་མི་སུ་ཡོང་བ་ཡིན་ན་ཡང་སོ་སོ་གི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། སོ་སོ་གི་དུས་ཚོད་གང་ཙམ་ལས་བཏང་བྱས་རེད་བ། དེང་སང་མི་ཚང་མ་གི་ཅིག་དབྱིན་ཇི་གི་ལུགས་སྲོལ་རེད་བྱས་ནས་ཨ་གུང་སེང་ག་ལ་ནང་མི་མཉམ་དུ་བསྡད་དགོས་ཟེར་གི་འདུག་ང་ཚོ་ཡང་ནང་མི་ཡོད་རེད། ནང་མི་མཉམ་དུ་བསྡད་ཉེན་འགྲོ་གི་རེད། ཡིན་ན་ཡང་སྤྱི་པའི་གི་ལས་ཀ་ཅིག་བྱུང་བ་ཡིན་ན་ཚང་མ་ལ་ཡག་པོ་བྱུང་བ་ཡིན་ན་ང་ཚོ་ལ་ཡག་པོ་བྱུང་བ་དང་གཅིག་པ་རེད། རེད་བ། ང་འགྲོ་ཡིན་ན་ས་ཕ་གི་ནས་ད་ནང་ཞོགས་པ་ཆུ་ཚོད་4་པ་ནས་ཡར་ལངས་5་པ་ནས་ཚར་ཐོན་ཡོང་བ་རེད་ད། ཡུལ་བྱེད་ཀྱི་མེད། ཡིན་ན་ཡང་འདི་འདྲའི་གི་དཀའ་ལས་བྱེད་དགོས་དེ་ག་ས་ནས་ཚང་མ་ལ་ཅིག་ཕན་ན་སྤྱི་པའི་གི་ལས་ཀ་ཡག་པོ་ཅིག་བྱུང་རོགས་བྱས་ན་ཟེར་ཏེ། དེ་ཟེར་མ་ཤེས་གི་ཕ་གི་ནས་ཁང་པ་ཉོས་སོང་ན་ང་བེ་ནེ་ཛུ་ལན་བསྡད་ནས་བྱས་ན་ག་རེ་ཕན་གི་རེད། ཡིན་ན་ཡང་སོ་སོ་གི་རིགས་གཅིག་པ་སོ་སོ་གི་ཤ་ཁྲག་གཅིག་པ་གི་མི་མང་པོ་ཅིག་ཕ་གི་ནས་འཕྲོ་བརླག་འགྲོ་གི་ཡོད་པ་དེ། སོ་སོ་གི་སྐད་ཡིག་དང་རིག་གཞུང་ག་ནས་ཕན་ཏེ་བརླག་འགྲོ་གི་ཡོད་པ་དེ་ང་ཚོ་གི་སྐྱོབ་ཐུབ་ཀྱི་ཡོད་རེད་ང་ཚོ། དེ་འདྲ་གཅིག་གི་སྒང་ལ་ང་ཚོ་ཆ་ཚང་གི་དཔེ་དེ་ནུས་པ་གཅིག་ལ་སྤུངས་པ་ཡིན་ན། མི་གཅིག་གི་དཔེ་དེ་སྒོར་མོ་ས་ཡ་2་ཁྱེར་ཤོག་ན་དཀའ་ལས་ཁག་པོ་རེད། རེད་བ། ང་ཚོ་མི་མང་པོ་ཡོད་སོང་ཙང་མི་རེ་རེ་གི་ཏོག་ཙམ་ཏོག་ཙམ་ལས་སྟངས་གཅིག་དེ་སྤྲད་ཐུབ་པ་ཡིན་ན། ཨ་ནི་ཁང་པ་དེ་རང་བཞིན་གྱིས་ཉོ་ཐུབ་ཀྱི་ཡོད་རེད། ད་མི་གཅིག་ལ་འགྲེལ་བཤད་བརྒྱབ་ཡ་ནི་ཁོ་རང་ལ་གལ་སྲིད་སྤྲད་ཀྱི་མེད་ལབ་སོང་ན་ངས་ག་རེ་བྱས་ན་ང་བེད་སྤྱོད་མི་འདུག་ངས་སྤྲད་ཀྱི་མེད་ལབ་ན་ཁྲིམས་ཁང་ནང་ནས་གཏུག་ཡ་ཡོད་མ་རེད། ཁོ་དཔེ་དེ་ཅིག་ཁྱོད་ས་གནས་དེ་ནས་བསྡད་མི་ཆོག་དེ་བྱས་ནི་ཡོད་མ་རེད། དེ་སོ་སོ་རང་གི་བསམ་བློ་བཏང་ནས་སོ་སོ་རང་གི་འཕྲོག་དགོས་རེད། རེད་བ། ད་ལྟ་འཐུས་མི་གི་ལས་འགན་ག་རེ་ཟེར་ན་ནི་ཕ་གི་ལ་ལས་ཀ་ཅིག་བྱས་མི་མང་ལ་གསལ་བསྒྲགས་བྱས་མི་མང་ལ་གསལ་བཤད་བྱས་ཏེ། ད་མི་མང་གིས་བྱས་དང་མ་བྱས་ཟེར་དེ་མི་མང་སོ་སོ་ལག་པ་ཡོད་ཟེར་མ་ཤེས་ཀྱི་འཐུས་མི་གིས་དེ་ལ་འཛའ་ཐང་ཆོད་ནས་བཏང་ཐུབ་ཀྱི་མ་རེད། བཏང་ན་འགྲིག་གི་མ་རེད། རེད་བ། ད་ང་ཚོ་རང་གི་སོ་སོ་གི་དོན་དག་སོ་སོ་གི་ཧ་གོ་ནས་སོ་སོ་གི་དོན་དག་སོ་སོ་གི་ལས་ཀ་བྱེད་ཀྱི་དུས་ཚོད་རེད། ད་གིན་སྒང་དེ་ལ་འགྲེལ་བཤད་བསྐྱོན་སོང་ཨ། སྐབས་16་པ་གི་སྐབས་ལ་ཁང་པ་ཅིག་བྱུང་ན་ཡག་པོ་འདུག་ཟེར་ཏེ་གྲོས་གཞི་གྲོས་ཆོད་ཅིག་བཞག་རེད། ཕ་གི་སྒང་ལ་ཆེད་མངགས་ཀྱི་ང་ཚོ་གི་པེ་ཤ་དེ་ཡར་མར་མ་དངུལ་ཡར་མར་མ་འཐོར་གི་ཆེད་ལ་དངུལ་ཁང་ཅིག་བཙུགས་རྗེས་དངུལ་ཁང་ནང་ལ་ཆེད་མངགས་ཀྱི་སྒོར་མོ་འབུམ་གཉིས་དང་ཙག་ཙིག་ཅིག་ལུས། ད་དེ་འདྲ་ཅིག་གི་ཁང་པ་ལ་འགྲིག་གི་མ་རེད་བ། ད་ཁ་སང་ཉིན་ཆ་རྒྱལ་བ་རིན་པོ་ཆེ་མ་ཕེབས་གོང་སྔོན་ཚེ་དེ་བ་ཅིག་ད་ཡིན་གཅིག་ཅིག་དང་ཡིན་ད་ང་ཚོ་སྐད་ཆ་བྱས་ར། སྐད་ཆ་བྱས་ནས་ཨ་ནི་བོད་པ་གི་ཁ་སང་དེ་རིང་གི་གནས་སྟངས་རིག་གཞུང་གི་དཀའ་ངལ། ང་ཚོ་ད་མྱུར་སྐྱོབ་བྱེད་དགོས་རྒྱུ་མཚན་བོད་པ་གི་སྐད་ཡིག་མི་ཤེས་དཀའ་ངལ་འདི་གང་ཚང་དཀའ་ངལ་མང་པོ་ཅིག་ཡིན་གཅིག་དེ་ལ་བཤད་ནས་ཡིན་གཅིག་དེ་གི་དེ་འདྲ་ཡིན་ན་དངོས་གནས་ཉེན་ཁ་ཆེན་པོ་རེད་ཟེར། དེ་འདྲ་ནི་ངས་རོགས་པ་བྱེད་དགོས་ཟེར། ངས་སྒོར་མོ་འབུམ་གཅིག་གི་ཞལ་འདེབས་སྤྲད་དགོས་ཟེར་སྤྲད་བཞག་ཡིན་གཅིག་དེ་གི། མི་ཡིན་གཅིག་ཅིག་གིས་ང་ཚོ་སྐད་ཡིག་ལ་འབྲེལ་བ་མེད་མཁན་མི་དེ་འདྲ་ཅིག་གིས། དེ་འདྲ་ཅིག་གིས་ང་ཚོ་གི་དཀའ་ངལ་དེ་འདྲ་ཅིག་ལ་གཟིགས་ནས་དེ་དངོས་གནས་ཛ་དྲག་ཅིག་ལ་མཐོང་ནས་སྒོར་མོ་འབུམ་གཅིག་གི་ཞལ་འདེབས་སྤྲད་སོང་བ་རེད་ང་ཚོ་ལ། དེ་ད་ག་སེ་སྐད་ཆ་ཅིག་མ་རེད། ད་སྒོར་མོ་འབུམ་གཅིག་གི་སྤྲད་ཡོད། ཁོ་རང་གིས་སྤྲད་ཡོད་རེད། ད་ དེ་འདྲ་ཅིག་གི་ངོ་དེ་འདྲ་ཅིག་གི་སོ་སོ་མི་གཞན་པའི་གི་དོན་དག་ལ་སྤྲད་ཐུབ་ཀྱི་ཡོད་ཡིན་ན། ང་ཚོ་ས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 ོ་གི་དོན་དག་ལ་བསམ་བློ་ཅིག་བཏང་དགོས་ཀྱི་རེད་བ་ང་ཚོ། འོ་དེ་ཅི་དེ་ལ་མ་དེ་གི་སྒང་ལ། ད་ལྟ་གི་ས་ཐག་རིང་ཐུང་ལ་ཡོད་མེད་ལ་མ་བལྟས་ནས། རེད་བ། རྗེས་མའི་གལ་སྲིད་ཅིག་ང་ཚོ་གི་ད་ལྟ་གི་ས་སྐྱ་གི་ཆོས་འབྱུང་དེ་དེ་སྒང་ལ་ང་ཚོ་ཆ་ཚང་གི་མཐོང་བསྡད་ད་ག་མ་རེད། རྗེས་མ་མ་འོངས་པ་མ་འོངས་པ་ཅིག་ལ་དཔེ་དེ་ཡང་ང་ཚོ་སིར་སང་ལ་རེ་ཞིག་བོད་རིགས་མི་མང་གི་གནས་སྟངས་ཡག་རུ་འགྲོ་བ་ཡིན་ན་ད་དུང་ཕ་གི་ལ་ཡར་རྒྱས་བཏང་ཆོག་གི་རེད། ཕ་གི་ལ་ས་དང་ཁང་པ་གཉིས་ཆ་ང་ཚོ་ལ་དབང་གི་ཡོད་རེད། ཁང་པ་གཅིག་པུ་མ་རེད། ས་གང་ཚང་ང་ཚོ་གི་མིང་ནང་ལ་ཚར་སླེབས་ཀྱི་ཡོད་རེད། དེ་ཅི་སྟེ་དེ་ཡང་ང་ཚོ་གི་ལྟ་ས་ཅིག་ཆེན་པོ་ཞེ་པོ་ཅིག་རེད། དེ་ཅི་སྟེ་ང་ཚོ་གི་དངུལ་ཚད་ཀྱི་སྒང་ནས་བཤད་ཡ་ཡིན་ན་ཡང་ང་ཚོ་གི་ཡིན་གཅིག་གཅིག་གིས་དེ་འདྲ་སྤྲད་ཐུབ་ཀྱི་ཡོད་ན་བོད་པ་ནང་ལ་དེ་འདྲ་སྤྲད་ཐུབ་མཁན་ཡོད་ཀྱི་རེད། 1000་སྤྲད་ཐུབ་མཁན་ཡོད་ཀྱི་རེད། 2000་སྤྲད་ཐུབ་མཁན་ཡོད་ཀྱི་རེད། 1000་2000་སྤྲད་ཐུབ་མཁན་ཡོད་ཀྱི་རེད། 300་400་སྤྲད་ཐུབ་མཁན་ཡོད་ཀྱི་རེད། སོ་སོ་གི་གནས་སྟངས་ཐོག་དཔེ་གི་འཇོན་ཚད་ཁོ་ཚོ་གི་སྤྲད་ཡོད་ཟེར་གྱི་འདུག་རེད་བ། དེ་བྱས་ནས་ང་ཚོ་གི་ངོས་ནས་ག་རེ་བྱས་ཀྱི་འཆར་གཞི་ཅིག་བཏང་བཞག་ཡོད་ཟེར་ནས་གལ་སྲིད། མི་གཅིག་གིས་ང་ཚོ་སིར་སྟངས་ལ་རེ་ཞིག་བོད་རིགས་མི་མང་གི་སྤྱི་ཁང་གི་ཆེད་ལ་གལ་སྲིད་སྒོར་མོ་10000་ཅིག་གི་ཞལ་འདེབས་ཕུལ་བ་ཡིན་ན། ང་ཚོ་མི་དེ་གི་མིང་དེ་ཚོགས་ཁང་གི་གཡས་གཡོན་གང་རུང་ཅིག་ལ་ནི་རྡོ་རིང་དང་ཡང་མིན་ན་རྒྱ་ཕིབས་གང་རུང་ཅིག་སྒང་ལ་མིང་བརྐོས་བྱས་ང་ཚོ་ཕ་གི་ལ་ཡར་བཏང་ཡ་གི་དེ་འདྲ་གི་ང་ཚོ་འཆར་གཞི་བཏང་གི་མུ་མཐུད་ནས་གནས་བསྡད། གཅིག་དེ་ང་ཚོ་སྒོར་མོ་1000་གི་སྒང་ལ་ང་ཚོ་ཞལ་འདེབས་བྱེད་མཁན་བྱུང་བ་ཡིན་ན་ཨ་ནི་ཁོ་རང་ལ་ང་ཚོ་སྦྱིན་བདག་གི་ཨ་ནི་ལག་ཁྱེར་ཅིག་ཕུལ་ཡ་གི་འོ་དེ་འདྲ་གི་ང་ཚོ་གི་འཆར་གཞི་སྒྲིག་གི་ཡོད། ད་དེ་མ་ཚད་ཀྱི་ང་ཚོ་གི་རྗེས་མ་ཅིག་དུས་ཆེན་ཚོགས་ཡ་དང་སྤྱི་ཁང་ཆ་ལ་ཡ་མ་བྱེད་དགོས། མི་མང་གཅིག་པུ་ལག་པ་ནས་དཔེ་དེ་ཙམ་པོ་འོང་ཡ་ཅིག་བསྡད་ཡ་གི་འཆར་གཞི་གཅིག་པུ་མ་རེད། དུས་ཆེན་མང་པོ་ཅིག་གི་ནང་ལ་སྟོན་གྱི་ཚང་མས་ཕར་ལོག་ཚུར་ལོག་བྱས་ན་གཞི་ནས་དོན་དག་དོན་དག་ཅིག་བྱུང་གི་རེད་ཟེར་མ་ཞིག་གི་མི་10་15་20་ཅིག་གི་ས་རྟག་པར་རྫུ་རུས་ཕ་གི་ནས་ཚོགས་འདུ་ཚོགས་ཅིག་ཡ་མ་ཅིག་བརྒྱུད་བསྡད་ཀྱི་དོན་དག་བྱུང་གི་མ་རེད། ལས་ཀ་བྱེད་མཁན་གྱི་སྒང་ནས་ལས་ཀ་བྱེད། འཆར་གཞི་འཐེན་མཁན་གྱི་འཆར་གཞི་འཐེན། འགྲོ་སོང་གཏོང་མཁན་གྱི་འགྲོ་སོང་བཏང་ནས་ཚང་མ་ལ་ཧ་ལོག་པ་ལོག་བྱས་ན་གཞི་ནས་དོན་དག་ཡག་པོ་ཅིག་བྱུང་གི་རེད། དེ་ང་ལ་ཕན་གྱི་མི་འདུག་ཁོ་ལ་ཕན་གྱི་མི་འདུག་དེ་འདྲ་ལབ་བསྡད་ན་གཞི་ནས་ད་ལྟ་ང་ཚོ་གི་ལོ་60་ད་ཟིན་འགྲོ་ཡོད་དེ་ང་ཚོ་ལ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་རེད། ད་ཡང་ཕྱིར་ལོ་60་ཅིག་འགྲོ་ཡིན་ན་ཨ་ནི་ང་ཚོ་གི་གནས་སྟངས་དེ་ག་བ་ཅིག་ལས་ས་རེད། དེ་ང་ཚོ་གི་ཚོགས་པ་ཅིག་ནང་དགོས་པ། དེ་བྱས་ཏེ་ཨ་ནི་ད་ལྟ་གི་འདི་སྒང་ལ་མི་མང་གིས་གལ་སྲིད་དཔལ་འབྱོར་འདུ་འགོད་བྱེད་ཀྱི་དུས་ཚོད་ཅིག་སླེབས་སོང་ན། སོ་སོ་གི་བསམ་གཞིག་བྱས་བྱས་གང་ཐུབ་ཐུབ་རྒྱབ་སྐྱོར་གྱི་གནང་རོགས་གནང་ཟེར་ནས་ངེད་ཀྱིས་འབོད་སྐུལ་ཤུགས་ཆེན་པོ་ཞུ་གི་ཡོད། དེ་ནང་བཞིན་གྱི་ད་ལྟ་གི་སོ་སོ་གི་ལས་ཀ་བྱེད་ས་དང་སོ་སོ་གི་ངོ་ཤེས་པ་ཡིན་གཅིག་དེ་འདྲའི་མང་པོ་ཡོད་རེད་ང་ཚོ་ལ། བོད་པ་ལ་དཔེ་དེ་ཤ་ཚ་མཁན་རིག་གཞུང་ལ་དཔེ་དེ་དངོས་གནས་བདག་པོ་རྒྱག་དགོས་ཀྱི་རེད་ཟེར་མཁན་དེ་འདྲ་ཤ་ཚ་ཤ་ཚ་ཚ་དང་སྙིང་ཉེ་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ཡང་ང་ཚོ་གི་ད་ལྟ་གི་དཀའ་ངལ་དེ་དང་སྤྱི་ཁང་ཅིག་ཉོ་དགོས་ཡོད་དེ་སྐོར་ལ་འགྲེལ་བཤད་བསྐྱོན་པ་ཡིན་ན་ཁོ་ཚོ་གི་ངོས་ནས་ང་ཚོ་ལ་རོགས་སྐྱོར་བྱེད་སྲིད་ཀྱི་རེད། དེ་བྱས་ཏེ་རྣམ་པ་དེ་ཨ་ནི་སོ་སོ་གི་ད་རང་གི་གནས་ཚུལ་ད་རིང་འདི་འདྲ་བྱུང་ཡོད་པ་དང་ད་ལྟ་ཁང་པ་གི་ཆེ་ཆུང་དང་ཆ་ཚང་ཚང་མ་ཧ་གོ་ཡོད་སོང་ཙང་ཨ་ནི་མང་དུ་ནས་སོ་སོ་གི་ལས་རོགས་དང་དེ་ཚོ་ལ་ཡང་དེ་འདྲ་བྱས་ནས་འགྲེལ་བཤད་བསྐྱོན་རོགས་གནང་ཟེར་ཞུ་ཡིན། ཐུགས་རྗེ་ཆེ། ཁོ་རང་གསུང་ཡས་དེ་བལྟས་པ་ཡིན་ན་ཁང་པ་དེ་ཉོས་པ་ཡིན་ན་ད་ཕྲུ་གུ་ཚང་མ་བོད་སྐད་བཤད་ཡག་པོ་ཞིག་ཆགས་ཀྱི་ཡོད་སྐད་ཆ་བཤད་ཟེར། ཁང་པ་དེ་ཉོས་ན་མ་ཉོས་ན་ཨ་ནི་ཕྲུ་གུ་དེ་གས་བོད་སྐད་བྱེད་གལ་དགོས་ཀྱི་ཡོད་མ་རེད་ཟེར། ང་ཚོ་དེ་ང་རང་ཚོ་བོད་ཡིག་སློབ་གྲྭ་རེད། ད་དོན་དག་འདྲ་བོ་དེ་ང་ཚོའི་ཕྲུ་གུ་དེ་གས་མ་གིར་བཏང་དགོས་རེད། མ་གིར་ཉི་མའི་སློབ་གྲྭ་འདྲ་བོ་བཙུགས་ཀྱི་ཡོད་རེད། བོད་གཞུང་སློབ་གྲྭ་བཙུགས་ཀྱི་ཡོད་རེད། ཆུ་ཚོད་2་དང་ཕྱེད་ཀ་མར་ཡར་མར་ལམ་ཐག་ཆུ་ཚོད་5་ཕྲུ་གུ་ག་དུས་སྦྱང་དགོས་རེད། ང་ཚོ་དེ་ཡོད་སློབ་གྲྭ་གཡུག་བཞག་ཡོད་མ་རེད། ཡང་འགྲོ་གང་ལྟར། མི་སྐྱེ་ཚོ་བཀའ་མོལ་ཡག་པོ་གནང་སོང་། བོད་པ་རིག་གཞུང་ཐོག་ལ་ད་བཀའ་མོལ་གནང་སོང་། ཡག་པོ་ཞེ་དྲག་རེད། དཔེར་ན་ང་རང་ཚོ་གཞོན་སྐྱེས་དེ་གས་མ་འོངས་པ་བོད་ཀྱི་སོན་རྩ་ཡིན་ཟེར་སངས་རྒྱས་གསུངས་ཡོད། ཡིན་ན་རེད། ཕལ་ཆེར་ད་ང་ཚོ་དེ་ནི་སྒོ་ཁར་སྒོ་ཆ་ཆ་མིའི་ལུང་པ་ལ་མི་ཚེ་ཕུད་བསྡད་རེད། བྱས་ཙང་དང་པོ་ལ་སོ་སོའི་ཕ་ཡུལ་ལ་སློབ་སྦྱོང་ཡོད་མ་སློབ་གྲྭ་ཡོད་མ། གཉིས་པ་ལ་ལུང་པ་ཤོར་རེད། ལུང་པ་ཤོར་རྒྱ་གར་ནང་ལ་བཙན་བྱོལ་ཡོང་། ད་རྒྱ་གར་ནང་བཙན་བྱོལ་ལ་དུ་བ་མིའི་ལུང་པ་ཡར་རྒྱས་གཅིག་ལ་བྱེད་དུས་ག་རེ་ཡིན་ཟེར་ན། ད་ཕྱི་རྒྱལ་ཡོད་ནང་ཚོ་བོད་པ་ང་ཚོ་འབོར་ཆེ་ཤོས་ཅིག་ང་ཚོ་སུད་སི་ཆགས་བསྡད་ཡོད། སུད་སི་ཆགས་བསྡད་ཡོད་དེ། ཉིན་དང་པོ་ནས་ང་ཚོ་འདིར་སུད་སི་ནང་དུ་སླེབས་དུས། ང་ཚོ་མི་བྱུང་ན་ཕོ་བ་རྒྱག་མཁན་རག་གི་ཡོད་མ་རེད། སྤུ་གུ་སློབ་གྲྭ་ཕར་བཞག་རེད་བ། སོ་སོ་འགྲོ་སྟངས་འདུག་སྟངས་མི་ཤེས། ལུང་པའི་སྐད་ཡིག་གོ་མ་ཚུད་བྱས། དུ་བ་ལྐུགས་པ་ལག་བརྡ་བྱས་ན་དཀའ་ལས་རྒྱག་ག་འགྲོ་གི་ཡོད་རེད། འགྲོ་གི་ཡོད་རེད་དེ། ད་དེ་ཡུལ་བཤད་ཚར་ཡོད་མ་རེད། སོ་སོ་གྲོད་ཁོག་དོན་དག་རེད་བ། ཡིན་ན་ད་ད་ལྟ་ང་རང་ཚོ་འདི་སུད་སི་སྐད་གྲགས་ཡོད་རེད། དེ་ལ་དཔེ་ལ་ཅིག་དེང་སང་སྔོན་མ་ཡིན་ན་ད་ང་ཚོ་བོད་མི་1000་ས་ལབ་གི་ཡོད། ད་དེ་ནི་ཕར་བཅད་ཚུར་བཅད་ཆང་ས་རྒྱབ་གཞོན་སྐྱེས་ཚོ་བཅད། ད་དེང་སང་ཡང་ཅིག་ག་རེ་ཟེར་བ། ད་བཙན་བྱོལ་ཟེར་ན་རེད། སྐྱབས་བཅོལ་ཟེར་ན་རེད། གཞོན་སྐྱེས་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་དེ་ཚོ་དཔེར་ན་ད་རྒྱལ་བ་རིན་པོ་ཆེ་སོ་སོ་བྱུང་བཞག་རྒྱུ་ང་རང་ཚོ་སུ་གང་མ་རེད། ད་སངས་རྒྱས་ཁོང་གི་བཀའ་དྲིན་གྱིས་རྒྱ་གར་ལ་སློབ་གྲྭ་བཙུགས། སློབ་སྦྱོང་བྱས་ནས་མི་འགྲོ་ས་ལ་འགྲོ་ཤེས། བསྡད་ས་ལ་བསྡད་ཤེས། ཏག་ཏག་བཟོས་བཞག་ཡོད་རེད་བ། ད་དེ་དེ་ཚོ་ང་རང་ཚོ་ལག་པ་ལ་ཡོད་རེད། བསམ་བློ་བཏང་མ་བཏང་། སྐུ་ལས་དེ་རྒྱས་བྱུང་ཡོད་རེད། སོ་སོ་ང་རང་ཚོ་ནང་མི་ཡིན་ན་སོ་སོའི་སྤུ་གུ་བརླག་གི་མིན་པ་ལོ་བརྒྱ་བརྒྱ། སངས་རྒྱས་ཁོང་གིས་བོད་མི་ས་ཡ་6་གི་འགན་ལེན་བྱེད་བཞུགས་ཡོད་རེད། སྤུ་གུ་ནང་བཞིན་གྱི་ང་ཚོ་ལ་ག་ཚད་བརྩེ་བ་གནང་དགོས། བཀའ་སློབ་ག་ཚད་གནང་དགོས། དཔེར་ན་ང་རང་ཚོ་ད་དེང་སང་གཞོན་སྐྱེས་དེ་ཚོ་སོ་སོས་མ་བྱས་ན་དེ་ག་རེད། ད་མི་ལ་རིག་པ་ནི་ད་བལྟས་ཚེ་ཡག་པོ་ཡོད་རེད་བ། མི་ཤུ་གཅིག་གིས་ཁ་ལག་ཟ་ཤེས། མི་ལ་བཤད་ཤེས། ལམ་ལ་འགྲོ་ཤེས་མཁན་གང་ག་ཆགས་བསྡད་ཡོད། དེ་ཚོ་དེ་ཆགས་དགོས་ཡ་དོན་དག་དེ་ད་ད་ལྟ་གསུངས་ཡོད། རྒྱལ་བ་རིན་པོ་ཆེ། མ་འོངས་པ་ཁྱེད་རང་ཚོ་བོད་ཀྱི་སོན་རྩ་རེད་ད། གཞོན་ཆུང་ཚོ་གཟབ་གཟབ་གྱིས། ད་ང་ཚོ་རྒན་པ་ཚོ་ལ་ཡིན་ན། སློབ་སྦྱོང་གི་དུད་འགྲོའི་ཐོག་ནས་འཇོན་ཡག་གལ་ཡོད་མ་རེད་དེ། སྤྱིར་བཏང་ལུང་པའི་ཁྲིམས་ཁུར། ཁོང་ཚོས་མི་མ་ཁུར་ལ་འགྲིག་གི་མ་རེད་པ། ད་ལུང་པའི་བཅའ་ཁྲིམས་ཁུར་དགོས་ག་པར་ཕྱིན་ན། མ་ཁུར་ན། སོ་སོའི་ལུང་པ་ཡིན་ཟེར། ད་ང་རང་ཚོ་ད་ཅིག་རྒྱ་མིའི་འོག་ལ་མ་བསྡད་དྲག་བསམ་མི་ཤེས། མིའི་ལུང་པ་རེད་བ། ས་ཆ་རང་སྐྱིད་ས་སྟོན་ཡག་མེད་པ་ང་ཚོ་ལ་རེད་བ། ད་གཞོན་ཆུང་དེ་ཚོ་ཡག་པོ་བྱས་གོ་རྟོགས་རུ་སྤེལ་བསམ་བློ་བཏང་། ཅིག་གང་ལྟར་ཁྱེད་རང་སློབ་གྲྭ་དེ་ཚོའི་སྐོར་ལ་གསུངས་རེད། ཞེ་དྲག་ཡག་པོ་རེད། ད་དེ་ནང་བཞིན་ཅིག་ང་ཚོ་སྔོན་མ་ནས་སུད་སི་མི་མང་གིས་དང་པོ་དེ་བ་འགོ་བཙུགས་ཚར་ས་ནས་ཅིག་སྤྱི་ཁང་གི་ཐབས་ཤེས་བྱས་ན་བྱེད་ཡག་ཡོད་རེད། དངོས་གནས་བྱས་ན། ཁོ་རང་ཚོ་ཡར་བལྟས་ཚར་སྒོ་ལ་ཞུགས་མཁན་དེ་ཚོ། ལྷ་ས་ནས་མགྲོན་གཉེར་ཆེན་པོ་དེ་ཁོ་ཚོ་ཡོད་རེད། བྱས་ཙང་ཁོ་རང་ཚོ་འགོ་ཁྲིད་ནས་རྒྱ་གྲམ་དམར་པོ་ལ་གཅིག་ཞུས་ན། ང་ཚོ་བོད་པ་འཛོམས་ས་གཅིག་དགོས་ཀྱི་འདུག་མ་འོངས་པ་ལ། ད་འདི་གང་ཟག་དེ་བ་གོང་མ་ཕེབས་པོ་ཡོད་རེད། ང་ཚོ་ལ་དེ་ད་སླེབས་ཚར་ས་རེད། དཔལ་འབྱོར་ཡོད་མ་རེད། ཏན་ཏན་ཁོ་ཚོས་རོགས་པ་གཅིག་བྱེད་ཀྱི་རེད་བ། ད་དོན་གྲུབ་གལ་གོ་རྟོགས་སྤེལ་ནས་གལ་བྱུང་ཡོད། ཡིན་ནའང་ད་སྤྱི་ཁང་ཟེར་གི་ཡིན་གསུངས་ཡོད་རེད། གོ་རེད། སྤྱི་ཁང་བྱུང་ན་ཡག་པོ་རེད། ང་རང་ཚོ་བོད་མི་སྤུན་ཟླ་ཤ་ཁྲག་གཅིག་པ་རེད། ཚང་མ་མཉམ་དུ་འཛོམས། ཡག་པོ་བྱས། ཁོ་ཡང་ནི་སྤྱི་ཁང་གི་ཟེར་ན། ད་དཔེར་ན་ད་རེས་སོང་སོང་། ཁ་ཤས་ཕི་ནི་ཕར་ཇི་ནི་ཝ་ཕྱོགས་དེ་བ་ནི་ཚུར་ཐག་ཉེ་བོ་ཡོད་རེད་གསུངས་དུས། ང་ཚོ་དེ་བ་ད་ལྟ་ཁོང་ཚོས་སོང་སོང་དེ་བ། བྱས་ཙང་ཐག་རིང་པོ་ཞེ་པོ་ཅིག་ཡང་མིན་མ་འགྲོ་དགོས་རོགས། ད་དཔེར་ན་སློབ་གྲྭ་དེ་འདྲའི་གི་དགོངས་ཚུལ་འོང་ན། ས་ཆ་དེ་དེ། མཛོད་རིགས་གཡས་གཡོན་ང་ཚོ་ར་སྐོར་ཟེར་བའི་གཡས་གཡོན་གྱི་ཁེ་ཡིན་ན་དེ་ང་ཚོ་དེ་དཀྱིལ་ལྟར་ཁེ་བསྡད་ཡོད། ད་དེ་ཁེ་བསྡད་ན་སུད་སི་བོད་མི་སྟོང་ཕྲག་དྲུག་བདུན་བརྒྱད་ས་ཡོད་རེད་ཟེར་གྱི་ཡོད་རེད། ད་ཨ་ནི་ཚང་མས་ཅིག་དེ་ལ་དཔལ་འབྱོར་ཐོག་ནས་རོགས་རམ་མ་ཐུབ་ན། བོད་མི་སྟོང་ཕྲག་ལྔ་དྲུག་ས་གཅིག་གིས་ཨ་ནི་ཁོ་ལ་རེ་བ་བརྒྱབ་ནས་དེ་འདྲའི་སེམས་ཤུགས་བྱས་ནས་ཡོད་ན། སྤྱི་ཁང་ལྟ་ཡ་དེ་མཛོད་རིགས་གཡས་གཡོན་ཨོ་ད་དེ་ར་སྐོར་ཟེར་བའི་ཐད་དུ་པ་སྤྲད་ན་ཕལ་ཆེར་ནུས་པ་མདོག་ཁ་བ་རེད། ན་གཞོན་དེ་ཚོ་ལ། ཁྱེད་རང་ཚོ་གསུངས་སོང་ཨ། ད་དབྱར་ཁ་གུང་སེང་གོ་དེ་རིང་ནས་སློབ་གྲྭ་བཏང་རྗེས་བདུན་ཕྲག་གཉིས་གསུམ་དེ་རིང་སློབ་གནང་ན་ཡག་པོ་ཡོད་རེད། ང་རང་ཚོ་ཚང་མ་ང་ཚོ་ད་མང་ཆེ་ད་རྒན་གོག་ཚོ་ནི་ད་ག་ལེ་ག་ལེ་འགྲོ་རན་མགོ་དཀར་པོ་ཆགས་ཚར་རེད། སློབ་སྦྱོང་ཡོད་མ་རེད། ཡིན་ན་གཞོན་སྐྱེས་དེ་ཚོ་ཁྱེད་ཚོ་ད་གང་ག་གོ་ཚུལ་མིན་ཀྱང་ལ་སུ་ཐུགས་ཆེ་དང་དགོངས་པ་མ་ཚང་ངས་བསམ་རྒྱ་དང་བ། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ང་ཚོ་དྲི་བ་དྲིས་ལན་དེ་དཔེ་ཡག་པོ་བྱུང་སོང་། སྤྱིར་བཏང་འདྲ་བོ་ཅིག་ན་མི་འབོར་གཞིར་བཟུང་གི་བཤད་པ་ཡིན་ན་དྲི་བ་དྲིས་ལན་དེ་དཔེ་ཉུང་ཉུང་རེད། ལྷག་པར་དུ་ཁོང་ཚོ་ལ་ད་ལྟའི་དགོངས་ཚུལ་གསུངས་བསྡད་མཁན་ཁོ་ཚོ་མི་རབས་རྒན་པ་གཉིས་ཙམ་ཅིག་གིས་ཅིག་ཁོ་རང་ཚོ་གི་ད་སྒེར་བསམ་ཚུལ་འདྲ་བོ་ཤུགས་ཆེན་པོ་ལབ་བསྡད་རེད་ཟེར་ནས། མི་མང་གི་བསམ་ཚུལ་དེ་སོ་སོ་སྒེར་རང་གི་བསམ་ཚུལ་ཡིན་དུས། སྤྱིར་བཏང་ང་ཚོ་བོད་གཏམ་དཔེ་བརྗོད་ནས་མི་30་མཐོང་བ་30་མཛོ་30་རྭ་ཅོ་60་ཟེར་རེད། སོ་སོའི་གི་བསམ་ཚུལ་དེ་ང་ཚོ་དཔེར་ན་ལམ་སྐོར་གྱི་མི་མང་གི་བསམ་ཚུལ་དེ་ཁོ་ཚོ་མི་གཉིས་གསུམ་གྱིས་འགྲུབ་ཐུབ་ཡ་ཡོད་མ་རེད། ཡིན་ན་ཚང་མ་གི་བསམ་ཚུལ་གསུངས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་གི། ང་འདི་ཅིག་དྲི་བ་དྲི་ཚན་གཅིག་འཛིན་པ་ཅིག་བྱེད་པའི་ཆ་ནས། ལྷག་པར་དུ་ང་སུད་སི་བོད་རིགས་མི་མང་གི་གོ་སྒྲིག་ཚོགས་ཆུང་ནང་ཡོད་པའི་གི་ཆ་ནས་དང་དུ་ལས་ང་རང་གི་སྒེར་གྱི་བསམ་ཚུལ་ཅིག་དང་མི་མང་ལ་ང་ཚོ་གི་གསལ་བཤད་ཅིག་ཏན་ཏན་ཅིག་བྱས་ཏེ་ང་ཚོ་འགྲོ་བསྡད་དགོས། ང་ཚོ་བོད་པ་ཟེར་ཡ་དེ་ཕྱི་ལོ་1960་ནས་བོད་པ་འདིར་འཛོམས་རེད། གནམ་ཐང་ལ་སླེབས་དུས་སྐོར་དུ་མི་རེ་གིས་འབྱོར་ལ་རེད་ཟེར་ནས་ཁྱེར་ཡོད་མ་རེད། ཚང་མ་སྒྲུབ་མ་ཐུབ་པ་ཅི་ཡོད་མ་རེད། སྒྲུབ་ཐུབ་ཀྱི་རེད། ག་རེ་རེད་ཟེར་དུས་ང་ཚོ་གི་སྐོར་དུ་ལ་བོད་པ་མང་ཆེ་བ་ལས་སྐོར་དུ་ལ་མི་ཚང་གཅིག་གི་ཁང་པ་ལ་མི་ལན་གཉིས་སྤྲད་ཀྱི་ཉོ་བསྡད་ཀྱི་ཡོད་རེད། ང་ཚོ་སྐོར་དུ་ལ་གསར་དུ་ལེན་རྒྱུ་དེ་ས་ལ་འབུམ་20་30་སྐོར་དུ་སྤྲད་ཐུབ་ཀྱི་ཡོད་རེད། སྒྲུབ་མ་ཐུབ་པ་ཡོད་མ་རེད། ཡིན་ན་ལས་ང་ཚོ་འཆར་གཞི་མང་པོ་ཞིག་འགྲོ་དགོས་རེད། མི་མང་ལ་ད་ལྟ་གོང་རིམ་རྣམ་པས་གསལ་བཤད་བྱེད་ཡས་དེ་ལས་ང་ཚོ་འཆར་རྩིས་དེ་འདྲས་ཀྱི་རེད་ཞུ་དགོས་རེད། ཡིན་ན་ཁོང་ཚོ་ལ་ད་དགོས་མཁོ་ཡོད་མེད་དང་ཐག་རིང་ཐུང་དང་མང་པོ་ཞིག་གསུངས་འོང་དུས་སོ་སོ་གི་སྒེར་གྱི་བསམ་ཚུལ་དང་སོ་སོའི་ང་ཚོ་མི་མང་གི་ལོ་ནས་བསམ་ཚུལ་བསྡུས་བྱས། ཨ་ནི་ང་ཚོ་སུད་སི་བོད་རིགས་མི་མང་ལས་ཚོགས་གཙོ་ཚོགས་གཞོན་གཙོ་བོ་བྱས་པའི་ཅིག་གི་འཐུས་མི་25་ཨ་ནི་གྲོས་ཚོགས་ནང་ལ་ཐག་གཅོད་བྱེད་འགྲོ་དགོས་རེད། དེ་བྱེད་འགྲོ་དུས། བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་འཐུས་མི་དེ་མི་མང་རང་གིས་གདམ་བསྐོ་བྱས་ཡོང་རྒྱུ་ཅིག་ཡིན་དུས། ཁོ་ལ་དོན་ཐོག་ནས་མི་མང་གིས་གང་ཚ་ག་ལ་གང་འཚམ་གྱི་ཡིད་ཆེས་བྱས་ཏེ་བདམས་བཞག་རྒྱུ་ཅིག་ཡིན་དུས། ཁོ་ལ་ཏོག་ཙམ་དོན་ཐོག་ནས་བཀའ་མོལ་གནང་ཡག་གི་དབང་ཚད་ཀྱི་100%ཡོད་རེད། ཡིན་ན་ལས་མཐའ་མའི་ཐག་གཅོད་དེ་མི་མང་ལ་འཐུས་མི་སོ་སོ་སོ་གིས་མར་གསལ་བཤད་བྱས་ཏེ་ཡོང་དགོས་རེད། ཐག་གཅོད་ཆེན་པོ་དེ་འདྲ། དེ་ལ་མི་མང་ནང་གི་དགོངས་པ་ཞིག་བཞེས་དགོས་རེད་བསམ་གྱི་འདུག་དེ་གཙོ་ཆེ་ཤོས་གོང་དུ་ལས་ད་ལྟ་མི་མང་ནང་གི་དངོས་གནས་དྲང་གནས་ཅིག་གི་ཚོགས་ཆུང་ཁག་11་ཚད་ལས་ད་ང་ཚོ་འགྲོ་ཚར་རེད། འགྲོ་ཚར་དུས་གོང་དུ་ལས་མི་མང་90%གི་རྒྱབ་སྐྱོར་འདུག་ལོ་གསལ་པོ་ཅིག་སྐད་ཆ་བཤད་བཞག་པ་ཡིན་ན། གསལ་པོ་ཁོ་རང་སྐད་ཆ་བཤད་པ་ཡིན་ན་མི་མང་90%གི་དགོས་ཀྱི་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། ད་ཅིག་ང་ཐག་རིང་དྲགས་ཤག་ཟེར་ཡ་དེ་ཐག་རིང་དྲགས་ཤག་དཔེ་ཆ་བཞག་ན་ང་ཚོ་འདྲ་ད་ཤར་ཕྱོགས་ཟེར་དུས་ས་མི་སྒེར་འགྲོ་དགོས་ཐག་རིང་པོ་རེད། དཀོན་མཆོག་རེད་ད། ཡིན་ན་ལས་མ་ལས་སོ་སོ་སོ་གི་ཐག་རིང་ཐུང་ལ་མ་བལྟས། ཁོ་ག་རེ་རེད་ཟེར་དུས་སྤྱི་པའི་ལ་ག་རེ་ཕན་ཐོགས་ཀྱི་འདུག་དམངས་ག་རེ་ཕན་ཐོགས་ཀྱི་འདུག་དེ་ང་ཚོ་ལྟ་དགོས་ཡ་རྒྱབ་སྐྱོར་བྱེད་དགོས་ཡ་གལ་ཆེན་པོ་ཅིག་ཡིན་དུས། ད་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ད་དེ་མང་པོ་ཆགས་སོང་ན་དགོངས་དག་ཡང་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ལོ་གསར་གྱི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡིན། མཐའ་མའི་གོང་དུ་ལ་བརྗོད་སྟངས་དེ་ཨ་ནི་ང་ཚོ་དབྱིན་དྲུང་ཁོང་གིས་གསུང་བཤད་གནང་། ལགས་སོ། ད་དེ་ནས་ད་དེ་དྲི་བ་ཞིག་གནང་སོང་བ་དེ་དཔེ་ཆ་ལན་ད་དེ་ག་དེ་བོད་དྲུང་གི་ལན་གནང་དུས་ད་དེ་གསལ་བཤད་གནང་དུས་དེ་ནང་ལ་ལན་ཕལ་ཆེར་འཐུས་སོང་བསམ་གྱི་འདུག་ད་དེ་མི་མང་ནས་དངུལ་ག་འདྲ་མི་མང་ཚོ་ལ་གནང་གི་རེད་དམ་མ་རེད་ཅེས་གསུངས་ཡོད་རེད་བ། དེ་ད་དེ་དེ་ནས་བོད་དྲུང་གིས་ གསུང་དུས་འདི་གསལ་པོ་ཆགས་སོང་འདུག་འདི་ཚང་མས་འགན་བཞེས་དགོས་ཞེས་པ་འདི་ང་ཚོ་དེ། ད་ལྟའི་ང་ཚོ་སུད་སི་ནང་ལ་མི་8000་གསུང་དགོས་རེད། དེ་ནས་ང་ཚོ་དེ་ད་ཅི་དེ་མི་4000་མ་གཞི་རྩིས་རྒྱག་ཡོད་མ་རེད། དེ་ནས་ད་ང་ཚོ་དེ་འཐུས་མི་དང་ས་གནས་འཐུས་མི་དང་དེ་འདྲའི་ཐོག་ནས་ཕར་སྙོབ་ཐུབ་ས་དེ་སྟོང་ཕྲག་ལྔ་དང་ཙམ་ཞིག་འདུག་དེ་ནས་ནི་ཨ་བ་ཆུང་ཆུང་དེ་འདྲ་ཡོང་གི་རེད། ཨ་ནི་གཅིག་གི་དུ་བ་ཤོག་བུ་དང་དེ་འདྲའི་ཐོག་ནས་དཀའ་ངལ་ཡོད་པ་དང་དེ་འདྲའི་དངུལ་གྱི་དང་དེ་འདྲའི་ཐོག་ནས་དཀའ་ངལ་ཡོད་པ་སོང་ཙང་དེ་ང་ཚོ་མི་4000་ཅིག་རྩིས་རྒྱག་དགོས་རེད། 4000་རྩིས་རྒྱབ་བྱས་ནི་4000་ཚོ་གི་སོ་སོ་སོ་འགན་བཞེས་གནང་བྱས་ནི་འདུག་གནང་བ་ཡིན་ན་དེ་ཐུབ་པས་ང་ཚོ་འདུག་ཚོད་དཔག་ཞུ་དགོས་རེད། དེ་སུས་ཀྱིས་ག་ཚོད་གནང་གི་རེད། སུས་ཀྱིས་ག་ཚོད་གནང་གི་མ་རེད། དེ་ང་ཚོ་ཞུས་ན་དེ་ཁག་པོ་རེད་བསམ་གྱི་འདུག་ད་དེ་ང་ཚོས་ཞུས་པ་ཡིན་ན་ཡང་དེ་དྲང་པོ་བྱེད་མ་རེད་བ། ད་བྱས་བྱས་མ་དེ་བ་ཡང་དེ་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཞིག་ཆགས་འགྲོ་རེད་བ། ད་དོན་དག་དེ་ཁ་ཤས་ཀྱིས་ནི་དངུལ་ད་ལྟའི་ང་ཚོའི་ཚད་གཞི་བཞག་པ་དེ་གནང་སྲིད་ཀྱི་རེད། ཁ་ཤས་ནི་ཚད་གཞི་ལས་ཡར་བརྒལ་བྱས་དེ་གནང་སྲིད་ཀྱི་རེད་བ། སྟོང་ཕྲག་ལྔ་བཅུ། སྟོང་ཕྲག་གཅིག་ཁ་ཤས་ཁྲི་འབུམ་དེ་འདྲ་གནང་སྲིད་པ་རེད། ད་དེ་ཁ་ཤས་ནི་རྦད་དེ་གནང་གི་མེད་ཟེར་རྦད་དེ་ཨུ་ཚུགས་རྒྱག་གི་ཡོད་སྲིད་པ་རེད། ད་དེ་ང་ཚོའི་དེ། མང་པོ་གནང་མཁན་ཚོ་ཁྱེད་ཚོ་མང་པོ་གནང་ཆོག་གི་མ་རེད། གནང་གི་མེད་པ་ཚོ་ང་ཚོས་ཡིན་གཅིག་མིན་གཉིས་གནང་དགོས་རེད། དེ་མ་གནང་ན་ང་ཚོ་དེ་ཕོ་རི་ས་སྐད་བཏང་གི་ཞུ་ས་ག་ཡོད་མ་རེད། ད་དེ་ཚང་མས་སོ་སོ་འགན་ཅིག་བཞེས་གནང་བྱས་འདུག་གནང་ཡ་རེད། ང་ཚོ་དེ་ནས་འཐུས་མིའི་ངོས་ནས་ང་ཚོ་དེ་ལས་འགུལ་བརྩམས་གནང་ཡ་རེད། དེ་བ་ང་ཚོས་དེ་ཕོ་ལྷ་བ་དེ་ཞུ་གི་རེད། ང་ཚོ་མ་མི་མང་ལ་འབོད་སྐུལ་ཞུ་ཡ་རེད། དེ་སྐབས་སུ། དེ་བྱས་ན་ཡང་ཚོགས་ཆུང་ཁག་ལ་ཡང་འབོད་སྐུལ་ཞུ་དགོས་དེ་ནི་ཡོང་སྲིད་པ། ད་དེ་ད་ཅི་ངས་ཞུ་ཤོས་རེད། ང་ཚོ་དེ་དཔལ་འབྱོར་བསྡུ་རུབ་སྐོར་དེ་རྒྱབ་ལྗོངས་ལ་ང་ཚོ་དེ་བཀའ་མོལ་དེ་གནང་བཞིན་པ་ཡིན། ད་དེའི་སྐབས་སུ་ཆ་ཚང་ང་ཞུ་གི་ཡིན། དེའི་སྐབས་སུ་ཐབས་ཤེས་ཡོད་པ་ཆ་ཚང་མཉམ་དུ་སྤུངས་བྱས་ང་ཚོ་དེ་མདུན་སྐྱོད་གནང་ཡ་རེད། ད་དེ་མི་མང་ལ་འབྲེལ་བ་ཞུ་ཡ་རེད། ཚོགས་པ་སྐྱིད་སྡུག་ཁག་ལ་འབྲེལ་བ་ཞུ་ཡ་རེད། ཚོགས་ཆུང་ཁག་ནས་མར་འབྲེལ་བ་ཞུ་ཡ་རེད། ད་དེ་དེ་བ་ཕྱི་རྒྱལ་སྦྱིན་བདག་ཁག་ལ་འབྲེལ་བ་ཞུ་ཡ་རེད། ད་དེ་བ་བཟོ་གྲྭ་ཁག་དང་དེ་བ་ནི་ཡང་གཞུང་དང་ཁ་སི་བ་ཡི་གཞུང་དང་འབྲེལ་བ་གནང་ན་སོང་འདུག་དེ་ཚོ་གས་ང་ཚོ་དེ་བཀའ་མོལ་ཞུས་བྱས་ཡང་དེ་བ་ཐབས་ཤེས་ཡོད་པ་ན་ཆ་ཚང་མཉམ་དུ་སྤུངས་བྱས་མར་འདུག་འདུག་དགོས་གནང་ཡ་རེད། ད་དེའི་སྐབས་སུ་དངུལ་སུས་གནང་དང་མ་གནང་ཟེར་ཏེ་ད་ལྟ་ཞུ་ཁག་པོ་རེད། དེ་གི་མི་གཅིག་གིས་གནང་གི་རེད། གཉིས་ཀྱིས་མ་གནང་གི་མ་རེད་ཞུས་པ་ནི་རྗེས་མ་ཡང་ང་ཁ་མཆུ་ཤོར་བ་དེ་ཁག་པོ་ཞིག་རེད། དེ་ཙང་ད་དེ་དངུལ་མེད་མཁན་ཅིག་གིས་བུ་ལོན་གཡར་བྱས་དངུལ་ཕུལ་སྲིད་ཀྱི་རེད། དངུལ་དཔེ་མང་པོ་ཡོད་མཁན་ཅིག་གིས་གནང་གི་མིན་གསུངས་སྲིད་རེད་བ། ད་དེ་ང་ཚོ་ཞུ་ཐུབ་སྲིད་ཀྱི་མ་རེད་ཞུ་བ་ཡིན། དེ་བྱས་དེ་ནས། ད་ཅི་དེ་ཁང་པའི་གི་ད་ལྟ་ང་ཚོ་དེ་སྔོན་མ་གྲོས་ཚོགས་ནང་ལ་ང་ཚོ་དེ་གྲོས་ཆོད་བཞག་དུས་བཀའ་མོལ་གསུམ་གནང་ཡོད་རེད། ཕྱོགས་གཅིག་དེ་འགྲོ་ཕྱོགས་བདེ་པོ་གསུངས་ཡོད་རེད། འགྲོ་ཕྱོགས་བདེ་པོ་དེ་བཟོ་རིག་ད་ལྟ་དེ་ད་ཅི་སྔོན་ལ་དེ་སྒང་ལ་བསྟན་གནང་སོང་བ། ས་ཆ་མང་པོ་ཅིག་ནས་དེ་འགྲོ་ཕྱོགས་བདེ་པོ་ཡོད་རེད། ད་དེ། ཆ་ཚང་ལ་མི་གི་100%ཡིན་འགྲོ་ཕྱོགས་བདེ་པོ་ཅིག་ད་དུས་ཚོད་ཐུང་ཐུང་ཞིག་ནང་ལས་སྐྱོད་ཅིག་ད་ཁག་པོ་རེད་བ། ད་དེ་གལ་སྲིད་ཡང་རྣམ་པ་ཚོ་དགོས་ཡ་བྱས་པ་ནི་ད་རང་འཁོར་རང་འགྲོ་སོང་རེད་བ། ད་དེ་ང་ཚོ་ཞིག་བྱས་པ་ནི་བཟོ་རིག་ད་ད་དེ་གི་མ་ནི་མ་ས་གཞན་པ་དེ་ཚོ་གི་ཡང་ཅིག་གི་བཀའ་འགྱུར་ཕེབས་རེད་བ། དེ་བྱས་ནས་ད་ག་ད་མང་ལ་ཁྱབ་ཐུབ་ཡ་དེ་ད་ལྟ་ང་ཚོ་མི་གི་ཨོ་ཐེན་དེ་མཐོང་བསྡད་ཀྱི་འདུག་ཕྱོགས་གཅིག་དེ་འགྲོ་ཕྱོགས་བདེ་པོ། ཕྱོགས་གཉིས་པ་དེ། ད་ལྟའི་ང་རང་ཚོ་དངུལ་གྱི་ཡོད་པའི་གི་གནས་སྟངས་ཤིག་ཡོད་པ། ད་ལྟ་དངུལ་གྱི་གནས་སྟངས་ལ་ལྟ་བའི་ཁང་པ་འདི་ཡོད་པ་ཡིན་ན་ཏག་ཏག་འདུག་ང་ཚོ་དེ་ས་ཡ་མང་པོ་དངུལ་ནས་དེ་ས་བཞག་ཡོད་ན་ནི་ང་ཚོ་དེ་ཁང་པ་ཆེན་པོ་དང་རྒྱ་ཆེན་པོ་ས་ཆ་ཡག་པོ་དེ་ཚོ་ལྟ་ཆོག་རེད་བ། ཡིན་ན་དེ་ང་ཚོ་དེ་འབུམ་གསུམ་ལ་ཕྱིན་པ་དེ་ལ་ལྟ་བའི་གི་ས་ཡ་2་དེ་དེ་བྱས་པ་ཡིན་ན། དེ་འདྲའི་གི་བི་གའི་འགྲོ་ཐུབ་ཡས་དེ་འདྲའི་ཞིག་ང་ཚོ་དེ་དགོངས་པ་བཞེས་བྱས་འདུག་ཟེར་ཡོད་རེད། གསུམ་པ་དེ་ད་ལྟ་དེ་ས་ཆ་དེ་ལ་སྤྱིར་བཏང་ཁང་པ་ཅིག་ཡོད་པ་གང་ཞིག་ལ་ས་ཆ་རྒྱ་ཆེན་པོ་ཞིག་འདུག་རྒྱ་ཆེན་པོ་བྱས་ཨ་ནི་ཡང་རྗེས་མ་དེ་ང་རང་བོད་རིགས་མི་མང་གི་གནས་སྟངས་ཡག་པོ་ཆགས་པ་བྱས། དེའི་སྐབས་སུ་ཡང་མི་འཇོན་མཁན་ལ་དེ་འདྲ་བྱུང་བ་ཡིན་ན་ས་ཆ་འདི་ཁོ་རང་ག་ལ་ཡང་ཅིག་ཁང་པ་ཆེན་པོ་རྒྱབ་ཐུབ་ཡས་ཀྱི་དེ་འདྲས་ཀྱི་ཡང་ཅིག་རྒྱ་སྐྱེད་གནང་ཐུབ་ཡས་ཀྱི་དེ་འདྲས་བྱས་བྱས་མ་འོངས་པ་ལ་ཡང་ཅིག་དེ་འདྲས་ཅིག་བསམ་བློ་ཅིག་བཏང་བྱས། ད་ད་ལྟ་དོན་ཚན་གསུམ་འདི་ག་ལ་ང་ཚོ་དེ་འཐུས་མི་ད་ད་ལྟ་གྲོས་ཚོགས་འདི་ནང་ལ་ང་ཚོ་བཀའ་མོལ་གྲོས་ཆོད་བཞག་ཡས་དེ་དེ་རང་ལ་བཞག་ཡོད། ད་འགྲོ་ཕྱོགས་བདེ་པོ། ཨ་ནི་གཉིས་པ་དེ་ གྲོས་ཚོགས་དེ་ཇི་ལྟར་ལས་ཀ་བྱ་སོང་། དཔལ་འབྱོར་ཐོག་ནས་དཔལ་འབྱོར་ང་རང་ཚོ་གི་དཔལ་འབྱོར་གནས་སྟངས་ལ་བབས་པའི་དེ་ཏག་ཏག་འདུག་གསུམ་པ་དེ་ད་དེ་རིང་ད་ག་བྱས་འདུག་གསུམ་པ་དེ་ད་ཅི་དེ་ཡང་ད་ཕྱིན་ཆད་དེ་གའི་རྒྱ་སྐད་དང་ཡག་པོ་འདུག་ད་དོན་དག་འདི་གསུམ་ག་ལ་ང་ཚོ་དེ་གྲོས་ཆོད་དེ་བཞག་གནང་ཡོད་རེད། རྣམ་པ་ཚོ་དེ་དགོངས་པ་བཞེས་རོགས་གནང་། འདི་ས་གནས་སོ་སོ་ས་གནས་རེ་རེ་གི་ང་རང་ཚོ་དེ་ས་གནས་རང་ལ་ཚོགས་ཆུང་དུ་གོ་སོང་བ་ཡིན་ན་རྗེས་མ་དེ་ཏོག་ཙམ་ཁག་པོ་ཞིག་རེད་བ། དེ་དེ་རིང་ངས་དེ་ཐག་གཅོད་ཞུ་བྱས་ན་དེ་ཚོགས་ཆུང་དེ་རྒྱག་གི་ཡིན་སོང་ན་ཚོགས་ཆུང་གཞན་པ་ཚང་མ་ལ་ཁ་སྒྱུར་ཞུ་ཕི་གི་རེད་བ། བྱས་ཙང་དེ་ད་དེ་གྲོས་ཆོད་དེ་ངས་དེ་སྐུ་ཚེ་ཞུ་ཡིན། བྱས་ཙང་དེ་ང་ཚོ་དེ་ས་གནས་ག་ཚོད་མང་མང་ལ་ཁྱབ་པའི་གི་ང་ཚོ་དེ་བསམ་བློ་བཏང་ཡོད་རེད་ཞུ་ཡ་ཡིན། ལོ་སེ་ཐུགས་རྗེ་གནང་། འོ་ཐུགས་རྗེ་ཆེ། ང་ཚོ་ལམ་བར་དང་ང་ཚོ་ཡིན་ན་ང་ཚོ་70་ལོ་གཅིག་པ་སླེབས་ཡོད་རེད། ང་རང་70་ལ་སླེབས་ཡོད་ཡིན། སུད་སི་མི་མང་གི་དཀའ་ངལ་འདི་ཚང་མས་མཁྱེན་གསལ། ང་ཚོ་སྤྱི་པའི་ལས་ཀ་བྱེད་ཡ་དེ་མ་རག་མེད་དེ་ཧ་ཅང་ཁག་པོ་རེད། ད་དྲི་མ་ཁག་ཁག་འགྲོ་འདུག་འཐུས་མི་རག་འདོད་ཡོད་ན་ཡང་གདམ་དུས་སྒང་ང་ཚོ་ཨུ་ཚུགས་རང་རྒྱག་ཡིན། འཐུས་མི་དང་གདམ་ཚར་དུས་སྒང་ལ་ཡང་ཨོ་སི་ཅིག་ཁོ་ལ་རྒྱབ་སྐྱོར་གནང་ཡ་འདྲ་དེ་ཅིག་ཤུགས་ཆེ་ཙམ་མ་བྱས་ན་ས་གནས་ལ་ཁག་པོ་ཆགས་ཀྱི་མི་འདུག་བསམ་གྱི་འདུག་འདི་འདྲ་ཡིན་ཙང་ད་ལྟ་ང་ཚོ་གི་ལས་འགུལ་རྩོམ་སྐྱོར་དེ་ཚོ་ཆ་ཚང་སྤྱི་ཁང་རེད། ཚོགས་དངུལ་བསྡུ་ཡ་ཡིན་ན་རེད། ཨ་ནི་མ་འོངས་པ་དྲུང་ཡིག་ཅིག་བཞག་ཐུབ་པ་ཡིན་ན་དེ་མ་འོངས་པ་ང་ཚོ་སྤྱི་པའི་ལ་ལས་ཀ་བྱས་ལས་ལྷག་དགོས་ཡ་དེ། ང་ཚོ་གི་གཞུང་ལ་ཡོང་མཁན་དེ་ཚོ་ལ་ལས་ཀ་བྱས་ལས་ལྷག་ཁོང་ཚོ་ལ་ལས་ལྷག་ཅིག་མ་བཟོས་པ་ཡིན་ན་ང་ཚོ་ད་ལྟ་གི་ཕྱག་ལས་གནང་སྟངས་འདྲ་བོ་ཅིག་ད་ང་ཚོ་སུད་སི་མི་མང་དེ་73་ལོ་ལ་དབུ་ཚུགས་ཀྱི་ཡོད་རེད། ད་ལྟ་བར་དུ་གནང་སྟངས་དེ་གཅིག་པ་བསྡད་བསྡད་པ་ཡིན་ན་མང་ཉུང་ཅིག་དུས་ཚོད་བཏང་དགོས་ཡོད་རེད། སོ་སོ་དངུལ་མང་པོ་ཞོག་གི་ཡོད་རེད། དེ་འདྲའི་བཟོ་དུས་སྒང་ལ་ཡར་རྒྱས་འགྲོ་ཡ་དེ་ཧ་ཅང་ཁག་པོ་རེད་ཤག་སྔོན་མ་ང་ཚོ་95་ནས་97་བར་དུ་ང་རང་འཐུས་མི་བྱས་པ་ཡིན། ད་དུང་གནས་སྟངས་གཅིག་པ་རང་བསྡད་མ་གཏོགས་ཡར་རྒྱས་འགྲོ་ཡ་ཧ་ཅང་ཁག་པོ་རེད་ཤག་དེ་འདྲ་ཡིན་དུས་སྒང་ལ་ཚོགས་ཁང་ཞིག་བྱས། ཚོགས་དངུལ་ཞིག་བྱས། དྲུང་ཡིག་ཞིག་མང་ཉུང་བཞག་ཐུབ་ན་ཨ་ནི་ང་ཚོ་དེ་ག་ཅན་ཡར་རྒྱས་འགྲོ་གི་ཟེར། གཞན་ང་ཚོ་མ་འོངས་པ་འཐུས་མི་ཅིག་ལས་ཀ་བྱེད་དགོས་ཡིན་ན་དྲུང་ཡིག་འདྲ་ཞིག་མེད་པ་ཡིན་ན་ཁོས་དྲུང་ཡིག་དེ་ལས་ཀ་མང་པོ་ཞིག་བྱས་ཡོད་པ། ཨ་ནི་དངུལ་དེ་བཟོས་པ་ཡིན་ན་ང་ཚོ་དངུལ་དེ་ད་ལྟ་ཚོགས་དངུལ་ལབ་ཡ་རེད། ཟླ་བ་ལ་སྒོར་མོ་གཅིག་གཅིག་ལབ་ཡ་དེ། ག་ཅི་ནས་གལ་ཆེན་པོ་འདུག་ཟེར་ན། ང་ཚོ་གི་དུས་ཆེན་བཏང་ནས་ག་ན་དངུལ་ལྷག་ལོག་དང་ཁེ་བཟང་དེ་དུས་བཏང་ནས་ཁོ་དེ་དངུལ་ཡོང་འབབ་དེ་བརྟན་པོ་ཅིག་མ་བཟོས་ན་ཁོ་ཡར་མར་འཕར་བསྡད་ར། འདི་ཕྱི་དུས་གང་ཁོ་བརྟན་པོ་ཞིག་ཡུན་རིང་པ་ཞིག་མེད་ན་ཁོ་བརྟན་པོ་ཞིག་དགོས་འདུག་རེད་པ། མང་ཉུང་ཞིག་དཔེ་ཆ་50་ཞིག་ལོ་ལ་སྒོར་མོ་6་ཡིན་ན་ཡང་ཁྱད་པར་མི་འདུག་ལོ་ལ་སྒོར་མོ་12་ཡིན་ན་ཡང་ཁྱད་པར་མི་འདུག་ཡིན་ན་ཁོ་མང་ཉུང་ཞིག་བརྟན་པོ་ཞིག་དགོས་འདུག་དེ་ལ་ལྟ་བའི་དུས་ད་ནི་ང་ཚོ་ག་ས་འོ་ལགས་སོ། དེ་ལ་དཔག་པའི་གི་ང་ཚོ་གི་མི་ཐོག་མཇུག་མ་དེ་ཚོ་ལ་འཐུས་མི་མ་འོངས་པ་དེ་ཚོ་ལ་ལས་ལྷག་དགོས། གཞན་ང་ཚོ་འཐུས་མི་རག་ཡ་ལ་ཧ་ཅང་ཁག་པོ་རེད། ད་ཁོ་ཁག་ཁག་མ་ང་ཚོ་དུས་ཚོད་བཀོད་ནས་མ་འགྲོ་མ་ར་དེ་བྱེད་དུས་གང་ན་མ་འོངས་པ་ཕྱག་ལས་གནང་མཁན་དེ་ཚོ་ལ་ལས་ལྷག་དགོས་འདུག་བསམ་གྱི་ཡོད། ཁ་སང་ང་ཚོ་ད་ལྟ་ཟུར་དུ་ཕྱག་ལས་གནང་དུས་ལས་ཀ་དེ་མང་དུ་མང་དུ་འགྲོ་དུས་ཚོགས་གཙོ་ལགས་དང་ང་གཉིས་ཀྱིས་ཧ་གོ་གི་གང་ལྟར་བསྐྱར་མ་ཐུབ་པས་དེ། སྔོན་མ་ལས་ཁྱད་པར་ག་རེ་ཕྱིན་འདུག་ཟེར་ན། ད་ང་ཚོ་མི་འབོར་མང་དུ་ཕྱིན་དུས་ལས་ཀ་མང་ཡོད་པ། ཨ་ནི་ང་ཚོ་གི་མི་འབོར་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་ལགས་ཀྱིས་གསུངས་སོང་། ནུབ་ཕྱོགས་རྒྱལ་ཁབ་དང་རྒྱ་གར་ལ་བརྒྱ་ཆ་50་50་ཆགས་ཚར་རེད། སྔ་མོའི་ཅིག་ལོ་10་15་ལ། བརྒྱ་ཆ་50་50་ཆགས་དུས་སྒང་ལ་ད་ང་ཚོ་དེ་ལ་སྤྱི་པའི་གི་སྒྲོམ་དེ་ཏོག་ཙམ་ཚགས་ཚུད་ཞིག་མེད་ན་ཨ་ནི་ང་ཚོ་སྤྱི་ཚོགས་དེ་བདག་པོ་རྒྱག་སྟངས་དང་ཕྱག་ལས་གནང་སྟངས་དེ་ཧ་ཅང་ཁག་པོ་རེད། ཨ་ནི་འཐུས་མི་ཅིག་བདམས་དུས་སྒང་ལ་བྱེད་མཁན་མ་ལག་སྒང་ལ་ཨུ་ཚུགས་རྒྱག་ཨུ་ཚུགས་རྒྱག་ཅིག་ཉམ་ཆུང་ཅིག་བྱེད་བཞག་གི་འདུག་ཨ། དེ་འདྲ་བྱེད་བཞག་པ་ཡིན་ན་ཨ་ནི་ཁོ་མ་འོངས་པ་ཁོ་ལ་དཀའ་ངལ་མང་སྟེ་དུས་དང་ལས་ཁུངས་དང་ཚོགས་མི་འདྲ་བཞག་པ་ཡིན་ན་དཔལ་འབྱོར་བརྟན་པ་བྱས་མ་འོངས་པ་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཆེན་པོ་འདུག་བསམ། དེ་འདྲ་ཡིན་ཙང་ངས་ཀྱི་མི་མང་ལ་དེ་སྤྱི་ཁང་སྐོར་རེད། ཚོགས་དངུལ་སྐོར་རེད། འདི་གང་ལ་མ་འོངས་པར་དྲུང་ཡིག་དེ་བཞག་ཐུབ་ཡོད་ན་ད་ང་ཚོས་ལས་དུས་ཚོད་གསུམ་ལོ་གསུམ་འདི་གང་དེ་མགྱོགས་པོ་རྫོགས་ཀྱི་རེད། བེད་སྤྱོད་འདི་མ་འོངས་པར་བེད་སྤྱོད་བཏང་ཡ་རེད། དེ་འདྲ་ཡིན་དུས་གང་དེ་ལ་མི་མང་ཚོ་ནས་གང་ཡོད་གང་མང་མང་ཞིག་རྒྱབ་སྐྱོར་གནང་རོགས་གནང་ཞུ་རྒྱུ་ཞུ་གི་ཡིན། ཐུགས་རྗེ་གནང་། དེ་ཐོག་ནས་དུས་ཚོད་ཅིག་གནང་བྱས་ཏེ་མང་པོ་ཞིག་ཕེབས་ཤག་ ཐུགས་རྗེ་གནང་། དགོངས་ཚུལ་དང་དོགས་འདྲི་དང་ཞེ་དྲག་ཡག་པོ་གནང་སོང་། ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ།